བཀྲ་ཤིས་བདེ་ལེགས། བསྟན་འཛིན་གྱི་ཊེ་རོ་ཊུ་ཨེན་གའི་ཌེན་སི་ལ་བརྙན་ཐུང་གཟིགས་པར་ཕེབས་པ་དང་བསྐྱར་དུ་ཕེབས་པ་ཚང་མ་ལ་དགའ་བསུ་ཞུ། ཨ་ནི་ད་རིང་གི་རི་ཌིང་འདི་ཁྱེད་རང་གི་ཆེད་དུ་next10days ག་རེ་ག་རེ་བྱུང་གི་འདུག་འོ་འདི་སྐོར་ལ་རི་ཌིང་ཡིན་ལབ་ཞུ་ཡ་ཡིན། ཨ་ནི་ང་རང་གི་ཡུན་རིང་པོ་ཅིག་རི་ཌིང་འདི་མུ་མཐུད་ནས་བྱས་བྱུང་མ་སོང་། རི་ཌིང་བྱས་བྱུང་མ་སོང་། ད་ཡིན་ནའི་གལ་མི་འདུག་ད་ངས་ལས་ཀ་ཚང་མ་ཚར་བ་བྱས། ང་རང་གཟུགས་པོ་ཡིན་ནའི་དཔེ་བདེ་ཐང་འགྲོ། ད་ལྟ་དཔེ་ཡག་པོ་འགྲོ་གསོས་སོང་། ཨ་ནི་དེ་ཡིན་དུས་ད་ང་མུ་མཐུད་ནས་ཡང་འགོ་ནས་ད་ག་རང་next10days དང་ཨ་ནི་monthly reading དང་ཚང་མ་མུ་མཐུད་ནས་ཏག་ཏག་ད་ཡང་རི་ཌིང་བྱེད་ཐུབ་པའི་ང་རང་གི་སེམས་ཤུགས་ཤུགས་ཆེན་པོ་འཁྱེར་ནས་འགོ་བཙུགས་ཀྱི་ཡོད་ལབ་ཞུ་ཡ་ཡིན་ར། ཨ་ནི་ད་རིང་གི་རི་ཌིང་འདི་part1 ཁྱེད་རང་གི་ལོ་རྟགས་བྱི་བ་གླང་སྟག་ཡོས་འབྲུག་སྦྲུལ་འདི་ནང་ནས་གང་རུང་གཅིག་ཡིན་པ་ན་བརྙན་ཐུང་འདི་ཁྱེད་རང་གི་ཆེད་དུ་རེད་ལབ་ནས་ཞུ་ཡ་ཡིན་ར། ཨ་ནི་ཁྱེད་རང་གི་ཆེད་དུ་next10days ཡིན་ན་ལ་ཁྱེད་རང་གི་འཕྲོད་བསྟེན་health ར། གཟུགས་པོ་འཕྲོད་བསྟེན། ཨ་ནི་དེ་སྒང་ལ་career མདུན་ལམ་ར། ཨ་ནི་ཁྱེད་རང་གི་relationship ཁྱེད་རང་གི་འབྲེལ་བ་ར། འོ་དེ་གའི་ཚང་མ་ལ་ག་རེ་ག་རེ་ད་ག་རེ་ག་རེ་ཡོང་གི་འདུག་next10days འོ་འདི་སྐོར་ལ་རི་ཌིང་ཡིན་ལབ་ཞུ་ཡ་ཡིན། ཨོ་ཁེ། ནི་ནམ་རྒྱུན་བཞིན་ཨ་ནི་བྱི་བ་ལོ་རྟགས་ནས་འགོ་བཙུགས་ཀྱི་ཡིན། བཀྲ་ཤིས་བདེ་ལེགས། བྱི་བ་ལོ་རྟགས་ཚོ། ཨ་ནི་ཁྱེད་རང་གི་ཆེད་དུ་next10days ག་རེ་ག་རེ་བྱུང་གི་འདུག་འོ་འདི་སྐོར་ལ་རི་ཌིང་བྱེད་ཀྱི་ཡིན། next10days ལབ་ན་ད་ཇན་ཝ་རི་གི་last ཉི་མ་10ཅིག་འདུག་21ནས་31བར་དུ་བཞག་ནས་འགྲིག་གི་འདུག་next10days ར། འོ་འདི་ནང་ལ་ཁྱེད་རང་ལ་ག་རེ་ག་རེ་བྱུང་གི་འདུག་འོ་འདི་སྐོར་ལ་རི་ཌིང་ཡིན་ལབ་ཞུ་ཡ་ཡིན། ཨ་ནི་དང་པོ་ངེད་ཀྱི་ཀར་འདི་འདི་བྱེད་ཀྱི་ར། ཚང་མ་སྟོན་བཞག་གི་ཡིན། བྱི་བ་ལོ་རྟགས་ཚོ། ཨ་ནི་ཁྱེད་རང་གི་current energy ག་འདྲས་འགྲོ་བཞིན་བསྡད་ཤག་འོ་འདི་ཡིན་ར། ཨ་ནི་ཁྱེད་རང་གི་ཆེད་དུ་upcoming energy ར། ཁྱེད་རང་ལ་ད་ཡོང་འགྱུར་གྱི་energy near future ག་རེ་ག་རེ་འདུག་འོ་འདི་ར། འདི་བྱས་ནས་ཁྱེད་རང་གི་ཆེད་དུ་ཨོ་ཁེ། health བྱས་ར། ཨ་ནི་འདི་བྱས་ནས་ཁྱེད་རང་གི་ཆེད་དུ་relationship ར། ཁྱེད་རང་གི་འབྲེལ་བ་དེ་ག་བྱས། ཨ་ནི་ཁྱེད་རང་གི་འདི་བྱས་ནས་next10days ལ་ག་འདྲས་འགྲོ་ཞིག་ཁྱེད་རང་གི་energy ག་འདྲས་ཅིག་བསྡད་འདུག་ར། ཨ་ནི་འདི་བྱས་ནས་ཁྱེད་རང་གི་ད་ག་རེ་སླེབས་ཀྱི་རེད་ལབ་ན་career ལ་མདུན་ལམ་འདི་ཁྱེད་རང་གི་ར་ག་འདྲས་འགྲོ་ཞིག་འགྲོ་གི་འདུག་ཨ་ནི་འདི་བྱས་ནས་ཨ་ནི་ཁྱེད་རང་ལ་blessings and guidance ག་རེ་ག་རེ་འདུག་ར། ལམ་སྟོན་དང་ལམ་གྲོགས་ག་རེ་ག་རེ་ཡོང་གི་འདུག་འོ་འདི་ར། ཨ་ནི་ཁྱེད་རང་གི་ཨོ་ཁེ། ད་འདི་ནང་ལ་གཅིག་བྱས་ན་ཁྱེད་རང་ལ་blessings ཡོད་སྲིད་ཀྱི་རེད། གཅིག་བྱས་ན་ཁྱེད་རང་ལ་guidance ལམ་སྟོན་ཡོད་སྲིད་ཀྱི་རེད། ཨ་ནི་ག་རེ་འདུག་ང་རང་ཚོ་ལྷོད་ལྷོད་བྱས་ནས་ལྟ་ཆོག་པ་བྱེད་ར། ཨ་ནི་animal spirit གི་guidance ཡང་སྟོན་གྱི་སྟོན་གྱི་བྱེད་ཀྱི་ཡིན། ཡང་ང་སྟོན་དྲན་པ་བྱེད་འགྲོ་གི་འདུག་ར་animal spirit། ཨོ་ཁེ། དེ་རིང་ཚང་མ་མཉམ་དུ་སྟོན། ཨ་ནི་animal spirit གིས་ཁྱེད་རང་ལ་guidance ག་རེ་འགྲོ་ཞིག་འཁྲིད་ཀྱི་འདུག་ར། དེའི་སྐོར་ལ་སྟོན་བཞག་ར་ང་ཚོའི་ཀར། ཨོ་ཁེ། ད་ཁྱེད་རང་ལ་animal spirit give me a beautiful, beautiful guidance for the བྱི་བ་ལོ་རྟགས་ཚོ། ཨོ་ཁེ། animal spirit གི་guidance ར་གཅིག་མ་ཤི་མ་སྟོན་གོ་བྱེད་ར། ཨ་ནི་ཁྱེད་རང་གི་དང་པོ་current energy ར། བྱི་བ་ལོ་རྟགས་ཀྱི་current energy ག་འདྲས་འགྲོ་ཞིག་བསྡད་ཤག་སི། ཨོ་ཁེ། ཨ་ནི་སོ་རི། ཏག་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 བསྡད་ཤག་ཨ་ནི་current energy ལ། ལས་ཀ་ཡག་པོ་བྱེད། ཤུགས་ཆེན་པོ་བྱེད། ཅིག་ལས་ཀ་མདུན་ལམ་career དང་དེ་འདྲའི་སྒང་ལ་ཤུགས་ཆེན་པོ་ལས་ཀ་བྱེད་ཡོད་དེ་འདྲའི་འགྲོ་ཞིག་སྟོན་གྱི་འདུག་ཨ་ནི་དམིགས་བསལ་གྱི་སོ་སོ་ཅིག་སྦྱང་གི་ཡོད་པ་བྱས། གཞན་པ་ཅིག་གིས་ལམ་སྟོན་བྱེད་ཀྱི་ཡོད་པ་ར་སོ་སོ། ཡང་ན་ཁ་ཤས་ཅིག་གིས་སོ་སོ་གཞན་པ་ཅིག་ལ་བསླབ་ཀྱི་ཡོད་པ་ར། གཞན་པ་ལ་ལམ་སྟོན་བྱེད་ཀྱི་ཡོད། ཅིག་བྱས་ན་ཁྱེད་རང་ཚོ་ཁ་ཤས་ཅིག་གི་energy དེ་འདྲ་ཡིན་གྱི་རེད། ཚུར་ལམ་སྟོན་ཚུར་ད་སོ་སོ་ཅིག་སྦྱང་གཞན་པ་ཚང་ནས་ཡང་དེ་འདྲ་ཡིན་སྲིད་རེད། ཅིག་བྱས་ན་ཁ་ཤས་ཅིག་གི་ཆེད་དུ་ཡང་ཁྱེད་རང་གི་ཕར་གཞན་པ་ལ་དེ་འདྲའི་བསླབ་ཡ་དེ་འདྲ་ཡིན་སྲིད་ཀྱི་རེད། ཡང་ན་ཁ་ཤས་ཅིག་གི་ཆེད་དུ་ཡང་འདི་business card སླེབས་ཀྱི་འདུག་ར། business སྒང་ལ་ཡིན་པ་ཡིན་ན་ཁྱེད་རང་ཚོ་ཡང་ཕར་ཚུར་གཅིག་གཅིག་ལ་ད་ག་ལབ་དགོས་རེད། སྐད་ཆ་བཤད། discuss བྱེད། གྲོས་བྱེད། གྲོས་གླེང་བྱེད། ཨ་ནི་འོ་དེ་འདྲ་བྱས་ནས་སྐད་ཆ་ཐག་ཆོད་ཡ་བྱེད། ཨ་ནི་ལས་ཀ་བྱེད་ཡ་ར། team work ལབ་ཀྱི་ད་འོ་དེ་འདྲ་བྱེད་ཡ་སྟོན་གྱི་འདུག་ཨ་ནི་འདི་ཁྱེད་རང་གི་current energy རེད་ད། གཅིག་བྱས་ན་ཡང་future ལ་ར་financial ཡག་པོ་ཅིག་ར། ད་སོ་སོ་income སོ་སོ་གི་ད་དཔལ་འབྱོར་ལོངས་སྤྱོད་ཡག་པོ་བཟོ་ཡས་ཀྱི་དོན་དག་ལ་ཨ་ནི་སོ་སོ་གི་ད་business ཚོང་ལས་ར་དེ་འདྲས་ཀྱི་སྒང་ལ་སོ་སོ་ཅིག་ཅིག་བཟོས་བསྡད་ཀྱི་ཡོད་པ་དེ་འདྲས་ར། ཆ་ཤས་སྒྲིག་བསྡད་ཀྱི་ཡོད་ར། ད་འོ་དེ་ད་སོ་སོ་མི་གཉིས་གསུམ་ད་རུབ་ནས་ར་བསྡུས་ནས་ནི་ཆ་ཤས་སྒྲིག་གི་ཡོད་པ་དེ་འདྲས་ཡིན་སྲིད་ཀྱི་རེད། ཨོ་ཁེ། current energy ཡག་པོ་འདུག་དེ་འདྲའི་འདྲ་བོ་ཞིག་སྟོན་གྱི་འདུག་ར། ཨོ་ཁེ། ཁ་ཤས་ཅིག་གི་ཆེད་དུ་ཡང་སོ་སོ་ད་འདི་ཡང་སླེབས་ཀྱི་འདུག་ཡང་སོ་སོ་ལ་skill ར་རྩལ་ཡོད་རྒྱུ་ཅིག་ཡོད་ར། སོ་སོ་ལ་ སྲས་རྒྱུ་རྫས་ཡོད་རྒྱུ་ཅིག་འོང་འདི་གཞན་པ་ལ་སྟོན་ཡས་ཀྱི་གོ་སྐབས་རག་ཡ་དེ་འདྲས་ཡིན་སྲིད་རེད། སོ་སོ་ལ་ཅིག་ཡོད་ར། ད་ངས་འདི་དཔེ་ཡག་པོ་ཤེས་ཀྱི་ཡོད། ངའི་ངོས་ནས་ལབ་ཡ་ཅིག་ཡོད། སོ་སོ་ཅིག་ཀློག་སྟངས་ཡག་པོ་ཡོད་རྒྱུ་འདྲ་བོ་དང་ར། སློབ་ཕྲུག་ཡིན་པ་ན་ཡང་ཅིག་སོ་སོ་སི་ཊེ་ཇི་སྒང་ལ་འགྲོ་ནས་ཅིག་བཤད་ཡ་འདྲ་བོ་དང་། ཡང་ན་བྱེད་ཡ་འདྲ་བོ་ཡིན་པ་ཡིན་ནའི་སོ་སོ་ཡང་ང་འཁྲབ་ཡ་སྒང་ལ་ར། གཟུགས་པོ་ག་རེ། འགུལ་སྐྱོད་བཏང་ཡ་ར། ད་མུབ་བྱེད་ཡ་དེ་འདྲས། ད་ཞབས་བྲོ་འཁྲབ་ཡ་དང་དེ་འདྲས་སྒང་ལ་ང་དཔེ་ཡག་པོ་ཡོད་ལབ་སྟོན་ཡ་འདྲ་བོ་དང་རྩལ་གཞན་པ་ལ་སྟོན་ཡ་ར་དེ་འདྲས་ཡིན་སྲིད་ཀྱི་རེད། གང་ལྟར་ད་སོ་སོ་ལ་ཅིག་ཤེས་ཀྱི་ཡོད་པ་ཡག་པོ་ཡོད་རྒྱུ་འདི་གཞན་པ་ལ་སྟོན་གྱི་ཡོད་པ་དེ་འདྲས་ཡིན་སྲིད་ཀྱི་རེད། ད་གང་ལྟར་ཀ་རན་ཊི་ཨེ་ནར་ཇི་འོ་དེ་འདྲས་འདྲ་བོ་ཞིག་སླེབས་ཀྱི་འདུག་ར། ད་ཁྱེད་རང་ཚོ་ལ་ཐིག་པོ་བྱུང་གི་འདུག་ཨེ་ར། ཨ་ནི། Yes, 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 yes ལབ་ནི་ཀོ་མེན་ཊི་ལ་བྲིས་ན་འགྲིག་གི་འདུག་ར། ཀ་རན་ཊི་ཨེ་ནར་ཇི་ཡིན། ཁྱེད་རང་ཚོ་ཨ་ཅེ་སོ་སོ་འདི་ག་རེ་ར་སོ་སོ་ལ་རི་ལེ་ཊི་བྱེད་ཀྱི་འདུག་ར། སོ་སོ་ལ་རེ་ཟོ་ནེ་ཊི་བྱེད་ཀྱི་འདུག་འོང་དེ་བྲིས་ན་འགྲིག་གི་རེད། ཨོ་ཁེ། ཀོ་མེན་ཊི་སེག་ཤན་ལ་ཨ་ནི་ཁྱེད་རང་གི་ཀ་རན་ཊི་ཨེ་ནར་ཇི་དེ་འདྲ་ཞིག་ཐོན་གྱི་འདུག་དེ་ཡིན་དུས་ཁྱེད་རང་ལ་ཨབ་ཀ་མིང་ཨེ་ནར་ཇི་ལ་ཨ་ནི་ཁྱེད་རང་གི་ད་ལྟ་ཀ་རན་ཊི་ལི་ག་རེ་འདྲ་བོ་ཅིག་ཁྱེད་རང་གི་ལས་ཀ་ཡག་པོ་ཅིག་གྲོས་བྱས་ནས་ཐག་ཆོད་ཀྱི་ཡོད་འོང་འདི་ལ་ར། ཁྱེད་རང་གི་ལམ་འགྲོ་ཡག་པོ་རྒྱུག་ཡ་འོང་འདི་གི་ཀཱཌ་སླེབས་འདུག་ར། ཇས་ཊིས་ཀཱཌ་སླེབས་འདུག་ཨོ་ཁེ། ཁྱེད་རང་གི་ག་རེ་འདྲ་བོ་ཅིག་ད་ཡག་པོ་ཅིག་བྱུང་ཡས་ཀྱི་ཅིག་བྱས་བསྡད་ཡོད་ར། ཁྱེད་རང་གི་ཡང་ན་གྲོས་བྱས་བསྡད་ཡོད་ར། ཡང་ན་སོ་སོ་ཅིག་སྦྱངས་བསྡད་ཡོད་ར། ཡང་ན་གཞན་པ་ལ་ཅིག་བསླབ་བསྡད་ཡོད་ར། ག་རེ་འདྲ་བོ་ཅིག་ཡང་ན་ད་མ་འོངས་པ་ལ་དེ་འདྲ་དེ་འདྲ་བྱེད་ཀྱི་ཡིན་ལ་འཆར་གཞི་སྒྲིག་བསྡད་ཡ་འདྲ་བོ་ད་དེ་འདྲ་ག་རེ་ཡིན་པ་ནས་འོང་འདི་འཆར་གཞི་འདི་ལ་ར། ལམ་འགྲོ་ཡག་པོ་རྒྱུག་ཡ་ལ་ནི་འགྲིག་གི་རེད། ཨ་ནི་ཇས་ཊིས་གི་ཕེ་ཝར་ཁྱེད་རང་ཕྱོགས་ལ་སོ་སོ་ལ་ད་བྱུང་ཡ། མཚམས་མཚམས་སོ་སོ་ཅིག་ཡོང་གི་ད་ང་གི་ག་རེ་འདྲ་བོ་ཅིག་འཆར་གཞི་སྒྲིག་པ་ཡིན་ནའི་མ་འགྲུབ་ཡ་འདྲ་བོ་རྐྱང་རྐྱང་སོ་སོ་ར་ལམ་འགྲོ་མ་རྒྱུག་ཡ་འདྲ་བོ་རྐྱང་རྐྱང་། This time ཁྱེད་རང་གི་ལམ་འགྲོ་རྒྱུག་ཡ་ར་ག་རེ་འདྲ་བོ་ཅིག་འཆར་གཞི་ཡོད་པ་ཡིན་ནའི་འོང་འདི་སྒང་ལ་ཨ་ནི་ལམ་འགྲོ་རྒྱུག་ཐུབ་ཡ་དང་སོ་སོ་གི་ག་རེ་འདྲ་བོ་ཅིག་དཀའ་ལས་རྒྱག་གི་ཡོད་འདི་ལ་ཨ་ནི་ད་ཇས་ཊིས་གི་ཁྱེད་རང་ཕྱོགས་ལ་ཕེ་ཝར་བྱེད་ཡ་ལ་ཡི་ར་ད་སོ་སོ་ག་འདྲས་ཞུ་དགོས་རེད། སོ་སོ་ད་ཨེ་འདྲས་འདྲ་བོ་ཅིག་བྱེད་དགོས་བསམ་བསྡད་པ་དེ་ཏག་ཏག་སོ་སོ་ལ་འགྲུབ་ཐུབ་ཡ་ལམ་འགྲོ་རྒྱུག་ཐུབ་ཡ་ལ་བཞག་ན་འགྲིག་གི་འདུག་ར། འོ་དེ་འདྲས་འདྲ་བོ་ཞིག་ཨབ་ཀ་མིང་ཨེ་ནར་ཇི་ཁྱེད་རང་ཕྱོགས་ལ་ཚུར་དེ་འདྲས་ཅིག་ཡོང་གི་འདུག་ར། ཨ་ནི་ཁྱེད་རང་ལ་སྤྱིར་བཏང་ནས་རང་བཞིན་གྱི་ཨབ་ཀ་མིང་ཨེ་ནར་ཇི་ག་འདྲས་འདྲ་བོ་ཞིག་བསྡད་ཀྱི་འདུག་ལབ་ན་ར། དྲང་བདེན་སྒང་ལ་ཤུགས་ཆེན་པོ་འགྲོ་ཐུབ་ཡ། སྤྱིར་བཏང་ནས་བྱ་བ་ལོ་རྟགས་ཀྱི་རང་བཞིན་ཤུགས་ཆེ་ཡ་དེ་ག་རེ་ལབ་ན་དྲང་བདེན་སྒང་ལ་འགྲོ་ཡ་འོང་དེ་འདྲ་སླེབས་ཀྱི་འདུག་ར། དེ་ཡིན་དུས་ནི་ཁྱེད་རང་ལ་འདི་རང་སྟོན་གྱི་འདུག་ཨབ་ཀ་མིང་ཨེ་ནར་ཇི་ནས་ཁྱེད་རང་གི་ར་དྲང་བདེན་སྒང་ལ་ཤུགས་ཆེན་པོ་འགྲོ་ཡ་ར། སོ་སོ་མིག་མདུན་ལ་ཅིག་འདི་ནོར་རྒྱུ་རེད་ད་འདི་ལས་ཀ་འདི་ཡག་རེད་འདི་སྡུག་ག་རེད་ལ་སོ་སོ་ཡི་ཅིག་སྡུག་ག་མཐོང་ཚར་བ་ནས་བཟུང་འདི་ལས་ཀ་འདི་ནས་སོ་སོ་ལ་ག་ཚོད་དང་ག་ཚོད་ཁེ་ཕན་འགྲོ་བྱུང་གི་ཡོད་པ་ཡིན་ནའི་སོ་སོ་འོང་འདི་ལས་ཀ་འདི་མ་བྱེད་ཡ་ར། ལས་ཀ་ཡག་ག་འདི་རང་ད་དྲང་པོ། ལས་ཀ་དྲང་པོ་དེ་རེད་ལབ་ནས་སོ་སོ་ཡི་དེ་ཧ་གོ་རྒྱུ་དེ་སྒང་ལ་ཏག་ཏག་འགྲོ་ཡ། ད་ཇས་ཊིས་དེ་ཕྱོགས་གཅིག་ནས་དཔེ་མི་དྲང་པོ་དྲང་བདེན། ཁོ་དངོས་གནས་མི་དྲང་པོ་རེད། མོ་དངོས་གནས་མི་དྲང་པོ་རེད་ལབ་ཡ་ཅིག་མེད། མོ་ལ་ཡིད་ཆེས་བྱས་ན་འགྲིག་གི་རེད། དཔེ་དྲང་པོ་རེད་མི་ལབ་ཡ་འོ་དེ་ཡི་ཨེ་ནར་ཇི་རེད་ར། འོ་དེ་འདྲ་ཁྱེད་རང་ཕྱོགས་ལ་ཤུགས་ཆེན་པོ་ཡོང་གི་འདུག་ལབ་ནས་ཞུ་ཡ། ཨབ་ཀ་མིང་ཨེ་ནར་ཇི་ར། འདི་བྱས་ནས་ཁྱེད་རང་གི་ད་འཕྲོད་བསྟེན་སྒང་ལ་ར། ཧེལ་ཐི། རི་ལེ་ཤན་ཤིབ། ཀ་རི་ཡར་ར། ཧེལ་ཐི་ཁྱེད་རང་གི་ད་འཕྲོད་བསྟེན་སྒང་ལ་ནེག་སི་10་ཌེ་སི་ག་འདྲའི་འདྲ་བོ་ཞིག་བསྡད་ཀྱི་འདུག་ར། ཁྱེད་རང་གི་གཟུགས་པོ་འཕྲོད་བསྟེན་སེམས་ཀྱི་ཁམས་ལ་ནས་འགྲིག་གི་འདུག་ར། ག་འདྲའི་འདྲ་བོ་ཞིག་བསྡད་ཀྱི་འདུག་ལབ་ན། ཡག་པོ་འདུག་ད་ལྟ་བར་དུ་ཅིག་སོ་སོ་ཡི་དཀའ་ལས་རྒྱག་རྒྱུ་དེ་ལ་འབྲས་བུ་ཡག་པོ་ཐོན་ཡ་ཅིག་སྟོན་གྱི་འདུག་ཨ་ནི་མ་ཚད་ཨ་ནི་མཇུག་མ་ཡིན་ནའི་ཁྱེད་རང་གི་ར་ག་རེ་ཡིན་ནའི་དཔེ་ཡག་པོ་ད་ནེག་སི་10་ཌེ་སི་ཡིན་པ་ཡིན་ནའི་ཁྱེད་རང་གི་དཔེ་ཡག་པོ་ཕུ་རུཊ་ཕུལ་རི་ཛལ་ཊི་འདྲ་བོ་ཅིག་ར། སོ་སོ་གཟུགས་པོ་འཕྲོད་བསྟེན་སྒང་ལ་དཀའ་ལས་རྒྱག་གི་ཡོད་པ་ཡིན་ནའི་དེ་ལ་འབྲས་བུ་ཡག་པོ་ཐོན་ཡ་འདྲ་བོ་ཅིག་དང་ཨ་ནི་སོ་སོ་ད་འདུག་ད་འཆར་གཞི་མང་པོ་སྒྲིག་གི་ཡོད་པ་སྟོན་གྱི་འདུག་ར། ཁྱེད་རང་གི་འཆར་གཞི་ག་རེ་ཐོག་ལ་རེད་ལབ་ན་སོ་སོ་གཟུགས་པོ་ལུས་ཁམས་བདེ་བོ་ཡོང་ཡ་ཆེད་དུ་ནི་ག་རེ་ག་རེ་བྱེད་དགོས་འདུག་ལབ་ཡ་འདྲ་བོ་དང་སེམས་ཁམས་སྐྱིད་པོ་བདེ་བོ་ཡོང་ཐུབ་ཡ་ཆེད་དུ་ནི་ག་རེ་ག་རེ་བྱེད་དགོས་འདུག་ལབ་ཡ་འདྲ་བོ་དང་འོ་དེ་འདྲའི་སྒང་ལ་སོ་སོ་ཡི་དཔེ་སོ་སོ་ད་ག་ལབ་དགོས་རེད། འགོ་བཙུགས་ནས་ལས་ཀ་དེ་བྱེད་ཀྱི་ཡོད་ར། ལས་ཀ་དེ་ད་སོ་སོ་ཡི་འཕྲོད་བསྟེན་སྒང་ལ་ལས་ཀ་བྱེད་ཀྱི་ཡོད་ར། སེམས་ཀྱི་ཁམས་བདེ་བ་ཡོང་བའི་ད་ཞི་བདེ་དང་བདེ་བ་དེ་འདྲ་ཡོང་ཐུབ་ཡ་ཆེད་དུ་སོ་སོ་ག་རེ་བྱེད་དགོས་འདུག་འོ་དེ་སྒང་ལ་ལས་ཀ་བྱེད་ཡ་བྱེད་ཀྱི་འཆར་གཞི་སྒྲིག་གི་ད་ལྟ་ཀ་རེན་ཊི་ལི་ཁྱེད་རང་ཚོ་ད་ལྟ་ཁྱེད་རང་ཚོ་འཆར་གཞི་སྒྲིག་བསྡད་ཡོད་ཀྱི་རེད། ངའི་སེམས་པ་ལ་ར་སྒྲིག་བསྡད་པ་མཐོང་གི་འདུག་ཨ་ནི་ད་ག་རང་ཁྱེད་རང་ཚོ་གི་མུ་མཐུད་ནས་འགྲོ་ཐུབ་ཡ། འཆར་གཞི་སྒྲིག་པ་ནང་བཞིན་གྱི་འགྲོ་ཐུབ་ཡ་འོང་དེ་འདྲ་སྟོན་གྱི་འདུག་ཡག་པོ་མཐོང་གི་འདུག་ར། ཨ་ནི་ད་ལྟ་བར་དུ་ཁྱེད་རང་ཚོ་གི་ཅིག་དཀའ་ལས་རྒྱག་བཞག་རྒྱུ་ཡོད་པ་ཡིན་ནའི་དེ་ལ་འབྲས་བུ་མ་ཐོན་པ་གང་ཡང་མི་འདུག་ད། ཁ་ཤས་ཡང་མེ་ཌི་ཊེ་ཤན་འདྲ་བོ་ཤུགས་ཆེན་པོ་བྱེད་ཡ་འདྲ་བོ་དང་ར་དེ་འདྲ་བྱེད་ཀྱི་ཡོད་པ་ཡིན་ན་དངོས་གནས་སེམས་ཁམས་དཔེ་བདེ་བོ་ཆགས་ཡ་འདྲ་བོ་དང་ར། ཨ་ནི་གཟུགས་པོ་འཕྲོད་བསྟེན་སྒང་ལ་ཅིག་སོ་སོ་ནམ་རྒྱུན་ཅིག་བྱེད་བསྡད་ཀྱི་ཡོད་པ་ཡིན་ན་ར་ད་འཕྲོད་བསྟེན་སྒང་ལ་ད་སོ་སོ་ཡི་ག་ལབ་དགོས་རེད། གཟུགས་པོ་མུབ་མེན་ཊི་འདྲ་བོ་དང་ཅིག་ཨེག་ཊི་བི་ཊི་འདྲ་བོ་བྱེད་བསྡད་ཀྱི་ཡོད་པ་ཡིན་ནའི་དེ་ལ་དཔག་པའི་འབྲས་བུ་དཔེ་བཟང་པོ་ཐོན་ཡ་ཁྱེད་རང་ཚོ་ར། ཨ་ནི་ལུས་ཁམས་བདེ་བ་ཡོང་ཡ་ཨ་ནི་སེམས་ཁམས་ སྐྱིད་པོ་བྱུང་ཡ་འོ་དེ་འདྲའི་འདྲ་བོ་ཞིག་སྟོན་གྱི་འདུག་ར། ཡག་པོ་འདུག་ནེག་སི་ཊི་དེ་འདྲ་སང་སང་ཡག་པོ་འདུག་ཨ། ཁྱེད་རང་གི་བྱེད་མ་ཐུབ་པ་འདྲ་གང་ཡང་མི་འདུག་ལབ་དེ་རེད། ད་དེ་གར་དེ་ཡོང་དུས་ར། ཁྱེད་རང་གིས་ག་རེ་ཅིག་སོ་སོ་གཟུགས་པོ་ཡག་པོ་བཟོ་དགོས། ད་འཕྲོད་བསྟེན་ད་གཟུགས་པོ་དཔེ་བདེ་བོ་ཐང་པོ་བཟོ་གི་ཡིན་བསམ་པ་ནང་བཞིན་གྱི་ཁྱེད་རང་གིས་བཟོས་མ་ཐུབ་པ་འདྲ་གང་ཡང་ཡོད་མ་རེད། ཁྱེད་རང་ལག་པ་ལ་ཡོད་རེད་ལབ་ཕྱི་མས་འོ་འདི་གར་དེ་སྟོན་གྱི་ཡོད་རེད། འདི་ར་ཚང་མ་ཁྱེད་རང་ལག་པ་ལ་ཡོད་རེད་འདུག་འདུག་ཅེས་སྟོན་གྱི་ཡོད་རེད། འདི་གར་དེ་གི་ར། ཁྱེད་རང་བྱེད་མ་བྱེད་ཅིག་རེད། ཁ་ཤས་ཡང་སོ་སོ་བྱེད་དགོས་བསམ་པ་ཡིན་ནའི་སོ་སོ་ལག་པ་ལ་མི་འདུག་ང་ལ་དུས་ཚོད་ཁོ་རང་མི་འདུག་ལབ་ཡ་འདྲ་བོ་དང་། ང་ལ་ཅིག་ག་རེ་རི་སོར་སེས་འདྲ་བོ་ར། ཡང་དཔལ་འབྱོར་གྱི་ངོས་ནས་འདང་གི་མི་འདུག་ཅིག་ད་ར་མེམ་བར་ཤིབ་འདྲ་བོ་དང་དེ་འདྲ་ཅིག་ལེན་དགོས་བསམ་ན་ནི་ཡང་དཔལ་འབྱོར་ཅིག་ད་འགྲོ་སོང་འདྲ་བོ་བཏང་དགོས་རེད། དེ་འདྲའི་ང་འདང་གི་མི་འདུག་ལབ་ཡ་འདྲ་བོ་དང་། བ་ཇེཊ་ར་སོ་སོ་བ་ཅིག་ཡོང་གི་མི་འདུག་ལབ་ཡ་འདྲ་བོ་དང་དེ་འདྲ་ཡོང་སྲིད་ར། ཁྱེད་རང་ལ་འོ་དེ་གའི་དཀའ་ངལ་མི་འདུག་ཚང་མ་ཁྱེད་རང་ལ་འདུག་ལབ་ཡ་ཅིག་ཡོད། ཁྱེད་རང་གིས་བྱེད་མ་བྱེད་ཅིག་རེད། མ་གཞི་ཁྱེད་རང་ལག་པ་ལ་ཚང་མ་དུས་ཚོད་དགོས་བསམ་ནས་དུས་ཚོད་བཏོན་མ་ཐུབ་པ་འདྲ་མི་འདུག་ཟེར་ར། དཔལ་འབྱོར་ལོངས་སྤྱོད་ངོས་ནས་ཅིག་བཏང་དགོས་ཐུག་ནས་བཏང་མ་ཐུབ་པ་འདྲ་ཁྱེད་རང་ལ་མི་འདུག་ཚང་མ་ཁྱེད་རང་ལ་ཚང་བསྡད་ཤག་ད་ཁྱེད་རང་གིས་ད་འོ་འདི་བྱེད་འདི་གཅིག་པུ་རེད་ལབ་དེ། ཁ་ཤས་ཅིག་གི་ཆེད་དུ་ཡང་འདི་གསར་པ་ཅིག་འགོ་བཙུགས་ཡ་ཡིན་སྲིད་རེད། ནེག་སི་ཊི་ཡར་ལ་ར་ཁྱེད་རང་གིས་ད་གཟུགས་པོ་འཕྲོད་བསྟེན་སྒང་ལ་ཅིག་གསར་པ་ཅིག་འགོ་བཙུགས་ཡ། ཡང་ན་ཅིག་སེམས་ཁམས་བདེ་བོ་ཡོང་བའི་ཆེད་དུ་ཡང་སོ་སོ་ཅིག་བྱེད་ཡ་འདི་ད་དེང་སང་འདྲ་མི་འདྲ་ཨེག་ཊི་བི་ཊི་འདུག་བ་ར། འོ་དེ་གི་ཁྱེད་རང་གིས་ད་ལས་ནི་ར་ད་ཞི་བདེ་སྒང་ལ་བསྡད་ཐུབ་ཡ་གི་ར། འོ་དེ་འདྲ་འདུག་ད་དང་ཤོས་སི་ཊར་ཊིང་ད་ཌིབ་བྷི་རི་ཐིང་ར། འོ་དེ་འདྲ་ཅིག་ཁྱེད་རང་གི་འཆར་གཞི་ཡོད་ཀྱི་རེད། ཁ་ཤས་ཅིག་གི་ཆེད་དུ་ཡང་མུ་མཐུད་ནས་འགྲོ་བསྡད་ཡོད་ཀྱི་རེད། དེ་འདྲ་ཁྱེད་རང་ཚོ་ག་རེ་ཡིན་པ་ནི་ཡག་པོ་འདུག་འཕྲོད་བསྟེན་ཧང་སང་ཡག་པོ་འདུག་ལབ་ཞུ་ཡ་ར། འཕྲོད་བསྟེན་ལ་སེམས་ཁྲལ་དགོས་མི་འདུག་ད། འདི་བྱས་ནས་ག་རེ་སླེབས་ཀྱི་འདུག་ལབ་ན། ཨོ་ཁེ། ཁ་ཤས་ཅིག་ན་ཨེ་འདྲ་འགྲོ་བྱེད་ཀྱི་ཡོད་ནས་སྨན་བཅོས་རིམ་པ་རི་སོར་སེས་ཁྱེད་རང་ལ་འདུག་ལབ་ཞུ་ཡ། འོ་དེ་སྟོན་གྱི་འདུག་འདི་ཡིན་ར། ཨ་ནི་ན་ཚ་དཀའ་ངལ་ག་རེ་འཕྲད་པ་ཡིན་ནའི་ཁྱེད་རང་རང་གི་ལག་པ་ལ་ཚང་མ་འདུག་ཨ་ནི་སོ་སོ་ཡིས་ད་ཅིག་གཟབ་གཟབ་བྱེད་མ་བྱེད་ཅིག་རེད་འདུག་ལབ་ཞུ་མེད། ད་སོ་སོ་ཡིས་ད་འོ་འདི། ཨ་ནི་འདི་བྱས་ནས་ག་རེ་སླེབས་སོང་། ཁྱེད་རང་གི་ད་ནེག་སི་10་ཌེས་ལ་རི་ལེ་ཤན་ཤིབ་སོ་སོ་གི་འབྲེལ་བ་དེ་གའི་ནང་ལ་ག་འདྲའི་འགྲོ་ཞིག་བསྡད་ཀྱི་འདུག་ལབ་ན། ཨོ་ཁེ། ཁ་ཤས་ཅིག་གི་ཆེད་དུ་ད་ལི་ཊ་ར་ལི་ད་གསར་པ་ཅིག་འགོ་བཙུགས་ཡ་འོ་འདི་སླེབས་ཀྱི་འདུག་ར། གསར་པ་ཅིག་འགོ་བཙུགས་ཡ་ཁྱེད་རང་ཚོ་ལ་ཨོ་ཕར་ཨེ་འདྲ་ར། རི་ལེ་ཤན་ཤིབ་ཀྱི་ཨོ་ཕར་ད་སིང་གལ་ཡིན་མཁན་འདི་ཚོའི་ཆེད་དུ་ཡིན་གྱི་རེད་བ། རི་ལེ་ཤན་ཤིབ་ཀྱི་ཨོ་ཕར་དེ་འདྲ་རེད་འདུག་ར། ཁྱེད་རང་ལ་དེ་འདྲ་སླེབས་ཀྱི་འདུག་ཁ་ཤས་ཅིག་གི་ཆེད་དུ་ཡང་སོ་སོ་ལ་ད་ག་ལབ་དགོས་རེད། ཆང་ས་རྒྱག་དགོས་ལབ་ཡ་འདྲ་བོ། ཆང་ས་རྒྱག་ཡ་གི་འཆར་གཞི་སྒྲིག་ཡ་འདྲ་བོ་དང་ར། ཡང་ན་སོ་སོ་ཁ་ཤས་ཅིག་ད་སོ་སོ་བེད་ཁོ་ར་ད་ལྟ་གཅིག་པོ་ཡིན། ཁེར་རྐྱང་ཡིན་ལབ་མཁན་དེ་ཚོའི་ཆེད་དུ་ར། སོ་སོ་ལ་ཡང་ཅིག་ལའིཕ་པཱར་ཊི་ནར་དེ་འདྲ་སོ་སོ་ཡི་སོལ་མེཊ་ལབ་ནས་བྲིས་འདུག་ར། སོ་སོ་ཡི་ལས་དང་སྨོན་ལམ་ཡོད་རྒྱུ་མི་ལབ་ཀྱི་ར། སོ་སོ་འོ་ནི་མཉམ་ཐུག་ཡ་གི་ལབ་ནས་བྲིས་འདུག་འོ་དེ་འདྲའི་འདྲ་བོ་སྟོན་གྱི་འདུག་ར། ཁྱེད་རང་གི་ཆེད་དུ་གང་ལྟར་ད་གསར་པ་ཅིག་འགོ་བཙུགས་ཡ། ཨེ་འདྲ་འདྲ་བོ་ཞིག་སྟོན་གྱི་འདུག་གསར་པ། ད་ཡང་འདི་ཁྱེད་རང་ཚོ་ཡང་ཨོལ་རེ་ཌི་མིང་ག་ལེན་མཁན་དེ་ཚོའི་ཆེད་དུ་ཡང་གསར་པ་གཞན་པ་ཅིག་ཡིན་སྲིད་རེད། ཁ་ཤས་ཅིག་གི་ཆེད་དུ་པྲེག་ནེན་སི་ལབ་ནས་བྲིས་ཀྱི་རེད། ད་སོ་སོ་ར། ད་འདི་ཡང་གསར་པ་ཅིག་ར། སོ་སོ་ཕེ་མི་ལི་ནང་ལ་མི་ད་ག་རེ་མི་གསར་པ་ཅིག་སླེབས་ཀྱི་ཡོད་ར། སོ་སོ་ནང་མི་ནང་ལ་མེམ་བར་གསར་པ་ཅིག་ར། འོ་དེ་འདྲ་འདྲ་གང་ལྟར་ད་གསར་པ་ཅིག་འགོ་བཙུགས་ཡ། གསར་པ་ཅིག་སླེབས་ཡ། གུཌ་ནིའུ་སི་ཅིག་བྱུང་ཡ། ཡག་པོ་ཅིག་བྱུང་ཡ། ད་སོ་སོ་གི་ད་སོ་སོ་གི་ནམ་རྒྱུན་ད་འབྲེལ་བ་ཡོད་རྒྱུ་ནང་ལ་སོ་སོ་གི་ད་ཕ་མ་སྤུན་མཆེད་འདྲ་བོ་ཅིག་སོ་སོ་ཅིག་ད་ན་ཚ་དཀའ་ངལ་འཕྲད་དེ་ངས་དེ་འདྲའི་ཡོད་པ་ཡིན་ནའི་ཁྱེད་རང་ཚོ་ལ་ར། ད་འོ་འདི་ད་དཀའ་ངལ་འདི་ལས་མར་འདོན་ཐུབ་ཡ་གི་སོ་སོ་ལ་ཅིག་གསར་པ་ཅིག་རྙེད་ཡ་ར། ད་འདི་དེ་འདྲ་ཅིག་བྱས་ན་འདོན་ཐུབ་ས་རེད། དེ་དེ་འདྲ་ཅིག་བྱས་ན་ཡག་པོ་ཡོད་རེད་ནི་འདོན་ཐུབ་རེད་ལབ་ཤི་མེད། ད་འདི་སུའི་ཆེད་དུ་མེ་སེ་ཇི་ཡིན་ན་ཧ་མ་སོང་། ང་ལ་ཧོབ་སི་ལ་སླེབས་སི་ར། ཨེ་འདྲ་བོ་ཅིག་འདུག་ཁྱེད་རང་ཚོ་ར། ད་ད་ལྟ་བར་དུ་ཡུན་རིང་པོ་ནས་དཀའ་ངལ་འཕྲད། སོ་སོ་ཡི་ད་ཕོར་ཨེག་ཛམ་པལ་ར། སོ་སོ་ཡི་ད་སྤུ་གུ་འདྲ་བོ་ཡང་ན་སོ་སོ་ཡི་ཕ་མ་འདྲ་བོ་སོ་སོ་སྙིང་ཉེ་བོ་ཅིག་ད་ཡུན་རིང་པོ་ནས་དཀའ་ངལ་འདྲ་བོ་ཅིག་འཕྲད་བསྡད་པ་བྱས། དཀའ་ངལ་དེ་ལས་མར་འདོན་ཐུབ་ཡ་གི་ར། ལམ་སྟོན་གསར་པ་ལམ་ཁ་གསར་པ་ཅིག་རྙེད་ཡ་ལབ་ན་འགྲིག་གི་འདུག་འོ་དེ་འདྲའི་འདྲ་བོ་ཞིག་སྟོན་གྱི་འདུག་ར། ད་འདི་ཁ་ཤས་ཅིག་གི་ཆེད་དུ་མེ་སེ་ཇི་དེ་འདྲ་རེད་ཤག་གང་ལྟར་ཁྱེད་རང་ཚོ་མང་ཆེ་ཅིག་ལ་གསར་པ་ནིའུ་བི་གི་ནིང་སི་ལབ་ཡ་ཅིག་ད་ཁྱེད་རང་ཚོ་ད་རེ་བ་འདྲ་ཧོབ་འདྲ་བཞག་ན་འགྲིག་འདུག་ཁ་ཤས་ཅིག་གི་ཆེད་དུ་ཡང་ནིའུ་བི་གི་ནིང་སི་གསར་པ་འདི་འགོ་ཚུགས་ཡ་འདི་ད་ཆུང་ཆུང་ཅིག་ཡིན་གྱི་རེད། ཆུང་ཆུང་ཅིག་ད་དེ་རིང་ནས་ཕན་ཆད་ང་ཚོ་ད་དུས་ཚོད་མཉམ་དུ་སྐྱེལ་དགོས་ལབ་ཡ་འདྲ་བོ་ད་ར། ཨ་ནི་ང་རང་ཚོ་ད་སོ་སོ་འབྲེལ་བ་དེ་གའི་མཉམ་དུ་ཡོད་དུས་ཨ་ནི་ང་ཕོན་དེ་ཚོ་དེ་ཐག་རིང་པོ་བཞག་གི་ལབ་ཡ་འདྲ་བོ། ད་ཌི་ནར་ཊའིམ་སོ་སོ་ད་ར། སོ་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 མཉམ་དུ་དུས་ཚོད་བཏང་གི་ཡིན། ཨ་ནི་ཕྱི་ལོགས་ལ་ཚང་མ་སོ་སོ་ཨ་འདྲ་ཕོན་འདྲ་བོ་ད། ད་འོ་དེ་འདྲ་ཡོད་ར། ད་རུལ་གསར་པ་ཅིག་སླེབས་ཡ་ནང་མི་ནང་ལ། ད་འོ་དེ་འདྲ་བྱས་ནས་འདི་གི་བྱས་ནས་དཔེ་ར་སོ་སོ་འབྲེལ་བ་དེ་གའི་ཡག་པོ་ཆགས་ཐུབ་ཡ་དེ་འདྲ་ཡིན་སྲིད་རེད། ཁ་ཤས་ཅིག་གི་ཆེད་དུ་ར། ད་སོ་སོ་སོ་ཡི་ག་རེ་ག་རེ་རེད་འདུག་སོ་སོ་སོ་ལེན་བཞག་ན་འགྲིག་གི་རེད། གང་ལྟར་ད་ནིའུ་བི་གི་ནིང་ཅིག་འདུག་དེ་ཡིན་དུས་ནི་ང་ལ་ད་ཁ་ཤས་ཅིག་གི་ཆེད་དུ་ཡང་འདི་དངོས་གནས་སྨན་བཅོས་རིམ་པ་དང་དེ་འདྲ་ལ་ཤུགས་ཆེན་པོ་ཅིག་སླེབས་ཀྱི་འདུག་ར། སོ་སོ་ཡི་ནང་མི་ད་སོ་སོའི་འབྲེལ་བ་ཡོད་མཁན་ཅིག་དཀའ་ངལ་འཕྲད་བསྡད་མཁན་ཅིག་ལ་ར། ཁ་ཤས་ཅིག་གི་ཆེད་དུ་ཡང་སོ་སོ་འབྲེལ་བ་ཡོད་རྒྱུ་དེ་སོ་སོའི་ཕོར་ཨེག་ཛམ་པལ་ད་ངས་འདི་ཡང་སླེབས་ཀྱི་འདུག་ར། ཕའི་ནན་ཤལ་སྒང་ལ་སླེབས་ཀྱི་འདུག་ར། སོ་སོ་ལ་ད་དཔལ་འབྱོར་དང་དེ་འདྲའི་སྒང་ལ་སླེབས་ཀྱི་འདུག་ད་འདི་སུའི་ཆེད་དུ་ཡིན་ཧ་མ་སོང་། ཡང་སོ་སོ་ཁྱེད་རང་ཚོ་ལྟ་གི་ལྟ་གི་བྱེད། ད་སོ་སོའི་ཆེད་དུ་ག་རེ་ཡིན་པ་དེ་ལེན་བཞག་འགྲིག་གི་ཡོད་ར། ཨ་ནི་དཔལ་འབྱོར་ལོངས་སྤྱོད་ཡག་པོ་བཟོ་ཡ་གི་ར། ཨ་ནི་ཐབས་ལམ་གསར་བ་ཅིག་རག་ཡ་འོང་དེ་འདྲའི་ལ་ནས་འགྲིག་གི་འདུག་ར། འོང་འདི་ཁྱེད་རང་གི་སྙིང་ཉེ་བོ་ཅིག་ལ་རེད། ད་ཡང་སོ་སོ་རང་ལ་བཞག་ན་འགྲིག་གི་མ་རེད། ག་ཅི་ལབ་ན་འདི་ཁྱེད་རང་གི་འབྲེལ་བ་དེ་གའི་ར། རི་ལེ་ཤན་ཤིབ་དེ་གའི་གི་ཀར་ཌི་ནང་ལ་ཨ་ནི་ནིའུ་བི་གི་ནིང་སླེབས་དུས་ཨ་ནི་ཁ་ཤས་ཅིག་གི་ཆེད་དུ་ད་ཡང་ཆང་ས་རྒྱག་ཡ་འགྲོ་གི་དང་ཡང་རི་ལེ་ཤན་ཤིབ་གསར་བ་ཅིག་འགོ་ཚུགས་ཡ་དེ་འདྲས་ཡིན་སྲིད་རེད། ཡང་ཁ་ཤས་ཅིག་གི་ཆེད་དུ་སོ་སོ་ར་ད་ཨོལ་རེ་ཌི་རི་ལེ་ཤན་ཤིབ་ནང་ལ་ཡོད་ཅིག་ད་ངའི་ཡིན་ནའི་ངའི་ལའིཕ་པཱར་ཊ་ནར་འདི་ནི་ཏིས་ཅིག་དཀའ་ངལ་འཕྲད་ཀྱི་འདུག་འགྲོ་བསམ་དེ་ངས་འདི་ཚོ་གི་ཆེད་དུ་ར། དཀའ་ངལ་ག་རེ་ལབ་ན་དཔལ་འབྱོར་ལོངས་སྤྱོད་ངོས་ནས་དཀའ་ངལ་འཕྲད་མཁན་དེ་འདྲས་ཀྱི་ཆེད་དུ་ཨ་ནི་དཔལ་འབྱོར་ལོངས་སྤྱོད་བཟོ་ཡ་གི་ད་ཡང་ལམ་ཁ་གསར་བ་རྙེད་ཡ་ར། ཚོང་འབྲེལ་དང་དེ་འདྲས་ཀྱི་ལམ་ཁ་གསར་བ་རྙེད་ཡ། གོ་སྐབས་གསར་བ་རག་ཡ། འོང་དེ་འདྲས་བྱས་ནས་ཁྱེད་རང་གི་འབྲེལ་བ་དཔེ་ཡག་པོ་ཆགས་ཐུབ་ཡ། ཁྱེད་རང་ལ་གུཌ་ནིའུ་སི་དེ་འདྲས་རག་ཡ་ལབ་ན་འགྲིག་གི་འདུག་ཁ་ཤས་ཅིག་གི་ཆེད་དུ་ད་ལི་ཊ་ར་ལི་ད་སོ་སོ་ཡུན་རིང་པོ་ནས་དཀའ་ངལ་འཕྲད་བསྡད་པ་དེ་ཡང་ན་ཚ་དང་དེ་འདྲས་ཡིན་པ་ཡིན་ན་སྨན་བཅོས་རིམ་པ་གི་དེ་འདྲས་ར། ཨ་ཡུར་ཝེ་དིག་དང་དེ་འདྲས་ར། སྟོན་གྱི་འདུག་ཡག་པོ་བྱེད་ཀྱི་ར། སོ་སོ་ལ་ཡག་པོ་ཕན་ཐོགས་ཡ་གི་འོང་དེ་འདྲས་སོ་སོ་ཡིན་ད་ནང་མི་སྤུན་མཆེད་ལ་ཕན་ཐོགས་ཡ་གི་འདྲས་འགྲོ་བྱེད་ཀྱི་ར། སྟོན་གྱི་འདུག་ལ་ཞུ་ཡ་ཡིན་ར། ད་སོ་སོ་འོང་དེ་འདྲས་ག་རེ་ག་རེ་རེད་འདུག་ད་ར། ཨ་ནི་དེ་བྱས་ནས་ག་རེ་ལས་སོ། ཨ་ནི་སོ་སོ་ཡི་ད་མི་ཚེ་མདུན་ལམ་ཀ་རི་ཡར་པཱ་ཐི་ལབ་ན་འགྲིག་གི་འདུག་ར། ཨོ་ཁེ། ཀ་རི་ཡར་པཱ་ཐི་ལ་ཏིས་ཅིག་དཀའ་ངལ་འཕྲད་བསྡད་མཁན་དེ་འདྲས་ཡོད་སྲིད་ཀྱི་རེད། ཁྱེད་རང་ཚོ་ནང་ལོགས་ལ་འོང་དེ་ཀར་ཌི་དེ་འདྲས་སྟོན་གྱི་འདུག་ར། ཀ་རི་ཡར་པཱ་ཐི་སྒང་ལ་དཀའ་ངལ་ག་རེ་འཕྲད་ཀྱི་འདུག་ལབ་ན། གཅིག་སོ་སོ་ལས་ཀ་བྱེད་ས་ལ་ཡིན་པ་ཡིན་ན་ཡང་ལས་ཀ་བྱེད་ས་དེ་ནས་སོ་སོ་ལ་ཚུར་ད་ཡོང་དགོས་ཆེ་བའི་ར། འོང་ཏག་ཏག་ཡོང་མ་ཐུབ་ནས་སེ་ཊིས་ཕེག་ཤན་ད་སོ་སོ་འདོད་པ་མ་ཚིམ་ཡང་གཅིག་དེ་ད་ངའི་ལས་ཀ་ཡོད་ག་ལི་ད་ངའི་གི་ད་ཕ་ག་གམ་སོ་སོ་གི་ཨེ་ནར་ཇི་སྤྲད་པ་ནང་བཞིན་ཚུར་ང་ལ་ཏག་ཏག་རག་ཐུབ་མི་འདུག་ལབ་ཡ་འདྲ་བོ་ད་དེ་འདྲས་ཡིན་སྲིད་ཀྱི་རེད། ཨོ་ཁེ། དེ་འདྲའི་འདྲ་བོ་ཞིག་སྟོན་གྱི་འདུག་ད་དེ་འདྲའི་དཀའ་ངལ་འཕྲད་བསྡད་མཁན་ཁྱེད་རང་ཚོ་ཡོད་སྲིད་ཀྱི་རེད། དེ་འདྲའི་ཡོད་མཁན་དེ་ཚོ་གི་ཆེད་དུ་ཡིན་ནའི་ལམ་ཁ་གསར་བ་རྙེད་ཡ་འདྲ་བོ་དང་དེ་འདྲའི་སྟོན་གྱི་འདུག་ར། ཁྱེད་རང་ཚོ་ལ་གོ་སྐབས་འདུག་ལམ་ཁ་གསར་བ་འདུག་ནས་ཁྱེད་རང་ཚོ་གི་ཚེ་མ་ཚེ་ཅིག་རེད་ལབ་དེ་སོ་སོ་ལག་པ་ལ་དངོས་གནས་ད་གི་འདི་ཀར་ཌི་དེ་སོ་སོ་འཕྲོད་བསྟེན་ཁང་ལ་ཁྱེད་རང་རང་གི་ལག་པ་ལ་འདུག་ཨ། ཨ་ནི་ག་རེ་འདི་ལ་ནས་ད་སོ་སོ་གོ་སྐབས་གསར་བ་ཅིག་སླེབས་ཀྱི་འདུག་ར། འདི་ཡིན་དུས་ད་མི་ཚེ་མདུན་ལམ་ལབ་ཀྱི་ར། ད་ཀ་རི་ཡར་སོ་སོ་ལས་ཀ་ལ་ཡིན་པ་ཡིན་ནའི་ཁྱེད་རང་ཚོས་ད་ཀ་རེན་ཊི་ལས་ཀ་འདི་ལ་ཏིས་ཅིག་སེ་ཊིས་ཕེག་ཤན་མེད་རྒྱུ་འདྲ་བོ་ཅིག་མཐོང་གི་འདུག་ར། འདོད་པ་ཞེ་དྲག་ཚིམ་གྱི་མེད་ཡ། འདོད་པ་ཞེ་དྲག་ཁེངས་ཀྱི་མེད་ཡ། ཞེ་དྲག་དགའ་གི་མེད་ཡ། ཁ་ཤས་ད་ཡང་གཅིག་བྱས་ན་འདོད་པ་ཡོད་རྒྱུ་ནང་བཞིན་ལས་ཀ་རག་གི་མི་འདུག་བསམ་ནས་འོང་དེ་འདྲས་སྒུག་བསྡད་ཡ་འདྲ་བོ་དང་དེ་འདྲས་ཡིན་སྲིད་ཀྱི་རེད་ར། དེ་འདྲས་འདྲ་བོ་མཐོང་གི་འདུག་ཨ་ནི་ཡིན་ནའི་ཨེ་འདྲ་རེད་མི་འདུག་ད་གོ་སྐབས་འདུག་ལབ་ཆོག་ཁྱེད་རང་གིབ་ཨབ་མ་བྱེད། གོ་སྐབས་འདུག་གོ་སྐབས་ཡག་ཨེ་འདྲ་ཁྱེད་རང་གི་གཡས་གཡོན་ལ་རང་འདུག་ཨ་ནི་ཚེ་ལབ་ཆོག་ཕར་ཚུར་མིག་ཏིས་ཡག་པོ་ལྟ། དོ་སྣང་སྤྲད་ཡ་འགོ་བཙུགས་ལབ་ཆོག་ཨེ་ཝེར་ནེས་བཞག་དགོས་དེ་གལ་ཆེན་པོ་འདུག་ལབ་ནས་འོང་དེ་འདྲས་ཅིག་སྟོན་གྱི་འདུག་ར། ད་འདི་ཁྱེད་རང་གི་ཆེད་དུ་རེད་འདུག་རེད་མི་འདུག་སོ་སོ་ལྟ་གི་ལྟ་གི་མེ་སེ་ཇི་དེ་ལེན་ད་ར། འོང་དེ་འདྲའི་འདྲ་བོ་ཞིག་སྟོན་གྱི་འདུག་ནེགསི་10་ཌེས་ལ་ཁྱེད་རང་ཚོ་མིག་ཕར་ཚུར་ཡག་པོ་ལྟ་བ་ཡིན་ན་སོ་སོ་མདུན་ལ་གོ་སྐབས་ཡག་པོ་འདྲ་འདུག་ལབ་ཆོག་ད་ང་ཚོ་འདྲ་བྱས་འདུག་ལམ་ཁ་གཅིག་ལ་འགྲོ་དེ་ལ་རང་ལས་ཀ་བྱེད་བསྡད་དུས་གཡས་གཡོན་ལ་གོ་སྐབས་ཡག་པོ་འདྲ་ཡོད་པ་ཡིན་ནའི་ད་མདུན་ན་སླེབས་མ་ཐུབ་ཡ་ཆོག་ཤོར་འགྲོ་ཡ་ཆོག་ག་ཅི་ལབ་ན་འདི་ལ་རང་ད་སྣང་བ་ཚང་མ་འདི་ལ་བཏང་། ཨ་ནི་འདི་སྐྱིད་པོ་ཡོད་ན་ཡག་པོ་ཡོད་ན་དགའ་བོ་ཡོད་འདོད་པ་ཁེངས་ཀྱི་ཡོད་ན་འགྲིག་ར། ད་འོ་འདི་འདོད་པ་མ་ཁེངས་པ་བྱས་ཡང་ཡིན་ནའི་འོ་འདི་མདུན་ལ་རང་བསྡད་བསྡད་ཅིག་མེད། འོ་འདི་འདྲའི་འདྲ་བོ་ཞིག་ཆགས་ཀྱི་མེད་འགྲོ་བསམ་བསམ་ཅིག་འདུག་ར། ད་འདི་སུའི་ཆེད་དུ་མེ་སེ་ཇི་ཡིན་ན་ཧ་མ་སོང་། ད་ཁྱེད་རང་ཚོ་སོ་སོ་སོ་ལེན་ཡ་རེད་ལབ་ཞུ་ཡ་ར། འོ་འདི་འདྲ་ཡིན་ནའི་ཁྱེད་རང་གི་གཡས་གཡོན་ལ་ཕར་ཚུར་ལྟ་ད་ཁྱེད་རང་གཡས་གཡོན་ལ་གོ་སྐབས་མང་པོ་འདུག་ར། ཕའི་ནན་ཤལ་དཔལ་འབྱོར་ལོངས་སྤྱོད་མི་ཚེའི་མདུན་ལམ་ཡག་པོ་ཅིག་བཟོ་ཐུབ་ཡ་གི་ཁྱེད་རང་ལ་གོ་སྐབས་འདུག་ལབ་ནས་འོ་འདི་སླེབས་ཀྱི་འདུག་འདི་བྱས་ནས་ཁྱེད་རང་གི་ཆེད་དུ་ནེགསི་10་ཌེས་ལ་ར་གའི་ཌེན་སི་ག་རེ་ག་རེ་སླེབས་ཀྱི་འདུག་ར། གའི་ཌེན་སི་ཨེན་ཌི་བླེ་སིང་སི། བླེ་སིང་སི་སྒང་ལ་ག་རེ་འདུག་ལབ་ན་ཁྱེད་རང་ཚོ་ལ་ཕའི་ནན་ཤལ་ར། སོ་སོ་དཔེ་དངུལ་དང་དཔལ་འབྱོར་ལོངས་སྤྱོད་རང་འདུག་ར། ཨ་ནི་སོ་སོ་སོ་ལ་དཔེ་མཐོང་སྤྲད་དགོས་ཡ། སོ་སོ་སོ་ལ་མཐོང་སྤྲད་དགོས་ཡ་དེ་ཤུགས་ཆེན་པོ་ཞིག་སྟོན་གྱི་འདུག་ར། ཁྱེད་ལ་སེལཕ་ཝོར་ཐི་ལབ་ཡ་དེ་ར། སོ་སོ་སོ་ང་ཝེ་ལུ་ཨེ་བལ་ཡིན་ལབ་ཆོག་ང་རང་ང་རང་མཐོང་ཡོད་རྒྱུ་ཡིན། སོ་སོ་སོ་ལ་མཐོང་སྤྲད་འགོ་ཚུགས། སོ་སོ་སོ་ལ་བརྩི་བཀུར་བྱེད་འགོ་ཚུགས་ལབ་ཅིག་མེད། ད་འོ་འདི་ག་འདྲས་སླེབས་ཀྱི་ཡོད་ལབ་ན་ཡང་སོ་སོ་སོ་ཨི་གོ་ཁྱེད་ང་ཞེ་པོ་ཅིག་ཡིན་ལབ་ནས་འོ་འདི་ཞུ་གི་ཡོད་མ་རེད་ར། ག་རེ་ལབ་ན་ང་ཡང་བྱེད་ཐུབ་ཀྱི་ཡོད་ལབ་ཅིག་མེད། ང་ཡང་བྱེད་ཐུབ་ཀྱི་ཡོད། ང་ཡང་ཝེ་ལུ་ཨེ་བལ་ཡིན། ང་ཡང་འཇོན་གྱི་ཡོད། ང་ལ་ཡང་ནུས་པ་ཡོད་ལབ་ཆོག་འོ་དེ་འདྲས་ར། སོ་སོ་སོ་ལ་སེམས་ཤུགས་སྤར་ཡ་ལབ་ནས་འགྲིག་གི་འདུག་འོ་དེ་འདྲ་བྱས་ནས་ནི་ང་ཡང་བསོད་བདེ་ཆེན་པོ་ཡོད། ང་ལ་ཡང་བསོད་བདེ་བསོད་ནམས་ཡོད་ལབ་ཆོག་ང་ཡང་སེམས་པ་བཟང་པོ་ཡིན་ལབ་ཆོག་འོ་དེ་འདྲས་སོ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 ་ལ་ཡག་པོ་ལབ་ཡ་མདོར་བསྡུས་ན་ར། འོ་འདི་ཤུགས་ཆེན་པོ་སྟོན་གྱི་འདུག་ར། ཨ་ནི་སྤྱིར་བཏང་ནས་ཁྱེད་རང་གིས་ད་ལྟ་བར་དུ་དཀའ་ལས་འདྲ་བོ་ག་རེ་རྒྱག་ཡོད་ནའི་དགའ་བ་ཕྱོགས་ལ་དཀའ་ལས་རྒྱག་ཡོད་ནའི་འོ་འདི་ཕྱོགས་ལ་འབྲས་བུ་བཟང་པོ་སྟོན་གྱི་འདུག་ལབ་ཞུ་ཡ་ར། འབྲས་བུ་ཡག་པོ་འབྲས་བུ་བཟང་པོ་སྟོན་གྱི་འདུག་ཨ་ནི་འོ་འདི་ཁྱེད་རང་གི་ཆེད་དུ་ཡག་པོ་འདུག་ར། ཨ་ནི་དེ་བྱས་ནས་ག་རེ་སླེབས་ཀྱི་འདུག་ལབ་ན། ཨ་ལས་ནི་ཁྱེད་རང་ལ་གཅིག་ར་འདི་blessings རེད་ཤག་ར། ཁྱེད་རང་གི་དཀའ་ལས་ག་བ་རྒྱག་ཡོད་ནའི་འོ་འདི་ལ་དཔེ་འབྲས་བུ་བཟང་པོ་ཐོན་ཐུབ་ཡ། ཨ་ནི་དམིགས་བསལ་གྱི་ད་happy money, big money ག་རེ་ལབ་ནའི་འགྲིག་གི་འདུག་ར། སོ་སོ་ལ་འོ་དེ་འདྲའི་financial ཤུགས་ཆེན་པོ་gain བྱེད་ཡ་དེ་འདྲ་སྟོན་གྱི་འདུག་ར། དཀའ་ལས་རྒྱག་རྒྱུ་དེ་ནི་འབྲས་བུ་དཔེ་ཡག་པོ་ཐོན་ཐུབ་ཡ་དེ་འདྲ་སྟོན་གྱི་འདུག་ར། ཨ་ནི་སོ་སོ་ལ་ཡིན་ནའི་དཔེ་ད་སྐྱིད་པོ་འདུག་ཆ་ཡ་ཆི་མེད་ད་ང་ཡ་བྱེད་ཀྱི་འདུག་འགྲིག་གི་འདུག་ཡག་པོ་འདུག་ལབ་སོ་སོ་ལ་དེ་ཅིག་ར་self worth ཡ་སྤར་ཡ་འོ་དེ་འདྲ་སྐད་ཤེས་ཀྱི་འདུག་ཨ་ནི་དེ་སྒང་ལ་ད་ག་རེ་སླེབས་ཀྱི་འདུག་ལབ་ན་guidance ར། ལམ་སྟོན། ཁྱེད་རང་ལ་ལམ་སྟོན་ག་རེ་སླེབས་ཀྱི་འདུག་ལབ་ན། ག་རེ་བྱས་པ་ཡིན་ནའི་ཕར་ཚུར་ཏིས་གྲོས་བྱས་གཞན་པ་གིས་ཅིག་ཅིག་ཆེ་ཡ་དེ་ཚོ་གིས་ཏིས་ལམ་སྟོན་འདྲ་བོ་བྱེད་ཀྱི་ཡོད་པ་ཡིན་ན་ཨ་ནི་ཉན་དགོས་ཉན་ན་ཡག་པོ་རེད་ལབ་ཅིག་མེད། ཡང་ཁ་ཤས་སོ་སོ་ད་ང་ཆེ་ཡ་ཡིན་བསམ། ད་ང་ད་རྒན་པ་ཡིན། ང་ཆེ་ཡ་ཡིན། ཆེ་ཤོས་ཡིན་འགྲོ་ད་ཨ་འདྲ་བསམ་གྱི་ཡོད་པ་ཡིན་ན་ཡང་མཚམས་མཚམས་སོ་སོ་ལས་ཆུང་བ་དེ་ཚོ་གིས་ངན་པ་ཨ་འདྲ་སྐད་ཆ་དཔེ་ཧང་སང་ཡ་འདྲ་ལབ་ནས་ད་སོ་སོ་ཧང་སང་དགོས་ཡ་དེ་འདྲ་བཟོས་ད་དེ་འདྲ་ཡོང་གི་འདུག་ཨ་ར། མཚམས་མཚམས་འོ་དེ་དུས་ད་ང་ཆེན་པོ་ཡིན། ད་ལོ་ཆེན་པོ་ཡིན། ང་མི་ཆེན་པོ་ཡིན་ལབ་སེམས་མ་བདེ་བ་བྱས་ཆུང་བ་ཚ་ནས་སྦྱང་དགོས་ཡ་དང་དེ་འདྲ་ཡོད་རེད། དེ་གའི་སྦྱང་ལབ་ཡ་ཅིག་མེད། ཕར་ཚུར་གྲོས་བྱས་ཆུང་བ་ཡིན་པ་ཡིན་ནའི་ད་ཆེ་ཙ་ནས་སྦྱང་དགོས་ཡ་འགྲོ། ད་གཡས་གཡོན་སོ་སོ་གྲོགས་པོ་གྲོགས་མོ་ཚང་སྦྱང་དགོས་ཡ། ག་ལབ་རེད། ཏིས་ཅིག་ཕར་ཚུར་ད་ག་རེ་བྱས་པ་ཡིན་ནའི་གྲོས་བྱས་ནས་བྱེད་དགོས་ཡ་ཅིག་ར། འོ་དེ་འདྲ་བྱེད་ལེ་ཡིན་འདུག་ད་འདི་ག་རེ་ད་ཁྱེད་རང་གི་next ག་རེ་འདྲ་བོ་ཅིག་བྱེད་ག་འགྲོ་གི་ཡོད་ནི་འགོ་ཚུགས་མ་སོང་། ད་གང་ལྟར་ཁྱེད་རང་གི་next ག་རེ་འདྲ་བོ་ཅིག་ད་ཁ་ཤས་ཅིག་གིས་བྱེད་དོན་སོ་སོ་ཅིག་ཚོང་གི་འབྲེལ་བ་དང་དེ་འདྲའི་ད་business འདྲ་བོ་ཅིག་གསར་པ་འགོ་བཙུགས་ཡ། ཡང་ན་སོ་སོ་ཅིག་མི་ཚེའི་མདུན་ལམ་བརྗེ་པོ་བརྒྱབ་ནས་གཞན་པ་ཅིག་ལ་བྲོས་ཡ། ད་ག་རེ་ཡིན་པ་ཡིན་ནའི་ར། འཕྲོད་བསྟེན་སྒང་ལ་ཡིན་སྲིད་ཀྱི་རེད། ཁ་ཤས་ཡང་སོ་སོ་ད་འབྲེལ་བ་གསར་པ་ཅིག་འགོ་བཙུགས་ཡ་relationship སྒང་ལ་ཡིན་སྲིད། ག་རེའི་ཕྱོགས་ལ་ཡིན་པ་ཡིན་ན་ཡང་། ཏིས་ཅིག་ཁྱེད་རང་གི་སྙིང་ཉེ་བོ་ཡོད་ཀྱོག་སོ་སོ་ལས་ཏིས་མགོ་ཚུགས་པོ་ཡོད་མཁན། ཏིས་ཧ་གོ་མཁན་དེ་གའི་མཉམ་དུ་ཏིས་གྲོས་བྱེད་དགོས་ཡ་ར། ཁྱེད་རང་ལ་འོ་འདི་guidance སླེབས་ཀྱི་འདུག་ལབ་ཞུ་ཡ་ར། ད་འདི་ཁྱེད་རང་གི་ཆེད་དུ་ག་རེའི་ཕྱོགས་ལ་ཡིན་པ་ཡིན་ནའི་སོ་སོ་ད་ལྟ་ར། འདི་བྱས་ནས་animal guidance ག་རེ་སླེབས་ཀྱི་འདུག animal spirit གིས་ག་རེ་འཁྱེར་སླེབས་ཀྱི་འདུག་ལབ་ན་ཁྱེད་རང་ལ་number6, luxury number, luxury card སླེབས་ཀྱི་འདུག་ར། ཁྱེད་རང་ལ་འདི་ཡིན་དུས་luxury ཁྱེད་རང་གི་luxury life འདྲ་བོ་ཅིག་དེ་འདྲའི་ཡག་པོ་ཅིག་ཆགས་ཡ། ཁྱེད་རང་གི་འདོད་པ་ཆེན་པོ་ཆེན་པོ་ཡོད་རྒྱུ་སྒྲུབ་ཐུབ་ཡ། luxury life སྐྱེལ་ཐུབ་ཡ། luxury life ལབ་དུས་སོ་སོ་ཏིས་ཅིག་ད་vacation དེ་འདྲ་སོ་སོ་ནམ་རྒྱུན་ད་སོ་སོ་གུང་སེང་དེ་འདྲ་ལེན་ཡ་འདོད་པ་ཡོད་རྒྱུ་ཅིག་ས་ཆ་སྐྱིད་པོ་འདྲ་ལ་འཁྱམ་འགྲོ་ཡ་འདོད་པ་ཡོད་རྒྱུ་དེ་འདྲ་ཚང་མ་ཁྱེད་རང་གི་དེ་འདྲ་ཡོད་པ་ཡིན་ནའི་འདི་ཚང་མ་སྒྲུབ་ཐུབ་ཡ་གི་ར། དེ་མ་ཚད་ནི་ཁྱེད་རང་ལ་guidance ག་རེ་ཅིག་སླེབས་ཀྱི་འདུག་ལབ་ན་be playful ལབ་ཡ་དེ་སླེབས་ཀྱི་འདུག་ར་ཁྱེད་རང་ལ། དེ་ཅིག་སྣང་བ་སྐྱིད་སྐྱིད་གུ་ཡངས་ཡངས་བྱས། ཨེ་འདྲས་ད་life seriously མ་ལེན་ལབ་ཆོག་པས། ད་མི་ཚེ་འདི་ཕྱོགས་གཅིག་ནས་བསམ་བློ་བཏང་ན་མི་ཚེ་དཔེ་རིང་པོ་རེད། ཕྱོགས་གཅིག་ནས་བསམ་བློ་བཏང་ན་མི་ཚེ་ག་འདྲས་སོང་ཧ་ཡང་གོ་གི་མི་འདུག་འོ་འདི་ཡིན་དུས་དེ་ཅིག་ར་ད་དུས་ཚོད་be playful ར། ད་དེ་ཅིག་སྣང་བ་སྐྱིད་སྐྱིད་གུ་ཡངས་ཡངས་ཡང་ཏིས་བྱེད་དགོས་ཡ། སོ་སོ་སོ་ལ་དུས་ཚོད་ཏིས་བཏང་དགོས་ཡ། སྐྱིད་སྐྱིད་ཡང་བྱེད་དགོས་ཡ། ད་ལས་ཀ་དང་དེ་འདྲའི་སྒང་ལ་ད་དུས་ཚོད་ཚང་མ་དེ་འདྲའི་སྒང་ལ་ཤུགས་ཆེན་པོ་བཏང་མཁན་དེ་འདྲ་ཡོད་སྲིད་ཀྱི་རེད་ཁྱེད་རང་ཚོ་ར། འོ་དེ་དུས་be playful དེ་ཅིག་སྣང་བ་སྐྱིད་སྐྱིད་གུ་ཡངས་ཡངས་བྱེད་ལབ་ཡ་དེ་ཁྱེད་རང་གི་ཆེད་དུ་guidance སླེབས་ཀྱི་འདུག་ལབ་ཞུ་ཡ་ཡིན། ད་འོ་དེ་འདྲ་བྱས་པ་ཡིན་ན་སོ་སོ་མི་ཚེ་སྐྱིད་པོ་བྱུང་གི་རེད། luxury life ཡ་ཏིས་སྐྱིད་པོ་རེད་ལབ་ཡ་ཞིག་མེད། ཅིག་སྐྱིད་པོ་བྱས་ར། སྤ་འགྲོ་ལེན་ཡ་འགྲོ་དང་ཅིག་ད་སོ་སོ་སོ་ག་རེ་luxury feel བྱེད་དེ་ད་འོ་དེ་ཏིས་སོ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 ་ལ་treatment སྤྲད་དགོས་ཡ། ག་ཅི་ལ་guidance ལ་འདི་ལ་ཡ་ལས་ས་སོ་སོ་སོ་ལ་self worth ང་worthy ཡིན་ས། I'm deserving ལབ་ཡ་ཅིག་འོ་འདི་སྐད་ཆ་བཤད་ཀྱི་འདུག་ར། ཨ་ནི་ཁྱེད་རང་deserving ཡིན་ལབ་ཡ་འདི་ཨ་ནི་ཏིས་ཁྱེད་རང་གི་དོ་སྣང་བྱེད་དགོས་ཡ་འོ་དེ་འདྲའི་འདྲ་བོ་ཅིག་སྐད་བཤད་ཀྱི་འདུག་ར། ཨ་ནི་ཁྱེད་རང་གི་ཆེད་དུ་reading འོ་དེ་འདྲའི་ཅིག་རེད་ཤག་ཨ་ནི་སོ་སོ་སོ་ལ་དགོས་ཡ་message དེ་དཔེ་སྙིང་རྗེ་མོ་བྱས་ནས་རག་ཡོད་པའི་རེ་བ་ཡོད་ལབ་ཞུ་ཡ། Next་10 days དེ་beautiful ཧང་སང་ཡ་ཡག་པོ་འདུག་ཨ་ནི་okay, that's it. ཨ་ནི། ཨ་ནི་ཁྱེད་རང་གིས་བརྙན་ཐུང་འདི་ལ་དགའ་རྟགས་བྱས་ན་ལ་subscribe ཨ་ནི་མྱུར་དུ་བྱེད་ཡོང་། བཀྲ་ཤིས་བདེ་ལེགས་གླང་ལོ་ད་ཚོ། ཨ་ནི་ཁྱེད་རང་གི་ཆེད་དུ་next་10 days ག་རེ་ག་རེ་བྱུང་གི་འདུག་འོ་འདི་སྐོར་ལ་reading ཡིན་ལབ་ཞུ་ཡ་ཡིན་ར། ཨ་ནི་དང་པོ་ཁྱེད་རང་གི་current energy ཅིག་སྟོན་གྱི་ཡིན། འདི་བྱས་ནས་ཁྱེད་རང་གི་upcoming energy བྱེད་ར། ཨ་ནི་ཁྱེད་རང་ལ་health བྱེད། ཨ་ནི་ཁྱེད་རང་གི་འབྲེལ་བ་relationship བྱེད། ཨ་ནི་ཁྱེད་རང་གི་མདུན་ལམ། Career path, next་10 days. ཨ་ནི་ཁྱེད་རང་ལ་blessings and guidance. ཨོ་ཨོ། ཨ་ནི་དེ་བྱས་ནས་ཁྱེད་རང་གི་ཆེད་དུ་animal spirit གི་guidance. ཨོ་ཡ། ད་དང་པོ་ཁྱེད་རང་གི་current energy ར། ཁྱེད་རང་ཚོ་ལ་current energy། Okay, current energy མང་ཆེ་ཅིག་གི་planning འདྲ་བོ་མཐོང་གི་འདུག planning, planning. འཆར་གཞི་སྒྲིག་གི་ཡོད། མདུན་ལམ་མི་ཚེ་ཡི་མདུན་ལམ་སྒང་ལ་འཆར་གཞི་སྒྲིག་གི་ཡོད། ཡང་ན་ཁྱེད་རང་གི་དེ་ཁྱེད་རང་གི་མི་ཚེ་ནང་གི་འབྲེལ་བ་དེ་གའི་མཉམ་དུ་ད་མ་འོངས་པ་ལ་ག་རེ་ག་རེ་བྱེད་ཡ་གི་ཆེད་དུ་འཆར་གཞི་སྒྲིག་གི་ཡོད། འདི་འདྲའི་འགྲོ་འཆར་གཞི་འགྲོ་ཅིག་ཐོན་གྱི་འདུག་ར། ཁྱེད་རང་གི་ཡང་ན་ཁྱེད་ཁ་ཤས་ཅིག་ནི་ད་ལྟ་ཕར་ཚུར་ཅིག་སྤྲོ་འཆམ་འགྲོ་ཡ་གི་ཆེད་དུ་ཡང་འཆར་གཞི་སྒྲིག་ཡ་དེ་འདྲའི་ཡིན་སྲིད་ཀྱི་ར། གང་ལྟར་ཁྱེད་རང་གི་ཅིག་འཆར་གཞི་འདྲ་བོ་ཅིག་ཡང་ན་སོ་སོ་གི་ད་བསམ་བློ་ནང་འཆར་གཞི་སྒྲིག་ཡ་ཡང་ན་སོ་སོ་གྲོགས་པོ་གྲོགས་མོ་མཉམ་དུ་འཛོམས་ནས་འཆར་གཞི་སྒྲིག་ཡ་དེ་འདྲའི་ག་རེ་ཡིན་པ་ནི་གང་ལྟར་འཆར་གཞི་སྒྲིག་བདེ་བ་འདྲ་བོ་ཅིག་ཐོན་གྱི་འདུག་ར་ཁྱེད་རང་གི། ཨོ་ཁེ་ནི་ཁྱེད་རང་ཚོ་གི་ད་ག་རེ་གང་འཆར་གཞི་སྒྲིག་གི་ཡོད་ང་ལ་ལབ་ད་ར། Comment section ལ། ཨ་ནི་upcoming energy ལ་ག་རེ་འདུག་ལབ་ན་ར། Sun card, oh my God, beautiful energy. ཁྱེད་རང་ཚོ་ལ་ཧང་སང་energy ཡག་པོ། ད་འདི་ཁྱེད་རང་ཚོ་ཡི་འཆར་གཞི་འདི་གཅིག་བྱས་ན་དངོས་གནས་སྤྲོ་འཆམ་འདྲ་བོ་དང་trip vacation འདྲ་བོ་ཡིན་སྲིད་རེད། དེ་འདྲའི་འཆར་གཞི་སྒྲིག་གི་ཡོད་ཡིན་ན་ཁྱེད་རང་ཚོ་ལ་དངོས་གནས་ཧང་སང་ཡི་འཆར་གཞི་འདི་ཡག་པོ་འགྲོ་ཐུབ་ཡ་སྐྱིད་པོ་བྱུང་ཡ་འོང་དེ་འདྲ་སྟོན་གྱི་འདུག་ར། འཆར་གཞི་ཧང་སང་ཡི་ཡག་པོ་སྐྱིད་པོ་འགྲོ་ཐུབ་ཡ། ཨ་ནི་སྤྱིར་བཏང་ནས་ཁྱེད་རང་ཚོ་ཡི་ད་ལྟ་འདི་འཆར་གཞི་སྒྲིག་ཡ་འདི་ད་ལས་ཀ་དང་དེ་འདྲའི་སྒང་ལ་འཆར་གཞི་ར། ད་ཁ་ཤས་ཤིག་གི་ཆེད་དུ་ད་དངོས་གནས་ར་ད་མི་ཚེའི་མདུན་ལམ་འགྱུར་བ་བཏང་ཡ་ར་ཡག་པོ་བཟོ་ཡ་དེ་འདྲའི་སྒང་ལ་ཡིན་གྱི་ར། ད་ཚོང་འབྲེལ་དེ་འདྲའི་ར་business དེ་འདྲ་ཡིན་སྲིད་རེད། Career path ར་job change བྱས་ག་རེ་གི་ཐོག་ལ་འཆར་གཞི་སྒྲིག་ཡ། ས་ཆ་བརྗེ་པོ་རྒྱག་ཡ་ར་ལུང་པ་གཞན་པ་ལ་འགྲོ་ཡ་དེ་འདྲ་ཡིན་སྲིད་རེད། ཁྱེད་རང་ཚོ་གི་ད་ར་overseas དེ་འདྲའི་ར་ཡིན་སྲིད་རེད། Travel དེ་འདྲའི་ར་འགྲོ་ཡ་གི་འཆར་གཞི་སྒྲིག་ཡ་དེ་འདྲའི་འཆར་གཞི་སྟོན་གྱི་འདུག་ར། ཡིན་ནའི་ག་རེ་འདུག་ལབ་ན། འགྲོ་ཡ་དེ་འདྲ་ཐག་རིང་པོ་དེ་འདྲ་ལ་ར། འཛམ་གླིང་སྐོར་ར་རྒྱག་ཡ་དེ་འདྲ་ཡིན་སྲིད་ར། ད་ཁ་ཤས་ཅིག་གི་ཆེད་དུ་ད་ཁྱེད་རང་ཚོ་ཡི་ག་རེ་འཆར་གཞི་ཡིན་པ་ཡིན་ནའི་འོ་འདི་འཆར་གཞི་དེ་ཧང་སང་ཡག་པོ་འགྲུབ་ཐུབ་ཡ་གི་སྟོན་གྱི་འདུག་ལོ། ཧང་སང་ཡག་པོ་སྟོན་གྱི་འདུག་ཨ་ནི་ཁྱེད་རང་ཚོ་འཆར་གཞི་འདི་ལས་ཀ་འདྲ་བོ་ཡིན་པ་ཡིན་ནའི་ད་དོན་གྲུབ་ཡ་སོ་སོ་ཡི་ར། ལས་ཀ་དེ་ཧང་སང་ཡག་པོ་འགྲུབ་ཐུབ་ཡ་འོ་དེ་འདྲ་ལས་ན་བྲིས་འདུག་ར། ཨ་ནི་སོ་སོ་ས་ཆ་སྐྱིད་པོ་དེ་འདྲ་ལ་འགྲོ་ཡ་ཡིན་སྲིད་རེད་ར། ཨ་ནི་སོ་སོ་དཔེ་སེམས་པ་སྐྱིད་པོ་ཆགས་ཡ་དེ་འདྲ་རེད་འདུག་ར། གང་ལྟར་ད་ཁྱེད་རང་ཚོ་ལ་sun card གཅིག་སླེབས་ཡོང་དུས་ཨ་ནི་ཁྱེད་རང་ཚོ་འཆར་གཞི་ག་རེ་འདྲ་བོ་ཞིག་སྒྲིག་གི་ཡོད་ནའི་ཧང་སང་ཡ་successful ཡག་པོ་ཆགས་ཡ་ར་འོ་དེ་སྟོན་གྱི་འདུག་དོན་ཚང་མ་གྲུབ་ཡ་འོ་དེ་འདྲ་སྟོན་གྱི་འདུག་ཨ་ནི་དེ་ཕྱིན་ནས་ཁྱེད་རང་གི་ཆེད་དུ་ག་རེ་སླེབས་ཀྱི་རེད་ལབ་ན་ད་next ཁྱེད་རང་གི་འཕྲོད་བསྟེན་ག་ལ་ར། Oh my God, the Wheel of Fortune. ཊེ་རོ་ནང་ཡི་ད་ཡག་ཤོས་ཡིན་ནའི་མིན་ནའི་card ལབ་ཡ་དེ་ཚོ་ད་ཁྱེད་རང་གི་ལོ་རྟགས་དེ་ནང་ལ་སླེབས་ཀྱི་འདུག་གླང་ལོ་ད་ཚོ་དེ་ད་sun card ར། The Wheel of Fortune ད་འདི་ལས་ལྷག་ག་རེ་དགོས་རེད་ད། འཕྲོད་བསྟེན་སྒང་ལ་ད་དངོས་གནས་ཧང་སང་ཡ་ཁྱེད་རང་ཚོ་ཡག་པོ་འགྲོ་མཐོང་གི་འདུག་ར། ཁྱེད་རང་ཚོས་དཀའ་ལས་རྒྱག་གི་ཡོད་ས་རེད། སོ་སོ་སེམས་པ་སྐྱིད་པོ་གང་ཐུབ་ཐུབ་ཀྱི་སེམས་པ་ཡག་པོ་ཞི་བདེ་སྐྱིད་པོ་ར་བདེ་བོ་སྒང་ལ་བཞག་ཐུབ་ཡ་དང་ཨ་ནི་གཟུགས་པོ་ཡིན་ནའི་ར་གཟུགས་པོ་བདེ་བོ་ཐང་པོ་ཡག་པོ་བཟོ་ཐུབ་ཡ་ར། འོ་དེ་འདྲའི་སྒང་ལ་ཁྱེད་རང་ཚོས་དཀའ་ལས་རྒྱག་གི་ཡོད་ཀྱི་རེད། འོ་དེ་གའི་ཚང་མ་ལ་འབྲས་བུ་ཡི་དཔེ་ཡག་པོ་ཐོན་ཡ། ཨ་ནི་ཁྱེད་རང་ཚོ་ཅིག་ན་ཚ་ག་རེ་རུ་ཅིག་དཀའ་ངལ་འཕྲད་བསྡད་ཀྱི་ཡོད་པ་ཡིན་ནའི་ད་next 10 days དེ་ལ་ཁྱེད་རང་ཚོ་ལ་ཧང་སང་ཡ་གི་ཞི་བདེ་བདེ་བ་སྐྱིད་པོ་བྱུང་ཡ་གི་card སླེབས་ཀྱི་འདུག་ལ་ཞུ་ཡ་ར། ཧང་སང་ཡ་ད་འདི་སླེབས་ཚར་ན་ཁྱེད་རང་ཚོ་ཕལ་ཆེར་ཕལ་ཆེར་ག་རེ་ཅིག་སྒང་ལ་དཀའ་ངལ་འགྲོ་བསྡད་ཡོད་པ་ཡིན་ནའི་ཚང་མ་solve བྱེད་ཐུབ་ཡ་གི་card གི་energy རེད། ཧང་སང་ཡ་ཡག་པོ་རེད་ལ་ཞུ་ཡ་ཡིན་ར། card ཡག་རེད་ཡག་ཚེ་ཚང་མ་ལེགས་སོ་ལ་ཞུ་ཡ། ད་འདི་སླེབས་ཚར་ན་ང་ཞེ་དྲག་ཅིག་ཞུ་ངེས་འགྲོ་མ་སོང་། ག་ཅི་ལ་perfect perfect རེད་ད། ཧང་སང་ཡ་ཡག་པོ་རེད། འདི་འདི་ཁྱེད་རང་ག་རེ་འགྲོ་ཅིག་ཡོད་ཨ་ཡིན་ནའི་ཅིག་ཞེ་དྲག་འགྲེལ་བཤད་རྒྱག་མ་དགོས་བྱས་ཚང་མ་འགྲིག་འགྲོ་ཡ་ར། འོ་འདི་སྟོན་གྱི་ཡོད་རེད་ལ་ཞུ་ཡ་ར། ཨ་ནི་ད་ཁྱེད་རང་གི་འཕྲོད་བསྟེན་ཧང་སང་ཡ་ཡག་པོ་འདུག་ར། ཧང་སང་ཡག་པོ་འདུག་ཁྱེད་རང་གི་ད་ལྟ་ཅིག་ན་ཚ་དཀའ་ངལ་འདྲ་བོ་ག་རེ་འདྲ་བོ་སེམས་སྐྱིད་པོ་མི་སྐྱིད་པོ་འདྲ་བོ་དང་དེ་འདྲ་ག་རེ་འདྲ་བོ་ཅིག་བྱུང་གི་ཡོད་པ་ཡིན་ན་ཡང་ར། སེམས་ཁམས་འཁྲུག་ཡ་འདྲ་བོ་དང་ར། ལུས་ཁམས་བདེ་པོ་མེད་པ་འདྲ་བོ་བྱུང་ཡ་འདྲ་བོ་ག་རེ་ཡིན་པ་ཡིན་ན་ཁྱེད་རང་ཚོ་གི་ཚང་མ་ད་next 10 days ནས་ག་ལེ་ག་ལེ་ག་ལེ་བྱས་ནས་ཁྱེད་རང་ཚོ་གི་ད་འོ་འདི་ཚང་མ་རྫོགས་འགྲོ་ཡ་ར། ཨ་ནི་འདི་བྱས་ནས་མཚམས་བཞག་ཡ་རྫོགས་འགྲོ་ཡ། ཨ་ནི་འདི་བྱས་ནས་དཔེ་ཡག་པོ་ཆགས་ཐུབ་ཡ་དེ་འདྲས་སྟོན་གྱི་འདུག་ར། དེ་card འདི་སླེབས་ཡོང་དུས་ཞེ་དྲག་ཞུ་མ་དགོས་པ་བྱེད་ར། ད་སོ་སོ་བློ་བདེ་པོ་བྱས་ནས་བསྡད་ན་འགྲིག་ཡོད་རེད་ལ་ཞུ་ཡ་ར། ཧང་སང་ཡག་པོ་རེད། ཨ་འདི་བྱས་ནས་ད་ཁྱེད་རང་གི་ག་རེ་སྒང་ལ་སླེབས་ཀྱི་རེད་ལབ་ན། འབྲེལ་བ་ར། ཁྱེད་རང་གི་འབྲེལ་བ་དེ་གི་ལ། ཨོ་ཁེ། ད་ཁྱེད་རང་གི་འབྲེལ་བ་དེ་གི་ལ་དེ་ཞིག་ཁྱེད་རང་དཔེ་confusion ལབ་ནའི་འགྲིག་གི་འདུག sadness ལབ་ནའི་འགྲིག་གི་འདུག་འོ་དེ་འདྲའི་འདྲ་བོ་ཞིག་སྟོན་གྱི་འདུག་ར། དེ་card དེ་སླེབས་ཡོང་དུས་ཁྱེད་རང་གི་འཕྲོད་བསྟེན་སྒང་ལ་ཡག་ཐག་ཆོད་ཡོད་པ་ཡིན་ན་ཡང་སེམས་ཀྱི་ད་ཅིག་ག་ལབ་དགོས་རེད། འབྲེལ་བ་དེ་གི་ལ་ཁྱེད་རང་གི་energy དེ་ག་འདྲ་འདྲ་བོ་འདུག་ལབ་ན་this་confusion སྟོན་གྱི་འདུག་ར། confuse ཡང་fear ཞེད་སྣང་ཡང་ཡོད་འདུག་ལབ་ན་འགྲིག་གི་འདུག་འབྲེལ་བ་དེ་གི་ནང་ལ་ཁྱེད་རང་གི་ཞེད་སྣང་འདྲ་བོ་འདུག་ར། དེ་ཞེད་སྣང་དེ་ཡང་སོ་སོ་གི་ད་སོ་སོ་གི་འབྲེལ་བ་སྙིང་ཉེ་བོ་ཡོད་རྒྱུ་དེ་འདྲ་ལ་ཅིག་དཀའ་ངལ་འདྲ་བོ་འཕྲད་པ་ཡིན་ན་སོ་སོ་ཡིན་ནའི་སྐྱིད་པོ་ཡོད་མ་རེད་ར། འོ་དེ་འདྲ་ཡིན་སྲིད་ཀྱི་རེད། ཡང་ཅིག་བྱེད་དགོས་བསམ་པ་ཡིན་ན་ཡང་དེ་བྱེད་མ་ཐུབ་ནས་ནི་ཞེད་སྣང་ར། ག་ཅི་ལབ་ན་བྱས་ན་ད་དེ་འདྲ་འདྲ་བོ་ཅིག་ཆགས་འགྲོ་ཡང་ལམ་འགྲོ་མ་རྒྱུག་ན་དཔེ་ཟ་གི་རེད་བསམ་ཡ་འདྲ་བོ་དང་དེ་འདྲ་ཞེད་སྣང་ཡང་ཡིན་སྲིད་ཀྱི་རེད། གང་ལྟར་ཁ་ཤས་ཅིག་གི་ཆེད་དུ་ནི་ཡང་ཁྱེད་རང་ཚོ་ལ་betrayed བྱས་འདྲ་བོ་དང་ར། འབྲེལ་བ་ནང་ལ་betrayed བྱས་འོ་དེ་འདྲ་ཁྱེད་རང་ཚོ་གི་ད་ལྟ་energy དེ་ཏིས་ཅིག་འབྲེལ་བ་ནང་ལ་ཏིས་ཅིག་ཞེད་སྣང་ཡང་སྟོན་གྱི་འདུག་ར། ཨ་ནི་སྐྱིད་པོ་མི་སྐྱིད་པོ་སེམས་པ་སྐྱོ་སྣང་ཡང་སྟོན་གྱི་འདུག་ར། ཨ་ནི་སོ་སོ་ལ་ག་རེ་ལབ་དགོས་རེད། མགོ་སྐོར་བཏང་གི་འདུག་བསམ་ཡས་འདྲ་བོ་དང་དེ་འདྲས་ཡིན་སྲིད་ཀྱི་རེད། ཨོ་ཁེ། བེག་བའིཊ་འདྲ་བོ་ཡོད་ར། ད་སོ་སོ་འབྲེལ་བ་དེ་གས་ད་དཔེར་ན་ཕོར་ཨེག་ཛམ་པལ་ད་ཁྱེད་རང་གི་དཔེ་གྲོགས་མོ་ཡག་པོ་ཅིག་ཡོད་པ་བྱས། གྲོགས་པོ་ཡག་པོ་ཅིག་བེསི་ཊི་ཕི་རེན་ཌི་དེ་འདྲས་ར། སོ་སོ་གི་དེ་འདྲས་ཡོད་པ་བྱས། དེ་གས་ཀྱིས་ཁྱེད་རང་ལ་རྒྱབ་ལོགས་ནས་མར་ཁ་འདྲ་བོ་བཏང་ཐིག་ཡོད་འདྲ་བོ་དང་། རྒྱབ་ལོགས་ནས་ལས་ཀ་སྡུག་ག་འདྲ་བྱེད་ཀྱི་ཡོད་འདྲ་བོ་དང་། དེ་འདྲས་ཧ་གོ་བ་ན་སོ་སོ་སེམས་པ་སྐྱིད་པོ་མེད་རྒྱུ་དང་དེ་འདྲས་ཡོད་ར། དེ་འདྲས་ཡིན་སྲིད་རེད། ཨོ་ཁེ། འབྲེལ་བ་དེ་གས་ལ་ཁྱེད་རང་གི་ཀ་རེན་ཊི་ལི་ད་ལྟ་ཏིག་ཅིག་ཏིས་ཕི་ལིང་དཔེ་འདི་འདུག་ར། སྐྱིད་པོ་ཞེ་དྲག་མེད་རྒྱུ་འདྲ་བོ་ཞིག་སྟོན་གྱི་འདུག་ལབ་ནས་ཞུ་ཡ་ར། ཁྱེད་རང་ཡང་ན་ཀོན་ཕིའུ་སི་འདུག་ཡང་ན་དཔེ་ཅིག་ཁ་ཆེ་གོ་མགོ་མ་ཚུགས་ཡ་འདྲ་བོ་དང་ར། དེ་འདྲས་འདུག་ཨ་ནི་ཡང་ན་ཁྱེད་རང་གི་སེམས་པ་སྐྱོ་སྣང་ཤུགས་ཆེན་པོ་འདུག་ཡང་ན་ཁྱེད་རང་གི་སེམས་པ་ནང་ལ་ཞེད་སྣང་ཤུགས་ཆེན་པོ་གང་ལྟར་ཅིག་འདུག་ཏིས་ཅིག་ཧེ་ཝི་ཧེ་ཝི་འདུག་ར། ཨེ་ནར་ཇི་དཔེ་ཧེ་ཝི་འདྲ་བོ་ཅིག་ཁྱེད་རང་གི་འབྲེལ་བ་ཕྱོགས་ལ་རི་ལེ་ཤན་ཤིབ་ཕྱོགས་ལ་ཏིས་ཅིག་ཨེ་ནར་ཇི་ཏིས་ཧེ་ཝི་འདྲ་བོ། ཡང་ན་ལམ་ཁ་གཉིས་འདྲ་བོ་ཡོད་པ་བྱས། ག་འདི་གདམ་དགོས་ཡོད་མགོ་མ་ཚུགས་ཡ་དེ་འདྲས་ཡིན་སྲིད་རེད། ཨོ་ཁེ། དེ་འདྲས་སྟོན་གྱི་ཡོད་རེད། ཏིས་ཅིག་ཨེ་འདྲས་འདྲས་འདྲ་བོ་འདུག་ད་ཁྱེད་རང་ཚོ་གང་ཐུབ་ཐུབ་འདི་གར་སླེབས་ཡོང་དུས་ག་རེ་ལབ་ན། ད་ནེགསི་ཊི་10་ཌེ་སི་ལ་ར། ཀར་འདི་དཔེ་ཧེ་ཝི་འདུག་ར། ཨ་ནི་ད་ནེགསི་ཊི་10་ཌེ་སི་ལ་ར་ཁྱེད་རང་ཚོ་གི་ཏིས་ཅིག་གང་ཐུབ་ཐུབ་སེམས་པ་སྐྱིད་པོ་བཞག་སེམས་པ་སྐྱིད་པོ་ད་ག་འདྲས་བཞག་ཐུབ་ར་ཁག་པོ་རེད། དེ་འདྲའི་སི་ཅུ་ཨེ་ཤན་སྐབས་སུ་ད་སེམས་པ་སྐྱིད་པོ་བཞག་ཐུབ་ཡ་ཁག་པོ་ར། ད་དེ་ཡིན་དུས་ཡིན་ནའི་གང་ཐུབ་ཐུབ་ཀྱི་ཌིབ་བྷི་རི་ཐིང་འདྲ་བོ་བྱས་འདྲ་བོ་ད་གང་ཐུབ་ཐུབ་ཀྱི་མའིན་ཌི་པི་རེ་ཛེན་ཊི་སྒང་ལ་བཞག་ཡ་ར། ཨ་ནི་པི་རེ་ཛེན་ཊི་སྒང་ལ་ཨ་ནི་བཞག་ཡ་འདྲ་བོ་ད་ཨ་ནི་གཞས་ཡིན་པ་ཡིན་ནའི་སོ་སོ་གཞས་ཉན་དགའ་བོ་ཡོད་ཨ་ནི་ཏིས་ཅིག་སོབ་སོབ་གཞས་ཅིག་ར། ད་པིས་ཕུལ་མིའུ་ཛིག་ཨིན་སི་ཊུ་མེན་ཊི་དེ་འདྲ་ཡོད་འོང་དེ་འདྲའི་ཉན་འདྲ་བོ་དང་། ཨ་ནི་ནེ་ཅར་མཉམ་དུ་ཏིས་དུས་ཚོད་སྐྱེལ་འདྲ་བོ་དང་། ཨོ་ཁེ། ཨེ་ནར་ཇི་དཔེ་ཧེ་ཝི་འདུག་ར། ཁ་ཤས་ཅིག་གི་ཆེད་དུ་དངོས་གནས་ཧང་སང་ཨེ་ནར་ཇི་ཧེ་ཝི་མཐོང་གི་འདུག་ཨ་ནི་ད་ཡིན་པ་ཡིན་ནའི་ཨོ་ཁེ་དེ་འདྲ་བྱས་ད་ར། ད་ནེགསི་10་ཌེ་སི་ལ་ག་ལེ་ག་ལེ་གང་ཐུབ་ཐུབ་ཀྱིས་སོ་སོ་སེམས་པ་ལྷོད་ལྷོད་བཞག་ཡ་ཅིག་རྩིས་རྒྱག་ད་ར། ཏིས་པིས་སྒང་ལ་བཞག་ཡ་ཞི་བདེ་སྒང་ལ་བཞག་ཐུབ་ཡ་ར། གང་ཐུབ་ཐུབ་ཀྱིས་ག་ཚོད་དང་ག་ཚོད་སྐྱིད་པོ་མེད་པ་བྱུང་བ་ཡིན་ནའི་ད་གང་ཐུབ་ཐུབ་ཞི་བདེ་སྒང་། ད་ཁ་ཤས་ཅིག་གི་ཆེད་དུ་ཡང་སོ་སོ་དཔེ་ཀློ་སི་དེ་འདྲ་ད་ལོ་སི་ཆགས་ཡ་འདྲ་བོ་ར། མེད་པ་ཆགས་འགྲོ་ཡ་དེ་འདྲ་ཡིན་སྲིད་ཀྱི་རེད། ཁ་ཤས་ན་ཨེ་ནར་ཇི་དཔེ་ཧེ་ཝི་འདུག་ཁྱེད་རང་ཚོ་ཞིག་ར། འབྲེལ་བ་ནང་ལ་ཨེ་ནར་ཇི་དཔེ་ཧེ་ཝི་འདུག་རི་ལེ་ཤན་ཤིབ་ནང་། ཨོ་ཁེ། ད་གང་ལྟར་འོ་དེ་འདྲ་བྱས་ནི་ཏིས་ག་ལེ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 ་བྱས་ནས་སོ་སོ་དེ་སྐྱིད་པོ་མེད་རྒྱུ་དེ་ནི་མར་འདོན་ཐུབ་ཡ་ར། སེཌ་ནེ་སི་ལབ་དུས་སོ་སོ་གི་དཔེ་ཀློ་སི་ཝན་དེ་འདྲའི་མཉམ་དུ་ར་ཁ་ཁ་ཆགས་འགྲོ་ཡ་འདྲ་བོ་དང་མེད་པ་ཆགས་འགྲོ་ཡ་འདྲ་བོ་དང་ལོ་སི་བྱེད་ཡ་དེ་འདྲ་ཡིན་སྲིད་རེད། ཨོ་ཁེ། དཔེ་འདི་འདུག་ཧེ་ཝི་ཨེ་ནར་ཇི་འདུག་ད་ལྟ་ར། ཨ་ནི་ཧེ་ཝི་ཨེ་ནར་ཇི་འདུག་ཨ་ནི་ཁྱེད་རང་ལ་དེ་འདྲའི་ཕིལ་བྱེད་མཁན་དེ་གས་ཀྱི་ཆེད་དུ་ད་མེ་སེ་ཇི་ག་རེ་ལབ་ན་གང་ཐུབ་ཐུབ་ཀྱིས་ར་པིས་ཕུལ་སོ་སོ་གང་ཐུབ་ཐུབ་ཞི་བདེ་སྒང་ལ་བསྡད་ཡ། ཏིས་ཅིག་ཞལ་འདོན་འདྲ་བོ་འདོན་ཤེས་ཀྱི་ཡོད་ན་འདོན་ཡ། ཨ་ནི་སྔགས་འདྲ་བོ་དེ་འདྲ་འདྲ་མ་ཎི་འདྲ་བོ་དམིགས་བསལ་ཤུགས་ཆེན་པོ་བགྲང་ཡ་འདྲ་བོ་དང་ར། ཨ་ནི་ཅིག་མེ་ཌི་ཊེ་ཤན་འདྲ་བོ་བྱེད་ཡ། ཌིབ་བྷི་རི་ཐིང་བྱེད་ཡ། གཞས་འདྲ་བོ་ཉན་པ་ཡིན་ནའི་གང་ཐུབ་ཐུབ་ཀྱིས་པིས་ཕུལ་མིའུ་ཛིག་ར་དེ་འདྲས་ཉན་ཡ་བྱེད། ཡང་དཔེ་སེཌ་ནེ་སི་འདྲ་ཡོད་རྒྱུ་ཞུན་ཞེ་དྲག་ཁ་ཤས་ཨོལ་རེ་ཌི་ཨེ་ནར་ཇི་དཔེ་ཧེ་ཝི་འདུག་ར། དེ་སྒང་ལ་དེ་འདྲས་ཡང་སྡུག་ཅག་ཆགས་འགྲོ་ར། ནེ་ཅར་དཀྱིལ་ལ་འགྲོ་ཡ་ར། འོ་དེ་གས་ང་ཁྱེད་རང་ལ་ས་ཇེ་སི་བྱེད་ཀྱི་ཡིན། དེ་འདྲས་ཧེ་ཝི་ཨེ་ནར་ཇི་འཁྱེར་བསྡད་མཁན་དེ་འདྲས་འདུག་ཨ་ཁྱེད་རང་ཚོ་ནང་། འོ་དེ་གས་ཀྱི་ཆེད་དུ་ནེགསི་10་ཌེ་སི་འོ་དེ་འདྲས་འདྲ་བོ་ཅིག་ཞུས་ངེས་འགྲོ་ས་ར། གཞན་པ་དམིགས་བསལ་གས་བྱུང་ཡ་དེ་འདྲ་གས་མི་འདུག་ར། དེ་རང་རེད་ཤག་ཁྱེད་རང་ཚོ་ཧེ་ཝི་ཨེ་ནར་ཇི་འདུག་ད་ལྟ་འབྲེལ་བ་དེ་གའི་ནང་ལ་རེད་ད། དེ་ཚང་མ་ལ་མ་ཡིན་པ་ཡིན་ནའི་ད་ལྟ་ཁ་ཤས་ཅིག་གི་ཆེད་དུ་དཔེ་དཔེ་དཔེ་ཧེ་ཝི་འདུག་ཁ་ཤས་ཅིག་གི་ཆེད་དུ་ད་འདི་ཆུང་ཆུང་ཕྱིན་གྱི་ར། ཁ་ཤས་ཅིག་གི་ཆེད་དུ་ཧང་སང་ཧེ་ཝི་ཨེ་ནར་ཇི་འདུག་དེ་ག་དེ་ལས་ད་རི་ཌིང་བྱས་འགོ་ཚུགས་པ་དང་རྒྱས་པ་ཚང་མ་སུབ་རྒྱག་གི། དཔེ་ཧེ་ཝི་འདུག་ཨ་ནི་དེ་བྱས་ནས་ད་ཀ་རི་ཡར་པཱཐ་སྒང་ལ་སླེབས་དུས། ཨོ་ཁེ། ཀ་རི་ཡར་པཱཐ་ལ་ཡང་ཧང་སང་ཁྱེད་རང་ཚོ་ནེགསི་10་ཌེ་སི་ཡག་པོ་སྟོན་གྱི་འདུག་ར། གཅིག་བྱས་ན་ཡང་ཁ་ཤས་ཅིག་གི་ཆེད་དུ་སོ་སོ་ཡི་ད་ཀ་རི་ཡར་ར་སོ་སོ་ཡི་ལའིཕ་པཱར་ཊ་ནར་མཉམ་དུ་སོ་སོ་ཡི་ད་སོ་སོ་ཡི་སོལ་མེཊ་སོ་སོ་ཡི་ད་འབྲེལ་བ་ཡོད་རྒྱུ་དེ་གའི་མཉམ་དུ་ར། ཨ་ནི་ཁྱེད་རང་གི་ཕིའུ་ཅར་མི་ཚེའི་མདུན་ལམ་ར་ཡག་པོ་བཟོ་ཡ། ཀ་རི་ཡར་པཱཐ་ཡག་པོ་བཟོ་ཡ་དེ་འདྲས་ཡིན་སྲིད་ཀྱི་རེད། ཨོ་ཁེ། ཁྱེད་རང་ཚོ་འོ་འདི་འདི་ཀ་རི་ཡར་སྒང་ལ་ཡང་དཔེ་འདི་ལའིཊ་དཔེ་ཡག་པོ་འདུག་ཧང་སང་ཡང་ཡག་པོ་འདུག་ཨ་ནི་ད་གཅིག་བྱས་ན་སོ་སོ་ཡི་ལས་ཀ་བྱེད་ས་ནས་མར་སོ་སོ་ལ་རི་ལེ་ཤན་ཤིབ་དེ་འདྲ་བྱུང་ཡ་དེ་འདྲ་ཡིན་སྲིད་རེད། ལས་ཀ་བྱེད་ས་ནས་སོ་སོ་སོལ་མེཊ་ཐུག་ཡ་དེ་འདྲ་ཡིན་སྲིད་རེད། ཡང་ན་སོ་སོ་ཡི་ལའིཕ་པཱར་ཊ་ནར་མཉམ་དུ་ཁ་མཐུན་བྱས་ནས་ཨ་ནི་ད་སོ་སོ་ཡི་ཚོང་གི་འབྲེལ་བ་འདྲ་བོ་དང་དེ་འདྲ་ཡོད་ར། ད་བི་ཛི་ནེ་སི་འདྲ་བོ་དེ་འདྲ་འགོ་བཙུགས་ཡ་དེ་འདྲ་ཡིན་སྲིད་རེད། གང་ལྟར་འོ་དེ་འདྲ་འདྲ་བོ་ཅིག་ཁྱེད་རང་གི་ལའིཕ་པཱར་ཊ་ནར་མཉམ་དུ་བྱས་ཁྱེད་རང་གི་ཡང་ན་སོལ་མེཊ་ཁྱེད་རང་གི་བེསི་ཊི་ཕི་རེན་ཌི་སོ་སོ་ཡི་ད་མོ་ད་ཉག་ཅིག་སོལ་མེཊ་རེད་འདྲ་བོ་ཡོད་ར། ད་སོ་སོ་ཁོ་ད་ཉག་ཅིག་སོལ་མེཊ་རེད་འདུག་འོ་དེ་འདྲ་ད་ཅིག་སོ་སོ་ཨ་ཅིག་དཔེ་ཀ་ནེག་ཤན་འགྲིག་པའི་ཡོད། ད་ཡིན་གཅིག་སོལ་མེཊ་ལབ་དུས་ཡིན་གཅིག་མིན་གཅིག་འདི་ཆགས་འོང་མིན་ད། ཡང་སོ་སོ་ལའིཕ་པཱར་ཊ་ནར་ད་བཟའ་ཚང་རང་ཆགས་འོང་མིན་ད། སོ་སོ་ད་མཚམས་མཚམས་སོལ་མེཊ་འདི་བེསི་ཊི་ཕི་རེན་ཌི་ནང་ལ་སླེབས་ཀྱི་འདུག་འོ་དེ་འདྲ་ད་དེ་འདྲའི་གི་ཆེད་ནས་ནི་ལས་ཀ་མདུན་ལམ་དང་ཨ་ནི་འདི་གཉིས་ལ་མིག་སི་སྟོན་གྱི་འདུག་ར། ལས་ཀ་བྱེད་ས་དང་ཨ་ནི་ཁྱེད་རང་གི་སོལ་མེཊ་ཡོད་རྒྱུ་དེ་འདྲ་ལབ་ནའི་འགྲིག་གི་འདུག་ཡང་ན་ཁྱེད་རང་གི་བི་ཛི་ནེ་སི་པར་ཊི་ནར་ཤིབ་མཉམ་དུ་དཔེ་བི་ཛི་ནེ་སི་ཡག་པོ་བྱས་ཨ་ནི་ཁྱེད་རང་གི་དཔེ་ཚོང་གི་འབྲེལ་བ་དེ་གི་ཚོང་དཔེ་ཡག་པོ་ཆགས་ཐུབ་ཡ་ར། གཉིས་ཀ་ཁ་མཐུན་བྱས་ནས་ཚོང་དཔེ་ཡག་པོ་བཟོ་ཐུབ་ཡ་དེ་འདྲས་ཡིན་སྲིད་རེད་ར། དེ་འདྲས་སྟོན་གྱི་འདུག་སོ་རི། ཨོ་ཁེ། ཨ་ནི་ནམ་རྒྱུན་ཅིག་ཞེ་དྲག་ཅིག་ཕར་ཚུར་ཞེ་དྲག་ཁ་སང་དེང་སང་བྱས་ནས་སྐད་ཆ་བཤད་ཀྱི་མེད་པ་ཡིན་ནའི་ད་ཁྱེད་རང་གི་ནེག་སི་10་ཌེ་སི་ནས་ཨེ་ནར་ཇི་ག་འདྲ་འདུག་ལབ་ན་ཁྱེད་རང་གི་ད་ར་པར་ཊི་ནར་ཁྱེད་རང་གི་བི་ཛི་ནེ་སི་པར་ཊི་ནར་མཉམ་དུ་ཁ་སང་དེང་སང་བྱས་དཔེ་ཕྱི་གསང་ནང་གསང་བྱས་གཉིས་ཀ་ཕར་ཚུར་དཔེ་ཨོ་པན་ནེ་སི་བྱས་ར། སོ་སོ་གི་འདོད་པ་ག་རེ་ཡོད་ཨོ་པན་ལི་བཤད། ཕར་ཕྱོགས་ཀྱི་འདོད་པ་ག་རེ་འདུག་ཨོ་པན་ལི་བཤད། གཉིས་ཀ་གི་ཨ་ནི་དེ་ལ་དཔག་པའི་ཨ་ནི་མུ་མཐུད་ཁ་མཐུན་བྱས་ནས་ཨ་ནི་ལས་ཀ་ཅིག་བྱེད་ག་འགྲོ་དུས་ལས་ཀ་དེ་ཧང་སང་ཡག་པོ་ཆགས་འགྲོ་ཡ་དེ་འདྲས་རེད་འདུག་ར། ད་གང་ལྟར་དེ་འདྲས་ཡིན་སྲིད་ཀྱི་རེད། ཁ་ཤས་ཅིག་གི་ཆེད་དུ་ར། ད་ག་རེ་ཡིན་པ་ཡིན་ནའི་ཁྱེད་རང་ཚོ་ད་མི་ཚེ་གི་མདུན་ལམ་ཀ་རི་ཡར་པཱཐ་འདི་ཁྱེད་རང་གི་དཔེ་ཧང་སང་ཡག་པོ་སྟོན་གྱི་འདུག་ལབ་ཞུ་ཡ་ར། ཨོ་ཁེ། འདི་བྱས་ནས་ག་རེ་སླེབས་འདུག་ལབ་ན། ད་ཁྱེད་རང་གི་blessings and guidance ར། Oh my God, new beginnings, new beginnings ད་འདུག་ད་ཁྱེད་རང་ཚོ་ལ་ད་blessings ལབ་འགྲིག་གི་འདུག་འདི་གཉིས་ཀ་blessings རེད་ར། ག་རེ་འདུག་ལབ་ན། གཉིས་ཀ་Ace of Pentacles and Ace of Swords ར། ཁྱེད་རང་ཚོ་ལ་ཨའི་ཌི་ཡ་གསར་བ་ཅིག་རག་ཡ་ཤུགས་ཆེན་པོ་འོ་དེ་ཧང་སང་ཡ། ཡང་ན་ཁྱེད་རང་ལ་ལའིཕ་ལ་པོ་རོ་པོ་ཟལ་སིང་གལ་ག་རེ་སོ་སོ་གཅིག་པུ་ཁེར་རྐྱང་ཡིན་མཁན་དེ་ཚོའི་ཆེད་དུ་པོ་རོ་པོ་ཟལ་ལབ་ནའི་འགྲིག་གི་རེད། ཆང་ས་གི་པོ་རོ་པོ་ཟལ་ཡིན་སྲིད་ཀྱི་རེད་ར། ལའིཕ་པར་ཊི་ནར་གི་པོ་རོ་པོ་ཟལ། བི་ཛི་ནེ་སི་གི་པོ་རོ་པོ་ཟལ། ག་རེ་ཡིན་པ་ནི་ཁྱེད་རང་ཚོ་ལ་པོ་རོ་པོ་ཟལ་ཡག་པོ་ཅིག་ཡང་ན་ཁྱེད་རང་ལ་ཨའི་ཌི་ཡ་ཧང་སང་ཡག་པོ་ཅིག་རག་ཡ་ར། འོ་དེ་རེད། ཁྱེད་རང་གི་ད་བི་ཛི་ནེ་སི་ལབ་ནའི་འགྲིག་གི་འདུག་ཁྱེད་རང་ཁ་ཤས་ཅིག་ཆེད་དུ་ཡང་སོ་སོ་ཇོབ་འགྲོ་ཚིག་ཡོད། ཁ་ཤས་ཅིག་ཆེད་དུ་ཡུ་ནི་ཝར་སི་ཊི་དེ་འདྲས་ལ་འགྲོ་ཡ་གི་ཆེད་དུ་ཨེབ་ལི་ཀེ་ཤན་བཏང་བཞག་ཡོད་ནའི་ཁྱེད་རང་ཚོ་ལ་ར་ཚུར་ག་ལབ་དགོས་རེད། ཨོ་ཕར་འདི་སླེབས་ཡ། ཨོ་ཕར་འདི་ལ་ག་འདྲས་ལབ་དགོས་རེད་ད། སོ་སོ་ལ་ཨོ་པོར་ཅུ་ནི་ཊི་འདི་གོ་སྐབས་འདི་སོ་སོ་ལ་རག་ཡ་ར། སོ་སོ་ལ་འོང་འདི་ཤུགས་ཆེན་པོ་སྟོན་གྱི་འདུག་ལབ་ཞུ་ཡ་ར། ཨ་ནི་ཁྱེད་རང་ཚོ་ག་རེའི་ཕྱོགས་ལ་ཡིན་པ་ཡིན་ནའི་རེད་ད། ཨ་ནི་སོ་སོ་ལ་གསར་བ་ཅིག་ཚུར་ཁྱེད་རང་ལ་ཡོང་གི་འདུག་ལབ་ཞུ་ཡ་ར། འདི་བྱས་ནས་ཨེ་ནི་མལ་སི་པི་རིཊ་གིས་ཁྱེད་རང་ལ་ག་རེ་བྲིས་འདུག་ལབ་ན་womb spirit. Okay, be at home ལབ་དེ་ར། Be at home, be yourself ལབ་དེ་རེད་ལབ་ཞུ་ཡ་ར། ཨ་ནི་ཁྱེད་རང་གི་ཆེད་དུ་ད་ག་རེ་ཡིན་པ་ཡིན་ནའི་ཁྱེད་རང་གཞན་པ་མི་གཞན་པ་ཅིག་གི་ཆེད་དུ་ཅེན་ཇི་བྱེད་ཡ། སོ་སོ་ལ་འགྱུར་བ་བཏང་ཡ་ད་ར། སོ་སོ་for example ད་རི་ལེ་ཤན་ཤིབ་ནང་ལ་ཡིན་པ་ནི་ད་ང་ཁོ་ཡི་ཆེད་དུ་འགྱུར་བ་བཏང་གི། ང་མོ་ཡི་ཆེད་དུ་འགྱུར་བ་བཏང་གི་ལབ། སོ་སོ་ག་རེ་ཡིན་པ་དེ་ད་ཅིག་གཞན་པ་ཅིག་གི་ཆེད་དུ་འགྱུར་བ་བཏང་ཡ་བྱེད་པ་འོ་འདི་མ་བྱེད་ལབ་དེ་སླེབས་འདུག་ར། ཁྱེད་རང་ལ་ད་འདི་ཡང་ཁ་ཤས་ཅིག་གི་ཆེད་དུ་ཡང་ལས་ཀ་བྱེད་ས་ལ་ཡོད་ར། ལས་ཀ་བྱེད་ས་ལ་སོ་སོ་དཔེ་མི་གཙང་མ་སེམས་པ་བཟང་པོ་ཡག་པོ་ཅིག་ཡོད་ར། ད་ར་ལས་ཀ་བྱེད་ས་དེ་toxic ལབ་ནའི་འགྲིག་གི་འདུག་ཚང་མ་ཅིག་པོ་ལི་ཊིག་སི་འགྲོ་ཤུགས་ཆེན་པོ་ཡོད་རྒྱུ་ཅིག་ར། གཞན་པ་གཞན་པ་གཅིག་གཅིག་ལ་ཁང་པ་དེ་རེད་ཚེ་འདྲེ་འགྲོ་དང་གཅིག་གཅིག་ལ་གཅིག་མཐོང་ཆུང་བཏང་རེད་ཚེ་འདྲེ་འགྲོ་དང་དེ་འདྲ་སི་ཁོར་ཡུག་ཁོ་ན་དེ་འདྲ་ཡོད་ས་ནང་ལ་ཁྱེད་རང་སླེབས་འགྲོ་བ་ཡིན་ན། ཨ་ནི་ཁྱེད་རང་རང་བཞིན་གྱི་ནམ་རྒྱུན་ཨེ་འདྲ་མེད་པ་བྱས་འོང་དེ་འདྲ་ཡོད་ས་ནང་སླེབས་འགྲོ་དུས་ཁྱེད་རང་ཡིན་དེ་ད་སོ་སོ་ལ་ཁོ་ཚོ་བ་བྱས་ཏེ་རང་བཞིན་གྱི་ད་ཁོ་ཚོ་ཤུགས་ཆེ་ཡ་ཡིན་དུས་མི་མང་ང་ཡོད་དུས་ཁོ་ཚོ་བ་བྱས་ཏེ་སོ་སོ་ལ་འགྱུར་འགྲོ་ཡ་འགྲོ་བ་དང་ར་དེ་འདྲ་ཡོང་སྲིད་ར། དེ་ཡིན་དུས། Be at home. ཁྱེད་རང་ག་རེ་ཡིན་པ་དེ་ཁྱེད་རང་དྲན་པ་མ་བྱེད་ལབ་ཡ་ཆོག་འོ་དེ་ཁྱེད་རང་ལ་སླེབས་ཀྱི་འདུག་ར། ད་དེ་སོ་སོ་སོ་ཡི་སྦྱར་ད་ར། ཁ་ཤས་ཅིག་གི་ཆེད་དུ་ཡང་འདི་རི་ལེ་ཤན་ཤིབ་ནང་ལ་ཡིན་སྲིད་རེད། སོ་སོ་སོ་ལ་དཔེ་འགྱུར་བ་བཏང་ཡ་རྩིས་རྒྱག་འགྲོ་དང་ར། ཕར་ཕྱོགས་དེ་ལ་ཨིམ་པི་རེ་སི་བྱེད་ཆེད་དུ་སོ་སོ་འགྱུར་བ་བཏང་ཡ་འགྲོ་རྩིས་རྒྱག་འགྲོ་དང་། ཁ་ཤས་ཡང་ལས་ཀ་བྱེད་ས་ལ་ཨིམ་པི་རེ་སི་བྱེད་ཆེད་དུ་སོ་སོ་འགྱུར་བ་སོ་སོ་སོ་ལ་འགྱུར་བ་བཏང་ཡ་རྩིས་མ་རྒྱབ། Be yourself ལབ་ཡ་དེ་ཡིན་ར། ཁྱེད་རང་ལ་གའི་ཌེན་སི་འོང་དེ་འགྲིག་གི་འདུག next་10་days ར། ཨོ་ཁེ། ཨ་ནི་ཁྱེད་རང་གི་ཆེད་དུ་རི་ཌིང་དེ་འདྲའི་ཅིག་རེད་ཤག་ཨ་ནི་ཁྱེད་རང་ལ་རེ་ཛོ་ནེཊ་བྱེད་ཡོད་པའི་རེ་བ་ཡོད་ལབ་ཞུ་ཡ། ཨ་ནི་ཁྱེད་རང་གི་ཆེད་དུ་ར། རེ་ཛོ་ནེཊ་བྱེད་ཡོད་ན་རེ་ཛོ་ནེ་ཊེཌ་ལབ་ནས་བྲིས་རོགས་བྱེད། ཀོ་མེན་ཊི་སེག་ཤན་ལ། ང་ཡིན་ནའི་ཅིག་ད་ཧ་གོ་ན་ཁྱུ་ད་སོ་སོ་ར་འོང་དེ་འདྲའི་འགྲོ་ཅིག་ར། ཨོ་ཁེ། ཨ་ནི་ཁྱེད་རང་གི་ལའིཀ་ཨེན་ཌི་སབ་སི་ཀ་རའིབ་གནང་མེད་པ་ཡིན་ན་སབ་སི་ཀ་རའིབ་ར། ཨ་ནི་ནེག་སི་ཊི་བི་ཌི་ཡོ་ལ་མྱུར་དུ་བྱེད་ཡོང་། བཀྲ་ཤིས་བདེ་ལེགས། ད་ལོ་ད་ཚོ་ཨ་ནི་ཁྱེད་རང་གི་ཆེད་དུ་ནེག་སི་10་days ག་རེ་ག་རེ་བྱུང་གི་འདུག་ཇན་ཝ་རི་གི་ར་21ནས་31བར་དུ་ལ་ནས་བྲིས་འདུག next་10days འོང་དེ་འདྲ་འགྲོ་ཞིག་ཁྱེད་རང་ལ་ག་རེ་ག་རེ་འགྲོ་བྱུང་གི་འདུག་ར། འོང་དེ་སྐོར་ལ་རི་ཌིང་ཡིན་ལབ་ཞུ་ཡ་ཡིན། ཨ་ནི་ཁྱེད་རང་གི་ཆེད་དུ་དང་པོ་ཀ་རེན་ཊི་ཨེ་ནར་ཇི་བྱས། ཨ་ནི་ཁྱེད་རང་ལ་ཨབ་ཀ་མིང་ཨེ་ནར་ཇི་ག་འདྲ་འགྲོ་ཞིག་བྱུང་གི་འདུག་ཨ་ནི་སྟག་ལོ་ད་ཚོ་ཁྱེད་རང་གི་ཆེད་དུ་གཟུགས་པོ་འཕྲོད་བསྟེན་སྒང་ལ་ག་འདྲ་འགྲོ་ཞིག་བསྡད་ཀྱི་འདུག་ཨ་ནི་གཟུགས་པོ་དང་སེམས་པ་གཉིས་ཀ་ད་ཧེལ་ཐི་སྒང་ལ་ག་འདྲ་འགྲོ་ཞིག་བསྡད་ཀྱི་འདུག་ར། Physical health and mental health གཉིས་ཀ་ནང་ལ། འདི་བྱས་ནས་ཁྱེད་རང་གི་ཆེད་དུ་ག་རེ་སླེབས་ཀྱི་རེད། འབྲེལ་བ་ཁྱེད་རང་གི་རི་ལེ་ཤན་ཤིབ་next་10days ག་འདྲའི་འགྲོ་ཞིག་བསྡད་ཀྱི་འདུག་ཨ་ནི་ཁྱེད་རང་གི་ཀ་རི་ཡར་པཱཐ་ལ་next་10days ར་མི་ཚེའི་མདུན་ལམ་ག་འདྲའི་འགྲོ་ཞིག་བྱུང་གི་འདུག་ཨ་ནི་ཁྱེད་རང་གི་འདི་བྱས་ནས་next་10days ལ་blessings ག་རེ་ག་རེ་འདུག་ཨ་ནི་ཁྱེད་རང་གི་next་10days ལ། Okay, got. Next་10days ལ་ཁྱེད་རང་ལ་གའི་ཌེན་སི་ག་རེ་ག་རེ་འདུག་ལབ་ནི་ར། འོ་འདི་སྐོར་ལ་ཡིན། ཨ་ནི་འདི་བྱས་ནས་ཁྱེད་རང་གི་ཨེ་ནི་མལ་སི་པི་རིཊ་གིས་ཁྱེད་རང་ལ་ག་རེ་ག་རེ་ཁྱེར་སླེབས་འདུག་ ཨོ་ཁེ། ཨ་ནི་ཁྱེད་རང་གི་དང་པོ་ཀ་རེན་ཊི་ཨེ་ནར་ཇི་ར། ཀ་རེན་ཊི་ལི་ཁྱེད་རང་གི་ཨོ་ཁེ་སོ་རི། ཀ་རེན་ཊི་ལི་ཁྱེད་རང་གི་སེ་ལེ་བྷི་རེ་ཤན་མོར་སྟོན་གྱི་འདུག་ར། སེ་ལེ་བྷི་རེ་ཤན་སྐྱིད་པོ་བཏང་གི་ཡོད་བ། འོ་དེ་འདྲའི་འདྲ་བོ་ཞིག་སྟོན་གྱི་འདུག་ལ་ཞུ་ཡ་ར། ཁྱེད་རང་གི་ད་ད་ལྟ་བར་དུ་ཅིག་བྱེད་བསྡད་ཀྱི་ཡོད་ན་འོ་འདི་ནས་བྷི་རེག་ལེན། ཨ་ནི་སོ་སོ་དཔེ་ཧྥི་རི་ཆགས་འགྲོ་དང་ཧྥི་རི་ཌོམ་འགྲོ་དང་སེ་ལེ་བྷི་རེ་ཤན་ཆང་ས་རྒྱག་ཡ། ཆང་ས་སོ་སོ་གཉེན་ཉེ་བོ་འདྲ་གི་ཆང་ས་ལ་འགྲོ་ཡ། ཨ་ནི་སོ་སོ་སྐྱིད་སྐྱིད་བཏང་ཡ། དགའ་དགའ་སྤྲོ་སྤྲོ་སྐྱིད་སྐྱིད་བཏང་ཡ་དེ་འདྲས་ཡིན་སྲིད་ཀྱི་རེད་ར། ཁ་ཤས་ཅིག་ཆེད་དུ་སོ་སོ་ལས་ཀ་དཔེ་དོན་ཡག་པོ་སྒྲུབ། ཨ་ནི་དཔེ་དགའ་སྣང་དགའ་དགའ་སྤྲོ་སྤྲོའི་ངོ་ནས་ནི་ནང་མི་སྤུན་མཆེད་ཚང་མ་དགའ་དགའ་སྤྲོ་སྤྲོའི་ངོ་ནས་སྐྱིད་སྐྱིད་བཏང་ཡ་དེ་འདྲས་ཡིན་སྲིད་ཀྱི་རེད། ཁ་ཤས་ཅིག་གི་ཆེད་དུ་ཡང་སོ་སོ་ད་ར་སྐྱེས་སྐར་གྱི་ཉིན་མོ་ལ་སྐྱིད་སྐྱིད་བཏང་ཡ་དེ་འདྲས་ཡིན་སྲིད། གང་ལྟར་ད་ཁྱེད་རང་ཚོ་གི་དེ་སེ་ལེ་བྷི་རེ་ཤན་མོར་འདྲ་ཞིག་སྟོན་གྱི་འདུག་ར། ཀ་རེན་ཊི་ཨེ་ནར་ཇི་ནི་རེད་འདུག་བས། སོ་སོ་ར་ག་རེ་སེ་ལེ་བྷི་རེ་ཊི་བྱེད་ཀྱི་ཡོད་ཀོ་མེན་ཊི་སེག་ཤན་ལ་བྲིས་དང་ར། ང་ཡང་ཧ་གོ་ངེས་འདྲ། ད་སེ་ལེ་བྷི་རེ་ཤན་ལ་མང་པོ་ཡོད་ར། ནི་ཁྱེད་རང་གིས་ག་རེ་ག་རེ་སྒང་ལ་སེ་ལེ་བྷི་རེ་ཊི་བྱེད་ཀྱི་ཡོད་ར། ཨ་ནི་དེ་བཞིན་ད་ཨབ་ཀ་མིང་ཨེ་ནར་ཇི་ལ་ཨོ་ཁེ་ད་ཁྱེད་རང་གིས་ད་ལྟ་ཅིག་བྱེད་བསྡད་ཀྱི་ཡོད་པ་ཡིན་ན་འོ་འདི་སྒང་ལ་ཨ་ནི་ཁྱེད་རང་ལ་ད་ནེག་སི་ཊི་ཁྱེད་རང་ལ་ཀོན་ཕི་ཌེན་སི་ཤུགས་ཆེན་པོ་སླེབས་ཀྱི་འདུག་ད་ལྟ་ཁྱེད་རང་གིས་ཀ་རེན་ཊི་ལི་ཏིས་ཅིག་ལོ་ཀོན་ཕི་ཌེན་ཊི་ཕིལ་བྱས་འགྲོ་དང་སོ་སོ་ག་རེ་ཐག་གཅོད་དགོས་ཡིན་ཧ་མ་གོ་ཏིས་ཅིག་ཁ་ཕྱེ་དགོས་ཡིན་ཧ་མ་གོ་ཡ་འགྲོ་དང་ཀོན་ཕིའུ་སི་ལབ་ཀྱི་ར། འོ་དེ་འདྲ་ཆགས་འགྲོ་དང་འོ་འདི་ག་རེ་འགྲོ་བྱུང་གི་ཡོད་པ་ཡིན་ན་ཁྱེད་རང་ལ་ད་སང་ཉིན་གནངས་ཉིན་ད་ཨབ་ཀ་མིང་ཨེ་ནར་ཇི་ལ་ཁྱེད་རང་གི་ར་ཐག་ཆོད་ཐུབ་ཡ། ཐག་ཆོད་པོ། ཨ་ནི་དཔེ་ཀོན་ཕི་ཌེན་ཊི་ཧའི་ཀོན་ཕི་ཌེན་ཊི་ར། འོ་དེ་འདྲ་འགྲོ་ལབ་ན་འགྲིག་གི་འདུག་ར་ཁྱེད་རང་། ཨོ་ཁེ། ཁ་ཤས་ཅིག་ཆེད་དུ་ཡང་ས་ཆ་ཉོ་ཡ་ཁང་པ་ཉོ་ཡ་སོ་སོ་ལ་ར་འོ་དེ་འདྲའི་ར་ལག་ཤུ་རི་ཨའི་ཊེམ་དེ་འདྲ་ཉོ་ཡ་མོ་ཊ་ཉོ་ཡ་དེ་འདྲ་ཡིན་སྲིད་རེད། ཨབ་ཀ་མིང་ཨེ་ནར་ཇི་ལ་ར་ཁྱེད་རང་ཚོ་དེ་འདྲ་པི་ལ་ནིང་བྱེད་ཀྱི་ཡོད་པས་ར། ཡང་ན་ཁ་ཤས་ཐག་རིང་པོ་སོ་སོ་ལུང་པ་ནས་གཞན་པ་ཐག་རིང་པོ་འདྲ་ལ་འགྲོ་ཡ་འཁྱམ་འཁྱམ་འགྲོ་ཡ་ལས་ཀ་བྱེད་ག་འགྲོ་ཡ་ག་རེ་ཡིན་པ་ནི་ཡིན་སྲིད་ཀྱི་རེད་ར། ཁ་ཤས་ཅིག་ཆེད་དུ། ཨོ་ཁེ། དེ་འདྲའི་འདྲ་ཞིག་སྟོན་གྱི་འདུག་ཨ་ནི་དེ་བྱས་ནས་ད་ཁྱེད་རང་ལ་ད་འཕྲོད་བསྟེན་སྒང་ལ་ར། ཁྱེད་རང་གི་འཕྲོད་བསྟེན་སྒང་ལ་སླེབས་དུས་ད་ཁྱེད་རང་གི་ཁ་ཤས་ཅིག་འཕྲོད་བསྟེན་ལ་དཀའ་ངལ་འཕྲད་བསྡད་ཀྱི་ཡོད་ན་ཁྱེད་རང་ཚོ་ལ་ར་ཨ་ཡུར་ཝེ་དིག་ལབ་ཀྱི་ར་ང་ཚོ། ཨ་ཡུར་ཝེ་དིག་ཨ་ཡུར་ཝེ་དིག་གིས་ཁྱེད་རང་ལ་ཡག་པོ་ཕན་ཐོགས་ཡ་གི་དེ་འདྲའི་སྟོན་གྱི་འདུག་ད་ར། ནེ་ཅུ་རལ་གྱི་རིགས་ཅིག་ཡོད་ར། ནེ་ཅུ་རལ། འོ་འདི་གིས་ཁྱེད་རང་ལ་དཔེ་ཡག་པོ་ཕན་ཐོགས་ཡ། ཕན་ཐོགས་ཡ། ཨ་ནི་ཁྱེད་རང་ཚོ་ཁ་ཤས་ཅིག་ཆེད་དུ་ཡང་ཌའི་ཡེཊ་དང་དེ་འདྲའི་སྒང་ལ་སོ་སོ་ལ་ཅིག་ཡག་པོ་ཡོང་གི་མི་འདུག་བསམ་པ་ཡིན་ན་ག་རེ་ནེ་ཅུ་རལ་ཡིན་པ་དེ་གང་ས་ནས་ཡ་སྐྱེ་ཡ་གི་རིགས་ཅིག་ཡོད་ར། པྲོ་སེ་སི་མ་ཡིན་པ་ཅིག་ས་ནས་ཡ་སྐྱེ་རྒྱུ་གི་རིགས་ཅིག་ཡོད་ར། ད་སྣུམ་ལ་བཟོས་རྒྱུ་འདྲ་བོ་དང་བཟོས་རྒྱུ་འདྲ་བོ་དང་ཅིག་ཡོད་ར། ད་ག་ལབ་དགོས་རེད། ཕན་ཡས་ཀྱི་རིགས་ཚང་མ་བཏོན་ནས་ད་གནོད་ཡས་ཀྱི་རིགས་དེ་ཉར་དེ་ནས་འོ་དེ་སྒང་ལ་ཅིག་བཟོས་བཞག་རྒྱུ་ཅིག་ཡོད་ར། འོ་དེ་གི་མ་ཡིན་པ་ཅིག་པྲོ་སེ་སི་པེ་ཀེ་ཇི་གི་རིགས་ཨ་འདྲ་མ་ཡིན་པ་ཅིག་ནེ་ཅུ་རལ་གྱི་རིགས་དེ་གི་དཔེ་ཕན་ཐོགས་ཐུབ་ཡ་འོ་དེ་འདྲ་བྱེད་ལེ་གི་འདུག་ད་ཁྱེད་རང་ཚོ་སུ་ཡི་ཆེད་དུ་མེ་སེ་ཇི་ན་ཧ་མ་སྟེ། འོ་དེ་འདྲ་ཀོན་སམ་ཤན་དེ་འདྲ་བྱས་པ་ཡིན་ན་ཁྱེད་རང་གི་གཟུགས་པོ་ལ་ཧང་སང་ཡག་པོ་ཕན་ཐོགས་ཡ་ར། སེམས་པ་ལ་ཡིན་ནའི་ཡག་པོ་ཕན་ཐོགས་ཡ་འོ་དེ་འདྲ། ད་ཤིང་ཏོག་འདྲ་བོ་ཡིན་ནའི་ཁབ་རྒྱག་བཞག་རྒྱུ་སི་ཛན་མ་ཡིན་པའི་ཤིང་ཏོག་དེ་འདྲ་ཡོད་ར། དེ་འདྲ་མ་ཡིན་པ་བྱས་ནེ་ཅུ་རལ་ད་ལྟ་རང་ས་ལ་ཡ་སྐྱེ་རྒྱུ་ཅིག་ཡོད་ར། སི་ཊོ་བེ་རི་འདྲ་བོ་མཐོང་ལེ་གི་འདུག་ང་ནི་གང་ཞིག་ཨ་ལས་དེ་ནང་ལ་སི་ཊོ་བེ་རི་འདུག་འོ་དེ་ཡིན་ས་རེད། སི་ཊོ་བེ་རི་སི་ཊོ་བེ་རི་ག་བ་ནས་མཐོང་གི་ཡོད་རེད་བསམ་སོང་། ཁ་ཤས་ཅིག་གི་ཆེད་དུ་དངོས་གནས་སི་ཊོ་བེ་རི་འདྲ་བོ་ཟ་ན་འོ་ར་དཔེ་ཡག་པོ་ཕན་ཡ་དེ་འདྲ་ཡིན་སྲིད་རེད་ནས། ད་ལྟ་ཅིག་བྱས་ན་སི་ཊོ་བེ་རི་གི་སི་ཛན་མེད་བསམ་སོང་། སི་ཛན་ཡིན་རྒྱུ་གི་ཅིག་ཡོད་ར། ད་ནེ་ཅུ་ར་ལི་སྐྱེ་རྒྱུ་ཅིག་ཤིང་སྡོང་ནས་ད་ག་རང་བྱུང་ན་ད་ད་ག་རང་བཀོག་ནས་ཁྱེར་ལས་ཡག་པོ་ཆུ་བཞེས་ཅིག་བརྒྱབ་ཟ་ཡ་དེ་འདྲ་ར། ཤིང་ཁ་ནས་ད་ག་རང་བཀོག་ནས་ཁྱེར་ལས་ད་དེ་འདྲ་རག་ཡ་ཁག་པོ་ར། ད་ཡིན་ནའི་གང་ཐུབ་ཐུབ་ཀྱི་ར། ནེ་ཅུ་རལ་མཉམ་དུ་བསྡད་དགོས་ཡ་གི་ཤེས་ཀྱི་འདུག་ཁྱེད་རང་གི་ནེག་སི་10་ཌེ་སི་ར། ཨ་ནི་ཁྱེད་རང་གི་འབྲེལ་བ་དེ་གའི་ནང་ལ་སླེབས་དུས་ནི་ཁྱེད་རང་གི་འབྲེལ་བ་དེ་གའི་ཁྱེད་རང་གི་ཡག་པོ་སྟོན་གྱི་འདུག་གས། ཁོ་ཅིག་དཀའ་ངལ་ཡོད་པ་འདྲ་གས་མཐོང་གི་མི་འདུག་ཁྱེད་རང་གིས་ག་རེ་བྱས་ནས་ཁྱེད་རང་ལག་པ་ལ་ཡོད་རྒྱུ་འདྲ་ཅིག་ཁྱེད་རང་ཏིས་མེ་ནི་པུ་ལེ་ཊིབ་འདྲ་ཅིག་ཡོད་ར། ད་གཞན་པ་ལ་སྐད་ཆ་བཤད་མཁས་པོ་འདྲ་བྱས་སོ་སོ་གི་ད་སྙིང་ཉེ་བོ་གཡས་གཡོན་གྱི་མི་ཚང་མ་བཀུག་བཞག་ཡ་ཅིག་མེད། སྐད་ཆ་གི་ངོས་ནས་ཁོ་ར་བཀུག་བཞག་ཡ་འོ་དེ་འདྲ་འདྲ་ཅིག་སྟོན་གྱི་འདུག་ཁྱེད་རང་གི་ཨེ་ནར་ཇི་ར། Manipulative in a good way རེད། ད་ཡང་ཡང་སྡུག་ག་འདྲ་མེ་ནི་པུ་ལེ་ཊི་བྱེད་ཡ་མགོ་སྐོར་བཏང་ཡ་དེ་འདྲ་གས་ཞུ་གི་མེད་ར། སྐད་ཆ་སྙན་པོ་འདྲ་བཤད་ནང་མི་སྤུན་མཆེད་ཚང་མ་དཔེ་སྐྱིད་པོ་བྱས་ནས་བཞག་བཞག་ཡ་ར། ཚང་མ་དཔེ་སྐྱིད་པོ་བྱུང་ཡ་དེ་འདྲ། ཁྱེད་རང་ཏིས་ཅིག་འོང་དེ་འདྲ་ཏིས་ཅིག་པ་ཝར་ཕུལ་ཊའིབ་མཐོང་གི་འདུག་ར། ཏིས་ཅིག་སོ་སོ་པ་ཝར་ཡོད་ཡོད་པ་ཝར་པ་ཝར་ག་འདྲ་ལབ་ཀྱི་རེད། ད་ཚིག་དྲན་མ་སོང་ར། འོང་དེ་འདྲ་འདྲ་ཞིག་མཐོང་གི་འདུག་ཁྱེད་རང་ཨོ་ཁེ། འདི་བྱས་ནས་ག་རེ་སླེབས་ཀྱི་རེད་ལབ་ན་ཁྱེད་རང་གི་ཀ་རི་ཡར་པཱཐ། ཨོ་ཁེ། ཀ་རི་ཡར་པཱཐ་ལ་ཁྱེད་རང་གི་ཧང་སང་ཡ་དཀའ་ལས་རྒྱག་ཨ་ནི་དཀའ་ལས་རྒྱག་པ་ནང་བཞིན་ཁྱེད་རང་གི་ད་སོ་སོ་ཡི་དཔལ་འབྱོར་ལོངས་སྤྱོད་ཡག་ཐག་ཆོད་བཟོ་གི་ཡོད། འོ་དེ་འདྲ་འདྲ་བོ་ཞིག་སྟོན་གྱི་འདུག་ཁྱེད་རང་གི་ག་ཚོད་དཀའ་ལས་རྒྱག་ཐུབ་ཀྱི་ཡོད་དེ་ལ་དཔག་པའི་འབྲས་བུ་ད་ག་རང་སྟོན་ཐུབ་ཀྱི་ཡོད། འོ་དེ་འདྲ་སྟོན་གྱི་འདུག་ཁྱེད་རང་གི་ར། ཧང་སང་ཡ་ཁྱེད་རང་གི་ད་ཁ་ཤས་ཅིག་གི་ཆེད་དུ་ད་སི་ཀིལ་འདྲ་གསར་བ་སྦྱང་ཡ་ཡིན་གྱི་རེད། སོ་སོ་སྒྱུ་རྩལ་འདྲ་གསར་བ་སྦྱང་ནི་ཡག་པོ་ཆགས་ཡ་ཞིག་མེད། འོ་དེ་འདྲ་ཡིན་གྱི་རེད། ཁ་ཤས་ཅིག་གི་ཆེད་དུ་ལས་ཀ་གསར་བ་ཅིག་འགོ་བཙུགས། ལས་ཀ་དེ་ལ་དཔེ་དོ་སྣང་ཤུགས་ཆེན་པོ་སྤྲད་ཐུབ་ཡ། ལས་ཀ་དེ་སོ་སོ་གི་ད་ཇོབ་ཡིན་པ་ཡིན་ནའི་རེད། སོ་སོ་གི་བིས་ནེས་ཡིན་པ་ཡིན། ག་རེའི་ཕྱོགས་ལ་ཁྱེད་རང་གི་ལས་ཀ་ཅིག་བྱེད་ག་འགྲོ་བ་ཡིན་ནའི་འོ་དེ་ལ་ཁྱེད་རང་གི་དཔེ་དཀའ་ལས་རྒྱག་ཐུབ་ཡ། དེ་ལ་དཔག་པའི་ཁྱེད་རང་གི་འབྲས་བུ་དཔེ་ཡག་པོ་སྟོན་ཐུབ་ཡ། འོ་དེ་འདྲ་འདྲ་བོ་ཞིག་སྟོན་གྱི་འདུག་ལབ་ནས་ཞུ་ཡ། ཁྱེད་རང་གི་ཆེད་དུ་ར་མི་ཚེའི་མདུན་ལམ་འདི་ནང་ལ་རི་ཛལ་ཊི་ལབ་ཀྱི་ར་ད་ཧང་སང་ཡག་པོ་སྟོན་ཐུབ་ཡ་ཁྱེད་རང་གི་འོ་དེ་འདྲ་སྟོན་གྱི་འདུག་ར། ཁ་ཤས་ཅིག་ད་ནང་ནས་མ་ཐག་རིང་པོ་ལས་ཀ་བྱེད་ག་འགྲོ་ཡ་དེ་འདྲ་ཡིན་སྲིད་ཀྱི་རེད་ར། འོ་དེ་འདྲ་གི་ཨེ་ནར་ཇི་ཅིག་ཡ་སླེབས་འདུག་ཨ་ནི་དེ་བྱས་ནས་ད་ཁྱེད་རང་ལ་ག་རེ་སླེབས་ཀྱི་རེད་ལབ་ན་ཁྱེད་རང་ལ་blessings and guidance. Sorry. Okay, blessings ལ་ག་རེ་སླེབས་ཀྱི་འདུག་ལབ་ན་པར་ཊི་ནར་ཤིབ་ལབ་ན་འགྲིག་གི་འདུག་ར། ཨ་ནི་སོལ་མེཊ་ཀ་ནེག་ཤན་ལབ་ན་འགྲིག་གི་འདུག་ཁྱེད་རང་ཚོ་ར། སིང་གལ་ཡིན་མཁན་དེ་ཚོ་ཆེད་དུ་མིང་གལ་བྱ་ཡ་འདྲ་བོ་དང་དེ་འདྲའི་གི་ཀར་ཌི་རེད་ལབ་ན་འགྲིག་གི་རེད། ཡང་སོ་སོ་ལའིཕ་པར་ཊི་ནར་མཉམ་དུ་དཔེ་ད་ར་ཕར་ཚུར་བསམ་ཤེས། mutual understanding, respect ཕར་ཚུར་བརྩི་བཀུར་བྱས། གཅིག་གཅིག་ལ་སྐད་ཆ་ལ་ར་ནམ་རྒྱུན་གཅིག་གཅིག་གི་སྐད་ཆ་ལ་མཐོང་ཆུང་བཏང་གི་ཡོད་པ་ན་ད་གཅིག་གཅིག་གི་སྐད་ཆ་ལ་བརྩི་བཀུར་བྱེད་ཡ། བརྩི་སྣང་བྱེད་ཡ་ཕར་ཚུར་འདི་འདྲའི་འདྲ་བོ་གི་བྷི་ལེ་སིང་སི་སླེབས་ཀྱི་འདུག next 10 days ལ། དོ་ང་ཚོ་ད་པར་ཊི་ནར་ཡིན་ལབ་དུས་མཚམས་མཚམས་ཡང་ཕར་ཚུར་སྐད་ཆ་སོ་སོ་པར་ཊི་ནར་གྱི་སྐད་ཆ་བཤད་པ་དེ་ལ་དེ་ཨིག་ནོར་བྱེད་ཤོར་ཡ་འདྲ་བོ། ཡ་མེད་བཏང་སྣང་མེད་བཏང་ཤོར་ཡ་འདྲ་བོ་ད་དེ་འདྲ་བྱུང་གི་འདུག་འོ་འདི་མ་ཡིན་པ་བྱས་ད་ཁྱེད་རང་གི་ར་ཧང་སང་ཡ་ཕར་ཚུར་གཅིག་གཅིག་ལ་བརྩི་བཀུར་བྱེད་ཡ་འདྲ་བོ་ད་གཅིག་གཅིག་ལ་བརྩི་བཀུར་རེ་སི་པེག་ཊི་ར། ཨ་ནི་གཅིག་གཅིག་ལ་ག་ལབ་རེད། གཏིང་ཟབ་རེ་བརྩེ་བ་བྱེད་ཡ་ལབ་ན་འགྲིག་གི་འདུག་འོ་དེ་འདྲ་འདུག་ར། ཡང་ན་སོ་སོ་སིང་གལ་ཡིན་མཁན་དེ་ཚོ་ཆེད་དུ་སོ་སོ་ལ་ལའིཕ་པར་ཊི་ནར་མིང་གལ་དེ་འདྲ་ཆགས་ཡ། སོལ་མེཊ་གི་ཀ་ནེག་ཤན་ཡང་སྟོན་གྱི་འདུག་ལབ་ནས་ཞུ་ཡ་ཡིན། ཨོ་ཁེ། བྷི་ལེ་སིང་སི་ལ། འདི་བྱས་ནས་ད་ཁྱེད་རང་ལ་གའི་ཌེན་སི་ག་རེ་སླེབས་ཀྱི་འདུག་ལབ་ན། ཁྱེད་རང་གིས་ད་ལྟ་བར་དུ་དཀའ་ལས་རྒྱག་བཞག་ཡོད་ཅིག་ཡོད་ར། ད་འོ་འདི་ལ་མུ་མཐུད་ནས་དཀའ་ལས་རྒྱག་ན་ཁྱེད་རང་ལ་འབྲས་བུ་ཡག་པོ་འདུག་ལབ་དེ་གའི་ཌེན་སི་སླེབས་ཀྱི་འདུག་ལབ་ཞུ་ཡ་ཡིན། འོ་འདི་ག་རེའི་ཐོག་ལ་རེད་འདུག་ལབ། མང་ཆེ་ཅིག་གི་ཆེད་དུ་ཁྱེད་རང་གིས་དཀའ་ལས་རྒྱག་རྒྱུ་ལབ་དུས་ནི་ཁྱེད་རང་གིས་ད་ཚོང་དང་ལས་ཀ་དང་ར་ཀ་རི་ཡར་ཕྱོགས་ལ་ལབ་ན་འགྲིག་གི་རེད། ཕའི་ནན་ཤལ་སོ་སོ་གི་ད་དཔལ་འབྱོར་ལོངས་སྤྱོད་ཡག་པོ་བཟོ་ཡ་གི་ཆེད་དུ་དཀའ་ལས་རྒྱག་རྒྱུ་ཅིག་ཡོད་ར། འོ་དེ་ཕྱོགས་ལ་ལབ་ཀྱི་ཡོད་རེད། ད་དེ་སུའི་ཆེད་དུ་ཁྱེད་རང་སོ་སོ་ད་ར་གའི་ཌེན་སི་སུའི་ཆེད་དུ་རེད། འོ་དེ་ག་ལ་ནི་ཁྱེད་རང་གིས་དཀའ་ལས་ཨོ་ཙི་རྒྱབ། ད་ཁྱེད་རང་གིས་གིབ་ཨབ་ད་ཞེ་པོ་འབྲས་བུ་མི་འདུག་བསམ་ནས་གིབ་ཨབ་བྱེད་འགྲོ་འགྲོ་བྱེད་ཀྱི་ཡོད་པས་ར། ད་འདི་གི་ཆེད་དུ་གའི་ཌེན་སི་སླེབས་ཀྱི་འདུག་ད་གིབ་ཨབ་ད་ལྟ་གནས་སྐབས་ཅིག་གིབ་ཨབ་མ་བྱེད། བསམ་བློ་ཡག་པོ་བཏང་། ལྷོད་ལྷོད་བསྡད། བསམ་བློ་ཡག་པོ་བཏང་། མུ་མཐུད་ནས་ལས་ཀ་འདི་བྱེད། ཁྱེད་རང་ལ་འབྲས་བུ་དཔེ་ཧང་སང་ཡག་པོ་ཐོན་ཐུབ་ཀྱི་རེད། ཁྱེད་རང་གི་འདོད་པ་ཡོད་རྒྱུ་ནང་བཞིན་ཁྱེད་རང་ལ་འབྱུང་ཐུབ་ཀྱི་རེད་ལབ་དེ་གའི་ཌེན་སི་སླེབས་ཀྱི་འདུག་ཨོ་ཁེ། འདི་བྱས་ནས་ཁྱེད་རང་ལ་ད་ག་རེ་སླེབས་ཀྱི་རེད་ལབ་ན། ཊར་ཊལ་སི་པི་རིཊ་གི་ར། ཨེ་ནི་མལ་སི་པི་རིཊ་གི་གའི་ཌེན་སི་ག་རེ་ཁྱེར་སླེབས་ཀྱི་འདུག 62 number, number 8. Okay, number 8. ཨོ་ད་ནམ་བར་8ཁྱེད་རང་ཨེ་ནར་ཇི་རེད། ཁྱེད་རང་ཚོ་དེ་ནམ་བར་8. Oh my God. དེ་མ་རེད། དེ་ར་ནམ་བར་8། དེ་ཁྱེད་རང་ཚོ་དཀའ་ལས་རྒྱབ། དེ་ལ་དཔག་པའི་འབྲས་བུ་ཡག་པོ་སྟོན་ཐུབ་ངེས། ཁྱེད་རང་ཚོ་གི་ཨེ་ནར་ཇི་ལ་ཤུགས་ཆེན་པོ་ནམ་བར་8འདུག་ནམ་བར་8ཡང་ན་ཁྱེད་རང་ཚོ་གི་མུ་ལང་ནམ་བར་8ཡང་ན་བ་ཀྱང་ནམ་བར་8ཡིན་གྱི་རེད། གཅིག་བྱས་ན་བར་ཐི་ཌེཊ་ནམ་བར་8ཡིན་སྲིད་ཀྱི་རེད་ར། ཁྱེད་རང་ཚོ་ནམ་བར་8 ནམ་བར་17 ནམ་བར་26དེ་འདྲ་ཡིན་སྲིད་ཀྱི་རེད། ག་ཅི་ལབ་ན་ཁྱེད་རང་ཚོ་གི་དཀའ་ལས་དཔེ་རྒྱབ་ར། ཨ་ནི་དེ་ལ་དཔག་པའི་འབྲས་བུ་ཐོན་ཐུབ་ར། དཀའ་ལས་ཞེ་དྲག་མ་རྒྱབ་པ་བྱས་འབྲས་བུ་གང་ཡོང་ཐུབ་ཀྱི་མ་རེད་ར། ག་དུས་ཡིན་ནའི། ཡིན་ནའི་བསམ་བློ་དེ་ག་རེ་སླེབས་ཀྱི་རེད་ལབ་ན། ང་དཀའ་ལས་ཉུང་ཉུང་རྒྱབ་ཨ་ནི་འབྲས་བུ་ཡག་པོ་ཐོན་ཐུབ་ཡས་ཀྱི་བསམ་བློ་ཤུགས་ཆེན་པོ་སླེབས་ཀྱི་ཡོད་སྲིད་ཀྱི་རེད་ཁྱེད་རང་ཚོ་ནང་ལ་ར། ཡིན་ནའི་ཁྱེད་རང་ཚོ་དཀའ་ལས་རྒྱབ་ན་འབྲས་བུ་མ་ཐོན་ཡ་འདྲ་གང་ཡང་མེད་པ་བྱས། འོ་དེ་འདྲ་འདུག་ར། ཁྱེད་རང་ཚོ་ནང་ལ་འོ་དེ་འདྲ་མང་པོ་ཡོད་ཀྱི་རེད་ངའི་སེམས་པ་ལ་ར། སོ་སོས་ཧ་གོ་གི་ཡོད་ཀྱི་རེད། ངས་དཀའ་ལས་རྒྱབ་ན་ད་འབྲས་བུ་མ་ཐོན་ཡ་ད་ཡོང་རྒྱུ་ཁོ་རང་མི་འདུག་ངས་དཀའ་ལས་རྒྱབ་ཐུབ་མ་ཐུབ་ཅིག་ང་རང་ལག་པ་ལ་འདུག་ལབ་ཤེས་མེད། འོ་དེ་འདྲ་སླེབས་ཀྱི་ཡོད་ཀྱི་རེད་ཁྱེད་རང་ཚོ་ནང་ལ་ར། ད་ག་རང་ཀར་ཌི་ཡ་སླེབས་ད་དེ་ཚང་མ་ཁྱེད་རང་ལ་རི་སོར་སེ་ཁྱེད་རང་ལ་ཡོད་རེད་ཟེར་ར། ཡིན་ནའི་ཁྱེད་རང་གི་ལས་ཀ་དེ་བྱེད་མ་བྱེད་ཅིག་ཁྱེད་རང་ལག་པ་ལ་རེད་ཟེར་ར། འོ་དེ་སླེབས་འདུག་ར། འདི་འདི་ཊར་ཊལ་གི་ཊར་ཊལ་གྱིས་ད་རང་ལབ་ཀྱི་འདུག་སྟེ། Slow and steady wins the race ར། Wins the race. ཁྱེད་རང་གིས་ག་ལེ་ག་ལེ་མུ་མཐུད་ནས་ལས་ཀ་དེ་ཅི་ཡང་མ་ཆད་པ་བྱས་མུ་མཐུད་ནས་ལས་ཀ་དེ་བྱེད་ཐུབ་པ་ཡིན་ན་དེ་ལ་འབྲས་བུ་ཧང་སང་ཡག་པོ་ཐོབ་ཐུབ་རེད་ལབ་དེ་ར། ཁྱེད་རང་ལ་ཊར་ཊལ་སི་པི་རིཊ་གྱིས་འོ་དེ་རང་བཤད་ཀྱི་འདུག་ར། ཨོ་ཁེ། ད་ག་རང་ཁྱེད་རང་གིས་བྱེད་ཀྱི་ཡོད་པ་ཡི་སྟོན་གྱི་འདུག་ཀ་རི་ཡར་པཱཐ་ལབ་དེ་ནམ་བར་8། ད་ག་རང་ཁྱེད་རང་གིས་དཀའ་ལས་ཡོད་རྒྱབ་དེ་ལ་དཔག་པའི་འབྲས་བུ་ཡག་ཐག་ཆོད་སྟོན་ཐུབ་ཀྱི་འདུག་ར། འོ་དེ་འདྲའི་འདྲ་བོ་ཞིག་སྟོན་གྱི་འདུག་ཨོ་ཁེ། ཨ་ནི་ཁྱེད་རང་གི་རི་ཌིང་ད་གམ་སི་རེད། ཨ་ནི་ཁྱེད་རང་ལ་དགོས་ཡ་མེ་སེ་ཇི་དེ་གི་དཔེ་སྙིང་རྗེ་མོ་བྱས་ནས་རེ་ཟོ་ནེཊ་བྱེད་པའི་རེ་བ་ཡོད། རེ་ཟོ་ནེཊ་བྱས་སོང་ན་རེ་ཟོ་ནེཊ་བྱས་སོང་ལབ་ཀོ་མེན་ཊི་སེག་ཤན་ལ་བྲིས་ད་ར། ཨ་ནི་ཁྱེད་རང་གི་བརྙན་ཐུང་འདི་ལ་དགའ་རྟགས་བྱས་ན་ལ་སབ་སི་ཀ་རའིབ་ཨ་ནི་མྱུར་དུ་བྱེད་ཡོང་། བཀྲ་ཤིས་བདེ་ལེགས་ཡོད་ལོ་ཏོ་ཚོགས་ནི་ཁྱེད་རང་གི་ཆེད་དུ་next10 days ག་འདྲའི་ག་འདྲའི་འགྲོ་ཞིག་འགྲོ་གི་འདུག་འདི་སྐོར་ལ་reading ཡིན་ལ་ཞུ་ཡ་ར། next10 days གི་ཁྱེད་རང་གི་energy ག་འདྲའི་འགྲོ་ཞིག་བསྡད་ཀྱི་འདུག་ཨ་ནི་ཁྱེད་རང་གི་དང་པོ་current energy བྱས། ཨ་ནི་ཁྱེད་རང་ལ་upcoming energy ག་འདྲའི་འགྲོ་ཞིག་བསྡད་ཀྱི་འདུག་ར། ཨ་ནི་དེ་བྱས་ནས་ཁྱེད་རང་གི་ཆེད་དུ་ད་health འཕྲོད་བསྟེན་དང་ཨ་ནི་སོ་སོ་གི་འབྲེལ་བ་དེ་གས་དང་ཨ་ནི་ཁྱེད་རང་གི་མདུན་ལམ་ཚང་མ་ག་འདྲའི་ག་འདྲའི་འགྲོ་ཞིག་འདུག་ར། འོ་འདི་ཁྱེད་རང་གི་གཟུགས་པོ་འཕྲོད་བསྟེན་སྒང་ལ་ར། health གཟུགས་པོ་དང་སེམས་པ་དང་རེད་ད། health emotional དང་physical health། ཝེ། ཁྱི་དེ་ལེན་ཟེར་ཡང་། ཨ་ནི་དེ་བྱས་ནས་ཁྱེད་རང་གི་physical health ཆ་ཚང་། དེ་བྱས་ནས་ཁྱེད་རང་གི་འབྲེལ་བ་དེ་གའི་relationship ར། relationship བྱས། འདི་བྱས་ནས་ཁྱེད་རང་གི་ག་རེ་ལབ་ཀྱི་རེད། career path མི་ཚེའི་མདུན་ལམ་ཟེར། ཨ་ནི་ཁྱེད་རང་གི་ག་རེ་ལབ་ཀྱི་རེད་ད། blessings and guidance། blessings ད་ཆོམ་ནས་འོར་ལིས་ར། ཨ་ནི་འདི་བྱས་ནས་ཁྱེད་རང་གི་ཆེད་དུ་animal spirit གི་guidance། ཨོ་ཁེ། ཁྱེད་རང་གི་current energy ག་འདྲའི་འགྲོ་ཞིག་ཐོན་གྱི་འདུག་ལབ་ན། current energy lots of thinking བསམ་བློ་དཔེ་མང་པོ་བཏང་གི་ཡོད་བ་ར། ཆ་ཤས་འགྲོ་འགྲིག་གི་ཡོད་བ། ཨ་ནི་ཁྱེད་རང་གི་ཡང་ན་བརྟག་དཔྱད་དཔེ་བཏང་གི་ཡོད་བ། ད་ཁྱེད་རང་གི་བརྟག་དཔྱད་འདི་ཉམས་ཞིབ་ལབ་ནས་research ལབ་ནས་འགྲིག་གི་འདུག་ར། ཡང་ན་བརྟག་དཔྱད་དང་ག་འདྲའི་འགྲོ་ཞིག་བྱེད་ཀྱི་འདུག་ཅིག་དོ་སྣང་སྤྲད་བསྡད་འགྲོ་ཞིག་མེད། awareness ཤུགས་ཆེན་པོ་འགྲོ་ལེ་ཡ་དེ་འདྲའི་ཡིན་སྲིད་རེད། ཁ་ཤས་ཅིག་གི་ཆེད་དུ་ར། ད་སོ་སོ་ཡི་ད་ཅིག་ལས་ཀ་བྱེད་ས་ལ་ཡིན་པ་ཡིན་ནའི་ད་ག་འདྲའི་འགྲོ་ཅིག་བྱེད་ཀྱི་འདུག་མི་དེ་ཚོ་ག་འདྲའི་འགྲོ་བྱེད་ཀྱི་འདུག་སུ་ཡིས་ག་འདྲའི་འགྲོ་ལས་ཀ་བྱེད་ཀྱི་འདུག་དེ་ལ་དཔག་པའི་སོ་སོ་ག་འདྲའི་འགྲོ་ཅིག་ལམ་འགྲོ་རྒྱུག་གི་འདུག་ཡག་པོ་ག་འདྲའི་འགྲོ་ཅིག་ཡོང་གི་འདུག་ལབ་འགྲོ་ད། འོ་དེ་འདྲའི་སྒང་ལ་དོ་སྣང་ཤུགས་ཆེན་པོ་སྤྲད་ཅིག་མེད། ཡང་ན་སོ་སོ་ཡི་ད་partner སོ་སོ་སྙིང་ཉེ་བོ་གྲོགས་པོ་གྲོགས་མོ་དེ་འདྲའི་ལ་དོ་སྣང་ཤུགས་ཆེན་པོ་བྱས་འགྲོ་ག་འདྲའི་འགྲོ་ཅིག་བྱེད་ཀྱི་འདུག་དེ་དོ་སྣང་this time ར་ཁྱེད་རང་གི་ད་ལྟ་དུས་ཚོད་འདི་ལ་ཁྱེད་རང་གི་དོ་སྣང་ཤུགས་ཆེན་པོ་སྤྲད་བསྡད་ཀྱི་ཡོད་འགྲོ། བསམ་བློ་མང་པོ་འཁོར་བསྡད་ཀྱི་ཡོད་འགྲོ། དེ་འདྲའི་ཡིན་སྲིད་རེད། བསམ་བློ་དཔེ་མང་པོ་འཁོར་བསྡད་ཀྱི་ཡོད་དེ་འདྲའི་ཡིན་སྲིད་ར། འོ་དེ་འདྲའི་འགྲོ་energy ཅིག་སྟོན་གྱི་འདུག་ཨོ་ཁེ། འོ་དེ་འདྲའི་བསམ་བློ་འཁོར་གྱི་འདུག yes no ར། comment section ལ་བྲིས་དང་ར། ག་རེ་བསམ་བློ་འཁོར་གྱི་འདུག་བསམ་བློ་ག་རེ་འཁོར་གྱི་འདུག་འཁོར་གྱི་འདུག་བས་མི་འདུག་བས། ཡང་ན་བརྟག་དཔྱད་བྱེད་ཀྱི་ཡོད་པས། དོ་སྣང་དེ་འདྲའི་ཤུགས་ཆེན་པོ་སྤྲད་ཀྱི་ཡོད་པས། awareness སྒང་ལ་བསྡད་ཀྱི་ཡོད་པས་ར། ཁ་ཤས་ཅིག་ཆེད་དུ་meditation སོ་སོ་བསམ་བློ་ནང་ལ་འོ་ར་དོ་སྣང་ཤུགས་ཆེན་པོ་སྤྲད་ཅིག་འོ་ད་ང་བསམ་བློ་ག་འདྲ་ག་འདྲ་འཁོར་གྱི་འདུག་ལབ་ཤོག་ངའི་thoughts ག་རེ་ག་རེ་འདུག་ལབ་ཤོག་འོ་དེ་འདྲའི་སྒང་ལ་འོ་ར་ཡིན་གྱི་རེད། meditation འདི་འདྲ་ཡིན་སྲིད་རེད། ཨོ་ཁེ། ཁྱེད་རང་ཚོ་རེད་པས་ར། comment section ལ་བྲིས་དང་ར། འདི་བྱས་ནས་ད་current energy དེ་དེ་འདྲའི་ཆེད་ལས་ཡོད་དུས་ཁྱེད་རང་ལ་upcoming energy ལ་ག་རེ་འདུག་ལབ་ན། ཨོ་ཁེ། blessings ཧང་སང་ཡས་ཀྱི་དཀོན་མཆོག་གི་གྲོགས་ལབ་ན་འགྲིག་གི་འདུག་ར། དཀོན་མཆོག་གི་བྱིན་རླབས་དཀོན་མཆོག་གི་གྲོགས་ལབ་ན་འགྲིག་གི་རེད། ཁྱེད་རང་ཚོ་ར་ཧང་སང་ཡག་པོ་ཅིག་ཁྱེད་རང་ཚོ་ལ་good news opportunity གོ་སྐབས་གསར་བ་ཅིག་སླེབས་ཡ། good news གཏམ་བཟང་ཐོས་ཡ་དེ་འདྲ་ར། གཏམ་བཟང་པོ་ཅིག་ཁྱེད་རང་གི་ཕྱོགས་ལ་ཚུར་ཡོང་གི་འདུག་ལབ་ན་འགྲིག་གི་འདུག upcoming energy ལ་ར། འོ་འདི་གཏམ་འདི་ཐོས་ཡོང་དུས་ཁྱེད་རང་ཧང་སང་ཡ་དཔེ་དགའ་ཡ། སེམས་དགའ་ཡ། ཤུགས་ཆེན་པོ་དགའ་ཡ་དེ་འདྲའི་ར། ཧང་སང་ཡག་པོ་ཅིག་གཏམ་བཟང་ཅིག་ཁྱེད་རང་ཕྱོགས་ལ་ཚུར་ཡོང་གི་འདུག་ལབ་ན་འགྲིག་གི་འདུག་དེ་བྱས་ནས་ཁྱེད་རང་ལ་ད་འཕྲོད་བསྟེན་སྒང་ལ་སླེབས་ཡོང་དུས་འཕྲོད་བསྟེན་ལ་ཁྱེད་རང་གི་དཔེ་ཅིག་ག་ལབ་དགོས་རེད། balance ལབ་ཀྱི་ར། balance བཟོ་ཡ་ཚིག་གི་ར། ད་ང་གཟུགས་པོ་འཕྲོད་བསྟེན་ལ་ཡིན་ནའི་དུས་ཚོད་ཏོག་ཙམ་བཏང་དགོས་འདུག་སེམས་པ་དེ་ལུས་སེམས་ཞི་བདེ་གི་སྒང་ལ་ཡིན་ནའི་དུས་ཚོད་ཏོག་ཙམ་བཏང་དགོས་འདུག་ལབ། སེམས་པ་emotional ར་སོ་སོ་ཡི་ཏོག་ཙམ་ཅིག་balance བཟོ་དགོས་འདུག་ད་ང་མཚམས་མཚམས་དཔེ་ད་emotionally དཔེ་དགའ་འགྲོ་དཔེ་སྐྱོ་འགྲོ་up and down ཆགས་བསྡད་ཀྱི་འདུག་དེ་ཅིག་balance བྱེད་དགོས་འདུག་ལབ་འགྲོ་ད་ར། འོ་དེ་འདྲ་balancing སྒང་ལ་ཁྱེད་རང་གི་དོ་སྣང་ཤུགས་ཆེན་པོ་སྤྲད་ཀྱི་འདུག་next 10 days ར། གཟུགས་པོ་འཕྲོད་བསྟེན་སྒང་ལ་ད་ང་ལས་ཀ་ལ་རྐྱང་རྐྱང་དུས་ཚོད་མ་བཏང་བ་བྱས་གཟུགས་པོ་འཕྲོད་བསྟེན་སྒང་ལ་དེ་དུས་ཚོད་བཏང་གི། diet ཡིན་ནའི་ཡག་པོ་ལེན་གི། ཁ་ལག་ཡིན་ནའི་ཡག་པོ་ཟ་གི་ར། ཨ་ནི་ག་ལབ་དགོས་རེད། སེམས་པ་ལ་ཡིན་ནའི་ད་གང་ཐུབ་ཐུབ་ཀྱིས་སྐྱིད་པོ་བཞག་གི་ར། འོ་དེ་འདྲའི་འདྲ་བོ་ཞིག་ར། སོ་སོ་སོ་ཡི་ལ་དཔེ་དུས་ཚོད་མང་པོ་བཏང་ནས་ར་ལས་ཀ་བྱེད་ཀྱི་ཡོད། དེ་འདྲའི་འདྲ་བོ་ཞིག་སྟོན་གྱི་འདུག་ལབ་ཞུ་ཡས་ར། འདི་བྱས་ནས་ཁྱེད་རང་གི་ཆེད་དུ་ད་relationship འདི་སླེབས་དུས། ཨོ་ཁེ། relationship ལ་partnership ན་ཡང་གཅིག་བྱས་ན་ཁ་ཤས་ཅིག་གི་ཆེད་དུ་ཡང་third party issue འགྲོ་བསྡད་ཡོད་ས་རེད་ངའི་སེམས་པ་ལ་ར། དེ་ཡང་ཚང་མ་ལ་མ་རེད་ད། ཁ་ཤས་ཅིག་གི་ཆེད་དུ་དེ་འདྲ་ཡིན་སྲིད་ཀྱི་རེད། དེ་ཁྱེད་རང་ཚོ་ཡི་ད་ལྟ་ཧ་གོ་ཡོད་ཀྱི་རེད་currently ར། དེ་འདྲའི་འདྲ་བོ་ཅིག་energy སྟོན་གྱི་འདུག་ཨ་ནི་སྤྱིར་བཏང་ནས་དེ་འདྲའི་ཡིན་སྲིད། ཁ་ཤས་ཅིག་གི་ཆེད་དུ་རེད་ད། ཡང་དེ་ཚང་མ་ལ་ལ་ཞུ་མེད་ར། Third party issue འགྲོ་ཞིག་འགྲོ་དེ་ད་ཁྱེད་རང་བཟའ་ཚང་གཉིས་ཀྱི་བར་ལ་མི་གཞན་པ་ཅིག་དེ་ཚུད་བསྡད་ཡ་འགྲོ་ད་དེ་འདྲ་ཡིན་སྲིད་ཀྱི་རེད་ར། དེ་འདྲའི་འདྲ་བོ་ཞིག་སྟོན་གྱི་འདུག་དེ་འདྲ་སྟོན་གྱི་འདུག་ར། ཨ་ནི་ཁ་ཤས་ཅིག་གི་ཆེད་དུ་ཡང་ག་རེ་འདུག་ལབ་འདི་ལ་message གཉིས་འདུག་ར། message གཉིས་འདུག་ཁ་ཤས་ཅིག་གི་ཆེད་དུ་ཡང་ག་རེ་འདུག་ལབ་ན་སོ་སོ་ཕ་མ་སྤུན་མཆེད། ནམ་རྒྱུན་ཁྱེད་རང་གིས་ར་ཕ་མ་སྤུན་མཆེད་མཉམ་དུ་ཞེ་དྲག་འཆམ་མཐུན་ཞེ་དྲག་ཡོང་ཐུབ་ཀྱི་མི་འདུག་སོ་སོ་ཡི་བཟའ་ཚང་ནང་ལ་ཕར་ཚུར་ཁ་མཐུན་ཞེ་དྲག་ཁ་མཐུན་ལབ་ར་ཁ་མཐུན་ཞེ་དྲག་ཡོང་ཐུབ་ཀྱི་མི་འདུག་བསམ་གྱི་ཡོད་པ་ཡིན་ན། ད་ཁྱེད་རང་གི་next10days་ལ་ར་ཁ་མཐུན་ཤུགས་ཆེན་པོ་ཡོང་ཐུབ་ཡ། ཕར་ཚུར་སྐད་ཆ་ཡག་པོ་བཤད། སྐད་ཆ་གཙང་མ་ཕར་ཚུར་བཤད་ཐུབ་ཡ། ཨ་ནི་ཡག་པོ་ཡོང་ཐུབ་ཡ། ག་རེ་སྒང་ལ་ཡིན་པ་ཡིན་ནའི་ཨ་ནི་མུ་མཐུད་སླེབས་ཐུབ་ཡ་ར། མཚམས་མཚམས་ཡང་ཉིན་མུ་མཐུད་དུ་ཡོང་ཐུབ་མི་འདུག་བསམ་ཡ་འགྲོ་ད་དེ་འདྲ་ཡོད་ར། དེ་འདྲ་དཀའ་ངལ་འཕྲད་ཀྱི་ཡོད་པ་ཡིན་ན་དེ་གའི་གི་ཆེད་དུ་ར། ཨ་ནི་ཁྱེད་རང་ཚོ་གཉིས་ཡང་བཟའ་ཚང་ནང་ལ་དེ་འདྲ་ཁ་ཤས་ཅིག་གི་ཆེད་དུ་དཀའ་ངལ་འཕྲད་དེ་ངས་དེ་ཚོ་ཡིན་པ་ཡིན་ན་སོ་སོ་ལ་ལམ་སྟོན་བྱེད་མཁན་མི་ཐུག་ཡ་དེ་འདྲ་ཡིན་སྲིད་ད། ཡང་third party issue་རང་ཡིན་པའི་ངེས་པ་ད་ཡོད་མ་རེད་ར། ད་སོ་སོ་ཡོད་ར། ད་therapy་ཨེ་འདྲ་ལེན་ཡ་སོ་སོ་ར། couple therapy་ཨེ་འདྲ་ལེན་ཡ་འདུག་ར། དེ་འདྲ་ཡིན་སྲིད་རེད། ཡང་ན་སོ་སོ་ཡི་ད་དཀའ་ངལ་འཕྲད་དེ་ཡོད་དེ་གི་ཨ་ནི་གཞན་པ་ཧ་གོ་མཁན་ཅིག་རྩ་ལ་ཅིག་གྲོས་འགྲོ་བྱེད་ག་འགྲོ་སྐད་ཆ་འགྲོ་བཤད་ག་འགྲོ་ག་འདྲ་བྱེད་དགོས་རེད་འགྲོ་ཡོད་ར། ད་གཞན་པ་ཏིས་འགོ་ཚུགས་པོ་དེ་འདྲ་ཡོད་ར། དེ་གའི་གི་ཨ་ནི་སོ་སོ་ལ་ཚུར་ལམ་སྟོན་བྱེད་ཡ། ཨོ་ཁེ། ད་ང་reading་བྱེད་དུས་ད་ག་རེ་བྱུང་ཡིན་ན་ཁྱི་དེ་སྐད་མང་པོ་འགྲོ་ཞིག་གི་འདུག་ཨ་ནི་ད་འདི་བྱས་ནས་ཁྱེད་རང་གི་མི་ཚེའི་མདུན་ལམ། ཨོ་ཁེ། ཧང་སང་ཡ་ཡག་པོ་སྟོན་གྱི་འདུག་ར། སོ་སོ་ཡི་དཀའ་ལས་རྒྱག་རྒྱུ་དེ་ལ་འགྲིག་པོ་འདུག་ཨ་ནི་ཅིག་མདུན་ལམ་ལབ་དུས་job career path་ལབ་དུས་ཁྱེད་རང་གི་financial gain་ཤུགས་ཆེན་པོ་སྟོན་གྱི་འདུག་ཧང་སང་ཡ་ཤུགས་ཆེན་པོ་སྟོན་གྱི་འདུག་སོ་སོའི་དཀའ་ལས་རྒྱག་རྒྱུ་ལ་འགྲིག་པོ་ཧང་སང་ཡ་ཡག་པོ་སྟོན་ཡ། དེ་འདྲ་ཁྱེད་རང་ལ་དཔེ་financial་ཡག་པོ་ར་བྱུང་ཡ། ཡང་ན་སོ་སོ་ཡི་life partner་གི་དཔེ་དཀའ་ལས་རྒྱག་ནས་འབྲས་བུ་དཔེ་ཡག་པོ་འདོན། སོ་སོའི་དཔེ་སྐྱིད་པོ་ཆགས་ཡ་ར། སོ་སོ་ཡི་ཆེད་དུ་ཅ་ལག་སྙིང་རྗེ་མོ་འདྲ། སོ་སོའི་འདོད་པ་ཡོད་རྒྱུ་འདྲ་ཉོ་ཡ་ན། སྔོན་མ་ནས་ང་འདི་ཉོ་ཡ་འདོད་པ་ཡོད། ད་ང་ཉོ་གི་ཡིན་ལབ་ཕྱི་མའི་དེ་འདྲ་ཡིན་སྲིད་རེད། ཁ་ཤས་ཅིག་གི་ཆེད་དུ། ཨོ་ཁེ། ད་གང་ལྟར་ཁྱེད་རང་སོ་སོ་དཔེ་སྐྱིད་པོ་དུས་ཚོད་དཔེ་སྐྱིད་པོ་བཏང་གི་ཡོད་དེ་འདྲ་འདྲ་བོ་ཞིག་སྟོན་གྱི་འདུག་ར། ཨོ་ཁེ། ཡག་པོ་སྟོན་གྱི་འདུག་མདུན་ལམ་ཧང་སང་ཡག་པོ་སྟོན་གྱི་འདུག་ཁྱེད་རང་གིས། ཡང་ན་འདི་currently་ཁྱེད་རང་དེ་འདྲའི་ང་ལ་དེ་འདྲའི་མེད་བསམ་པ་ཡིན་པ་ཡིན་ནའི་རྗེས་མ་ཁྱེད་རང་ལ་དེ་འདྲའི་ཡོང་གི་འདུག་ར། རྗེས་མ་ཁྱེད་རང་ལ་དུས་ཚོད་དེ་འདྲའི་ཡི་བཟང་པོ་ཅིག་ཁྱེད་རང་ཕྱོགས་ལ་ཚུར་ཡོང་གི་འདུག་ར། ཨེ་ནར་ཇི་དེ་འདྲའི་ཅིག་ཡོང་གི་འདུག་ཁྱེད་རང་ལ་ག་རེ་འདོད་པ་ཡོད་རྒྱུ་ནང་བཞིན་ཚང་མ་སོ་སོ་ལ་ཡོད་རྒྱུ་ར། ཚང་མ་ཚང་བསྡད་རྒྱུ། ཨ་ནི་སོ་སོ་ཡིན་ནའི་སེམས་པ་ཡིན་ནའི་དཔེ་སྐྱིད་པོ། གཟུགས་པོ་ཡིན་ནའི་དཔེ་སྐྱིད་པོ་བཞག་ཐུབ་ཡ། ཨ་ནི་སོ་སོ་ག་རེ་འདོད་པ་ཡོད་རྒྱུ་ནང་བཞིན་སོ་སོ་ཉོ་ཐུབ་ཡ། འོ་དེ་འདྲའི་འདྲ་བོ་ཞིག་སྟོན་གྱི་འདུག་ཁྱེད་རང་གི་ཆེད་དུ་ར། ཨ་ནི་དཀའ་ལས་རྒྱག་རྒྱུ་དེ་ལ་འབྲས་བུ་དཔེ་བཟང་པོ་ཐོན་ཡ་དེ་འདྲའི་འདྲ་བོ་ཞིག་སྟོན་གྱི་འདུག་མདུན་ལམ་མི་ཚེའི་མདུན་ལམ་ད་career path་སྒང་ལ་ཡག་པོ་ཧང་སང་ཡ་སྟོན་གྱི་འདུག་དེ་བྱས་ནས་ཁྱེད་རང་ལ་blessings and guidance་ར། ཨོ་ཁེ། blessings་ལ་ད་literally་ད་དཀོན་མཆོག་ར། བླ་མ་བཟང་པོ་བྱེད་ཡ། བླ་མ་བཟང་པོ་རང་གི་སོ་སོ་གི་ད་blessings་ཁྱེད་རང་ལ་ཐོབ་ཡ་དེ་འདྲ་ཡི་འདུག་ར། ཁ་ཤས་ཅིག་གི་ཆེད་དུ་ཡང་མཇལ་ཁ་ཞུ་ཡ་ར། ད་བླ་མ་བཟང་པོ་མཇལ་ཁ་ཐོབ་ཡ། དབང་འགྲོ་དང་ལུང་འགྲོ་དང་དེ་འདྲ་ཐོབ་ཡ་དེ་འདྲ་ཡིན་སྲིད་ཀྱི་རེད། ཨོ་ཁེ། ཁྱེད་རང་ཚོ་ལ་བླ་མ་བཟང་པོ་མཇལ་ཁ་ཞུ་ཡ་དེ་འདྲ་ཤུགས་ཆེན་པོ་སྟོན་གྱི་འདུག་འདི་ཁྱེད་རང་གི་ཆེད་དུ་blessings་རེད་ཤག་ཨ་ནི་ཁྱེད་རང་གི་ཆེད་དུ་ད་guidance་ག་རེ་སླེབས་འདུག་ལབ་ན། གང་ཐུབ་ཐུབ་སེམས་པ་སྐྱིད་པོ་ཞི་བདེ་བཞག་ཐུབ་པ་བྱེད་ལབ་ཡ་ཅིག་མེད། ཁྱེད་རང་ལ་སེམས་པ་གང་ཐུབ་ཐུབ་ཀྱིས་ལྷོད་ལྷོད་སྐྱིད་པོ་ཞི་བདེ་སེམས་ཞི་བདེ་སྒང་ལ་གནས་ཐུབ་པ་བྱེད་ལབ་ཡ་དེ་ཁྱེད་རང་ལ་guidance་སླེབས་ཀྱི་འདུག་ར། guidance་ལབ་དུས་ལམ་སྟོན། ཁྱེད་རང་གི་ཆེད་དུ་ལམ་སྟོན་ཡོང་དེ་རེད་ཤག་གང་ཐུབ་ཐུབ། ཨ་ནི་འབྲེལ་བ་དེ་གི་ནང་ལ་ཡིན་པ་ཡིན་ནའི་དཀྲུག་འཛིང་རྙོག་དྲ་དེ་འདྲའི་སྒང་ལ་མ་འགྲོ་བ་བྱེད། གང་ཐུབ་ཐུབ་ཀྱིས་ག་རེ་འདྲ་བོ་ཅིག་མ་འགྲིག་པ། ཁྱེད་རང་གི་འབྲེལ་བ་ནང་ལ་ག་རེ་འདྲ་བོ་ཅིག་མ་འགྲིག་པ། ཨི་ཤུ་འདྲ་བོ་ག་རེ་འདྲ་བོ་ཅིག་འབྱུང་གི་ཡོད་པ་ཡིན་ནའི་ལྷོད་ལྷོད་དེ་བསམ་བློ་ཡག་པོ་བཏང་ནས་ཐག་ཆོད་ཟེར་ར། ཨ་ནི་གཞན་པ་སོ་སོ་ཡིས་ཐག་ཆོད་ཐུབ་ཀྱི་མེད་པ་ཡིན་ན་སོ་སོ་ཡི་སྙིང་ཉེ་བོ་ཨེ་འདྲས་ད་སོ་སོ་ལས་ཏིས་མཐོ་བ་རྒན་པ་འགོ་ཚུགས་པོ་ད་ཧ་གོ་ཅིག་འདུག་ཨ། ནང་མི་ནང་ལ་ཁོ་ལ་ད་relationship་དང་འབྲེལ་བ་དེ་ག་ལ་དཀའ་ངལ་འཕྲད་ན་ཁོ་ལ་འདྲི་དགོས་རེད། མོ་ལ་འདྲི་དགོས་རེད་ལབ་ཨེ་འདྲས་ཡོད་ཨ། ད་མོ་ཡིས་དཔེ་ཡག་པོ་ལབ་ཀྱི་རེད་ལབ་འགྲོ་འདུག་ཁོས་དཔེ་ཡག་པོ་འོ་དེ་འདྲས་སོ་སོ་ད་ནང་མི་སྤུན་མཆེད་ནང་ལ་དེ་འདྲས་ཡོད་པ་ར། ངོ་ཤེས་པ་ན་འོ་དེ་གའི་མཉམ་དུ་གྲོས་བྱས་ཐག་ཆོད་ཡ་ར། ཡང་ན་therapy་ར། couple therapy་དེ་འདྲ། therapy་དེ་འདྲ་ནི་ལེན། therapist་དེ་འདྲའི་གི་བྱས་ནས་ལམ་སྟོན་བྱས་ནས་ལམ་སྟོན་ལེན་ཡ། འོ་དེ་འདྲ་བྱས་ནས་གང་ཐུབ་ཐུབ་ཞི་བདེ་བཟོ་ཐུབ་ཡ་རྩིས་རྒྱབ་མ་གཞི་རྙོག་འཛིང་དང་འཁྲུག་པ་དེ་འདྲ་མ་ལང་ལབ་དེ་guidance་སླེབས་འདུག་གང་ཞིག་ད་སུའི་ཆེད་དུ་ཡིན་པ་ཡིན་ནའི་སོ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 ་ལས་རོགས་བྱེད་ལབ་ཞུ་ཡ་ར། ཁྱེད་རང་ཚོ་ལ་དེ་འདྲའི་guidance་ལམ་སྟོན་དེ་འདྲ་དེ་འདྲ་སླེབས་འདུག་ལབ་ནས་ཞུ་ཡ་ཡིན། ཨོ་ཁེ། ད་འདི་བྱས་ནས་ཁྱེད་རང་ལ་ར་animal guidance་ག་རེ་སླེབས་འདུག་ལབ་ན་number 8། ཨོ་ཁེ། དེ་རིང་number8་དེ་བར་བར་སླེབས་འདུག་ར། Bobcat spirit, life is a mystery. ཨོ་ཁེ། life་མི་ཚེ་ལ་དེ་mystery་ཅིག་རེད། དེ་ཡིན་དུས་ཁྱེད་རང་གི་ ག་རེ་ཡིན་ནའི་འབྱུང་སྲིད་རེད་ར། དེ་ཡིན་དུས་ད་ང་ལ་དེ་འདྲ་ཅིག་འབྱུང་ཡ་ད་ཁག་པོ་རེད། འདི་ད་ཡོང་དགོས་ར་སྲིད་མ་རེད། དེ་འདྲ་ད་ཁག་ག་ལ་ཡ་འགྲོ་དང་འོ་དེ་གའི་ཁྱོན་ནས་མ་ཤ་ལ་ཡ་ཤོ་ཀླད་པ་ནང་ལ་ག་རེ་ཡིན་ནའི་འབྱུང་སྲིད་རེད། Because life is mystery ར། Life འདི་མི་སི་ཊི་རི་རེད། ག་རེ་ཡིན་ནའི་འབྱུང་སྲིད་རེད། ཁྱེད་རང་ཨེགས་པེག་ཊེ་ཤན་ག་རེ་ཡིན་ནའི་བཞག་འགྲུབ་སྲིད་རེད་ལ་ཤ། Hopeful, be hopeful, hope སྒང་ལ་དེ་ན་བྲིས་རེད་ལ་དེ་ལིག་འདུག་ར། ཨོ་ཁེ་ནི་ཁྱེད་རང་གི་ཅིག་རི་ཌིང་ད་གམ་སི་ཡིན། སོ་སོ་སོ་ལ་དགོས་པའི་མེ་སེ་ཇི་དེ་དཔེ་སྙིང་རྗེ་མོ་ཅིག་ནི་རག་ཡོད་པའི་རེ་བ་ཡོད་ལ་ཞུ་ཡ་ཡིན། ཁྱེད་རང་གི་བརྙན་ཐུང་འདི་ལ་དགའ་རྟགས་བྱས་ན་ལ་སབ་སི་ཀ་རའིབ་བྱས་མེད་ན་སབ་སི་ཀ་རའིབ་ར། ཨོ་ཁེ་མྱུར་དུ་བྱེད་ཡོང་། བཀྲ་ཤིས་བདེ་ལེགས། འབྲུག་ལོ་ད་སོ་ནི་ཁྱེད་རང་གི་ཆེད་དུ་next10 days ག་རེ་ག་རེ་བྱུང་གི་འདུག་འོ་འདི་སྐོར་ལ་རི་ཌིང་ཡིན་ལ་ཞུ་ཡ་ཡིན་ར། ཨ་ནི་ཁྱེད་རང་གི་དང་པོ་ཀ་རེན་ཊི་ཨེ་ནར་ཇི་བྱས། ཨ་ནི་ཁྱེད་རང་ལ་ཨབ་ཀ་མིང་ཨེ་ནར་ཇི་ག་འདྲའི་འདྲ་བོ་ཞིག་འགྲིག་གི་འདུག་ཨ་ནི་ཁྱེད་རང་གི་ཧེལ་ཐི་འཕྲོད་བསྟེན་སྒང་ལ་ར། ཁྱེད་རང་གི་འབྲེལ་བ་དེ་གའི་རི་ལེ་ཤན་ཤིབ། ཨ་ནི་ཁྱེད་རང་གི་མི་ཚེའི་མདུན་ལམ་ཀ་རི་ཡར་པཱ་ཐི། ཨ་ནི་ཁྱེད་རང་ལ་guidance and blessings བྱས། ཨ་ནི་ཁྱེད་རང་གི་animal spirit གི་གའི་ཌེན་སི། ཨོ་ཁེ། ཨོ་ཁེ། ཨ་ནི་ཁྱེད་རང་གི་ཀ་རེན་ཊི་ཨེ་ནར་ཇི་ག་འདྲ་འདྲ་བོ་ཞིག་འདུག་ཌེ་གོན། ཨོ་ད་ཁྱེད་རང་གི་ཀ་རེན་ཊི་ཨེ་ནར་ཇི་ལ་ཏིས་ཅིག་ཏིས་ཅིག་ར། མི་ཚེ་ཏིས་ཅིག་ད་ལྟ་ཁྱེད་རང་གི་དུས་ཚོད་དུ་ཏིས་ཅིག་འཁྲུག་ཏིས་ཅིག་འཁྲུག་ཐེབས་པ་འདུག་ཨོ་ཁེ། འཁྲུག་ཐེབས་པ། སོབ་སོབ་འགྲོ་གི་མེད་པ་ཏིས་ཨེ་འདྲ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 ་འཁྲུག་པ་འདྲ་བོ་ཞིག་སྟོན་གྱི་འདུག་ར། ཨ་ནི་ཁ་ཤས་ཅིག་གི་ཆེད་དུ་ཡང་ལས་ཀ་སྒང་ལ་ཡིན་སྲིད་རེད། ལས་ཀ་སྒང་ལ་སོ་སོ་ཏིས་ཅིག་འཆར་གཞི་ཏིས་ཅིག་ད་ཡ་མ་འགྲིག་ཡ་ཅིག་མེད། ད་ང་འདི་ཡ་བྱེད་ཀྱི་འདི་ཡ་བྱེད་ཀྱི། ད་ཨ་ནི་ལས་ཀ་གཉིས་བྱེད་ཀྱི་ལབ་ཡ་འདྲ་བོ་དང་ལས་ཀ་འདི་ཡ་བྱེད་དགོས་འདུག་འདི་ཡ་བྱེད་དགོས་འདུག་ང་འདི་ཕྱོགས་ལ་དུས་ཚོད་ཤུགས་ཆེན་པོ་བཏང་དགོས་འདུག་འདི་ཕྱོགས་ལ་དུས་ཚོད་ཤུགས་ཆེན་པོ་བཏང་དགོས་འདུག་ལབ་ཡ་འདྲ་བོ་དང་འོ་དེ་འདྲ་ཡིན་ར། ཏིས་ཅིག་ཏིས་ཅིག་འཁྲུག་ཐེབས་པ་འདྲ་བོ་ཅིག་ར། ད་ལྟ་དཔེ་ཀ་རེན་ཊི་ལི་བི་ཟི་ལབ་ནས་བྲིས་འདུག་ཁྱེད་རང་འོ་དེ་འདྲ་འདྲ་བོ་ཞིག་སྟོན་གྱི་འདུག་ཀ་རེན་ཊི་ཨེ་ནར་ཇི་ར། ཨོ་ཁེ། བྱུང་གི་དེ་ག་འདྲ་འདྲ་བོ་ཞིག་བྱུང་གི་འདུག་ག་རེ་སྒང་ལ་འཁྲུག་གི་འདུག་ཀོ་མེན་ཊི་སེག་ཤན་ལ་བྲིས་ད་ར། གང་ལྟར་ཅིག་ཡོད་ར། ད་ངའི་མིག་ལ་མང་ཆེ་ཁྱེད་རང་ཚོ་ད་བི་ཛི་ནེ་སི་ཕྱོགས་ལ་ཏིས་ཅིག་ཧེན་ཌལ་བྱེད་མ་ཐུབ་ནས་འཁྲུག་བསྡད་འགྲོ་དང་ཧེན་ཌལ་བྱེད་མ་ཐུབ་པ་འདྲ་མ་ད་བྱེད་ཀྱི་ད། འདི་ཡ་བྱེད་དགོས་འདུག་འདི་ཡ་བྱེད་དགོས་འདུག་ད་འདི་ཡ་བྱེད་ཐུབ་པ་བྱེད་ཀྱི་འདི་ཡ་བྱེད་ཐུབ་པ་བྱེད་ཀྱི་ལབ་འགྲོ་དང་མེད་འདྲ། ང་དུས་ཚོད་འདི་ལ་བཏང་ཐུབ་པ་བྱེད་ཀྱི་འདི་ལ་དུས་ཚོད་བཏང་ཐུབ་པ་བྱེད་ཀྱི་ལབ་འགྲོ་དང་འོ་དེ་འདྲ་གཉིས་གཉིས་འཁྲུག་བསྡད་པ་འདྲ་བོ་ཞིག་འདུག་ར། དེ་བྱས་ནས་ཨབ་ཀ་མིང་ཨེ་ནར་ཇི་ལ་ཨོ་ཁེ་ད་ཁྱེད་རང་གི་ཞི་བདེ་དེ་སླེབས་ཀྱི་འདུག་ད་ལྟ་དེ་འདྲའི་འཁྲུག་བསྡད་རྒྱུ་ཅིག་ཡོད་ར། འོ་དེ་འཁྲུག་བསྡད་རྒྱུ་དེ་ལས་མར་དོན་ཨ་ནི་ཁྱེད་རང་ལྷོད་ལྷོད་འདྲ་ཆགས་འགྲོ་ཡ་ཞིག་མེད། འོ་དེ་འདྲའི་གི་དུས་ཚོད་སླེབས་ཀྱི་འདུག་ལ་ཞུ་ཡ་ཁྱེད་རང་གི་ཆེད་དུ་ར། ཨབ་ཀ་མིང་ཨེ་ནར་ཇི་ལ་ལྷོད་ལྷོད་འདྲ་བསྡད་ཀྱི་དུས་ཚོད་སླེབས་ཀྱི་འདུག་ལ་ཞུ་ཡ། འདི་བྱས་ནས་ཁྱེད་རང་གི་འཕྲོད་བསྟེན་སྒང་ལ་སླེབས་དུས་next10 days འཕྲོད་བསྟེན་སྒང་ལ། ཨོ་འཕྲོད་བསྟེན་སྒང་ལ་ཁྱེད་རང་གིས་དཀའ་ལས་ཧང་སང་ཡ་གི་ཁ་ཤས་ཅིག་གི་ཆེད་དུ་ཡང་ད་ལྟ་འདི་འཕྲོད་བསྟེན་ཡིན་ས་རེད། ད་འཕྲོད་བསྟེན་གཟུགས་པོ་འཕྲོད་བསྟེན་གཟུགས་པོ་ཡག་པོ་བཟོ་ཡ་དང་དེ་འདྲའི་སྒང་ལ་ཡིན་སྲིད་རེད། ག་ཅི་ལ་འཕྲོད་བསྟེན་སྒང་ལ་ཁྱེད་རང་གིས་ཧང་སང་ཡ་དཀའ་ལས་རྒྱག་གི་ཡོད་པ་འདི་ལ་དཔག་པའི་འབྲས་བུ་ཡག་པོ་ཐོན་གྱི་ཡོད་པ་སྟོན་གྱི་འདུག་ར། ཁ་ཤས་ཅིག་གིས་དུ་ཕི་ཊི་ནེ་སི་ཕི་རིག་ན་ཅིག་ལ་ཡོད་དང་འོ་དེ་འདྲ་ཡིན་སྲིད་རེད། གཟུགས་པོ་འཕྲོད་བསྟེན་ད་གཟུགས་པོ་ཡག་པོ་བཟོ་ཡ་ལ་དཔེ་དཀའ་ལས་རྒྱག་ཐུབ་ངེས་ར། ཁ་ཤས་ཅིག་གིས་དུ་ཡང་སེམས་པ་དཔེ་ཞི་བདེ་ལྷོད་ལྷོད་སེམས་ཁམས་བདེ་བོ། ཞི་བདེ་སླེབས་ཐུབ་ཡ་ལ་དཔེ་དཀའ་ལས་རྒྱག་མཁན་དཀའ་ལས་རྒྱག་མཁན་དེ་འདྲ་ཡིན་སྲིད་རེད། ཁྱེད་རང་ཚོ་ལ་འཕྲོད་བསྟེན་སྒང་ལ་ཧང་སང་དཀའ་ལས་རྒྱག་ཐུབ་མཁན་དེ་འདྲ་རོགས་ཤིག་ཐོན་གྱི་འདུག་ཡང་ལྡོག་ཕྱོགས་གཅིག་ཡང་སྟོན་གྱི་འདུག་འདི་ལ། ལས་ཀ་ལ་ཕུལ་ད་དུས་ཚོད་ཚང་མ་ལས་ཀ་ལ་བཏང་འཕྲོད་བསྟེན་སྒང་ལ་བསམ་བློ་ཅི་ཡང་མ་བཏང་མཁན་དེ་འདྲ་ཅིག་ཡང་སྟོན་གྱི་འདུག་ཁྱེད་རང་ཚོ་ནང་ལ་ཨོ་ཁེ། དེ་འདྲ་ཅིག་ཡང་འདུག་ད། ད་ལས་ཀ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 ་ལ་རྒྱུ་ཁ་ལག་རོ་དུས་ཚོད་ཏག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 ་ལ་མ་ཟ་ཡ་དེ་འདྲ་ཡང་སྟོན་གྱི་འདུག་ད། ར་འདི་ཡང་ཁ་ཤས་ཅིག་འདུག་དེ་འདྲ། ཁྱེད་རང་ཚོ་ཨོ་ཁེ་ཡིན་ནའི་next10 days ལ་དེ་ཞིག་ར་འཕྲོད་བསྟེན་སྒང་ལ་བསམ་བློ་བཏང་དགོས་ཡ། འོ་དེ་འདྲ་སྟོན་གྱི་འདུག་ཁ་ཤས་ད་ཨོལ་རེ་ཌི་དཔེ་ཧང་སང་ཡག་པོ་བསམ་བློ་བཏང་ལས་ཀ་བྱེད་མཁན་ར། ཁ་ཤས་ཅིག་གི་ཆེད་དུ་ཡང་ཕུལ་ཨོ་པོ་སིཊ་དཔེ་ཁོ་ར་ལྡོག་ཕྱོགས་ལབ་ན་འགྲིག་གི་འདུག་ར། ལས་ཀ་ལས་ཀ་ལས་ཀ་ལ་འཕྲོད་བསྟེན་སྒང་ལ་བསམ་བློ་ཅི་ཡང་མ་བཏང་མཁན་དེ་འདྲ་ཅིག་འདུག next10 days ལ་དེ་ཞིག་བསམ་བློ་བཏང་གི་ཡོད་རེད། ག་ཅི་ལབ་ན་འདི་ཀར་ཌི་སླེབས་ད་འདི་ཀར་ཌི་སླེབས་དུས་བསམ་བློ་བཏང་ཡ་ཡིན་ཤག་འགྲོ་རེད། ག་ཅི་ལབ་ན་ད་སོ་སོ་ལྷོད་ལྷོད་བསྡད་ཡ་དུས་ཚོད་རག་གི་ད་ལས་ཀ་དེ་ནས་དེ་ཅིག་སོ་སོ་ལ་དུས་ཚོད་སྟོང་པ་རག་དུས་ནི་ག་བ་སླེབས་རེད། འཕྲོད་བསྟེན་སྒང་ལ་བསམ་བློ་སླེབས་རོ་ཨ། འོ་འདི། འདི་བྱས་ནས་ཁྱེད་རང་གི་འབྲེལ་བ། འབྲེལ་བ་དེ་ཁྱེད་ལ་ནི་ཡག་པོ་འདུག་ཁྱེད་རང་གི་ལས་ཀ་བྱེད་རྒྱུ་དེ་ལ་ཁྱེད་རང་གི་ནང་མི་སྤུན་མཆེད་ཚང་མ་ཕུལ་པ་རའུ་ཌི་བྱེད་ཡ་ར་དཔེ་དགའ་ཡ་ཤུགས་ཆེན་པོ་འོ་དེ་འདྲ་སྟོན་གྱི་འདུག་སིང་གལ་ཡིན་མཁན་དེ་ཚོ་ཆེད་དུ་ཡང་སོ་སོ་ལ་ད་པོ་རོ་པོ་སལ་དེ་འདྲ་ར་སྣང་བ་འཕྲོད་ཀྱི་འདུག་དགའ་གི་འདུག་ལབ་མཁན་འདྲ་བོ་དང་སེམས་ཀྱི་སྐད་ཆ་བཤད་ཡ་ར། སེམས་ཀྱི་སྐད་ཆ་དེ་བཤད་ཡ་འདྲ་བོ་དང་ཁྱེད་རང་མདུན་ལ་སླེབས་ནས་ནི་ཡང་ན་ཁྱེད་རང་ལ་ཆང་ས་རྒྱག་ཡ་ར། ད་སོ་སོ་ཨོལ་རེ་ཌི་རི་ལེ་ཤན་ཤིབ་ནང་ལ་ཡོད་མཁན་དེ་ཚོ་ནི་ཆང་ས་རྒྱག་ཡ་འདྲ་བོ་དང་དེ་འདྲའི་གི་སེ་ལེ་བྷི་རེ་ཤན་ཡིན་སྲིད་ཀྱི་རེད། ཁྱེད་རང་ལ་པོ་རོ་པོ་སལ་ར་ད་ང་རང་གི་ཆང་ས་རྒྱག་འོ་ལབ་ཡ་འདྲ་བོ་མི་ཚེ་སྐྱེལ་འོ་ལབ་ཡ་འདྲ་བོ་དེ་འདྲས་ཡིན་སྲིད་ཀྱི་རེད་ ར། ཁ་ཤས་ཅིག་གི་ཆེད་དུ། ཨ་ནི་ཁ་ཤས་ཅིག་གི་ཆེད་དུ་ནི་འབྲེལ་བ་དེ་གི་ལ་ཁྱེད་རང་གི་ལས་ཀ་བྱེད་རྒྱུ་དེ་ལ་ནང་མི་སྤུན་མཆེད་ཚང་མ་ནང་མི་སྤུན་མཆེད་གཡས་གཡོན་གྱི་མི་ཚང་མ་དཔེ་པྲ་ཝུཌ་དཔེ་དགའ་ཡ། ཁྱེད་རང་གི་ལས་ཀ་དེ་ལ་དཔེ་ཧང་སང་ཡ་ཅིག་དགའ་དགའ་ཤུགས་ཆེན་པོ་བྱུང་ཡ་ར། དེ་འདྲའི་ཡང་ཁྱེད་རང་གི་ལས་ཀ་གསར་པ་ཅིག་བྱས་དེ་འདྲའི་སྒང་ལ་ནི་དཔེ་ཁོང་ཚོ་ཚང་མ་ནང་མི་སྤུན་མཆེད་ཚང་མ་དགའ་ཡ་དེ་འདྲའི་སྟོན་གྱི་འདུག་ལབ་ཞུ་ཡ་ཡིན་ར། ཨོ་ཁེ། ནང་མི་སྤུན་མཆེད་དཔེ་སྐྱིད་པོ་བཟོ་ཐུབ་ཡ་འདྲ་བོ་ཞིག་སྟོན་གྱི་འདུག་ཁྱེད་རང་གི་སྙིང་ཉེ་བོ་དེ་གི་དཔེ་སྐྱིད་པོ་པྲ་ཝུཌ་ལབ་ན་འགྲིག་གི་འདུག་ར། འོ་དེ་འདྲའི་བཟོ་ཐུབ་ཡ་འདྲ་བོ་ཞིག་སྟོན་གྱི་འདུག་དེ་བྱས་ནས་ཁྱེད་རང་གི་ལས་ཀ་སྒང་ལ་སླེབས་དུས་མི་ཚེ་མདུན་ལམ་སྒང་ལ་སླེབས་དུས་ཁྱེད་རང་གི་ལས་ཀ་དྲང་པོ་བྱེད་ཀྱི་ཡོད་ན་ཁྱེད་རང་ལ་སག་སེས་ཕུལ་ཆགས་ཡ། ཁྱེད་རང་ར། མི་ཚེ་མདུན་ལམ་ཧང་སང་ཡ་ཡག་པོ་བྱུང་ཡ་ཡག་པོ་འགྲོ་ཐུབ་ཡ། ཁྱེད་རང་གི་ལས་ཀ་དྲང་པོ་དྲང་རྐྱང་ཡག་པོ་བྱེད་ཀྱི་མི་ཅིག་ཡིན་པ་ཡིན་ན། ཨ་ནི་སྤྱིར་བཏང་ནི་ཡིན་པ་སྟོན་གྱི་འདུག་དེ་འདྲ་བྱེད་མཁན་དེ་ཚོའི་ཆེད་དུ་ཧང་སང་ཡ་ཇས་ཊིས་སླེབས་ཀྱི་འདུག་ད་ལྟ་བར་དུ་དཀའ་ལས་ཞེ་པོ་བརྒྱབ་ཡོད་ན་དེ་ལ་འབྲས་བུ་ཞེ་པོ་ཧང་སང་ཡ་ཡག་པོ་འདོན་ཐུབ་ཡ་དེ་འདྲ་སྟོན་གྱི་འདུག་ལབ་ཞུ་ཡ་ར། ལས་ཀ་དྲང་པོ་བྱེད་མཁན་དེ་ཚོའི་ཆེད་དུ་རེད་ད། ཁྱེད་རང་གི་ལས་ཀ་དྲང་པོ་ཞེ་དྲག་མ་བྱེད་ཡ་འདྲ་བོ་དང་མི་ལ་མགོ་སྐོར་བཏང་ཡ་གི་ལས་ཀ་འདྲ་བོ་དང་དེ་འདྲས་ད་དེ་འདྲས་ད་ཡོད་སྲིད་ཀྱི་མ་རེད། ཁ་ཅིག་ལ་འདི་ཀར་དེ་གི་མེད་པ་སྟོན་གྱི་ཡོད་རེད། ནི་ཡོད་པ་ཡིན་ན་ཁྱེད་རང་ལ་ད་ཡང་བྱུང་གི་མ་རེད་ར། དམིགས་བསལ་གྱི་བྱུང་གི་མ་རེད། ཡིན་ནའི་ཁྱེད་རང་གི་ལས་ཀ་དྲང་པོ་བྱེད་ཀྱི་ཡོད་སྟོན་གྱི་འདུག་དེ་ལ་བབ་པའི་ཁྱེད་རང་ལ་ཧང་སང་ཡ་སག་སེས་སྟོན་གྱི་འདུག་ཡག་པོ་དོན་གྲུབ་ཡ་སྐད་གྲགས་སྙན་གྲགས་ལབ་ནའི་འགྲིག་གི་རེད་ར། སོ་སོ་དེ་འདྲའི་སྒང་ལ་ལས་ཀ་བྱེད་ཀྱི་ཡོད་ན་སྐད་གྲགས་ཆེན་པོ་ཆགས་ཡ་དང་སྙན་གྲགས་ཆགས་ཡ་གི་ལས་ཀ་དེ་འདྲ་བྱེད་ཀྱི་ཡོད་ན་དངོས་གནས་སྐད་གྲགས་ཆེན་པོ་ཆགས་སྙན་གྲགས་ཆེན་པོ་ཆགས། ནང་མི་སྤུན་མཆེད་ཡིན་ནའི་ཁྱེད་རང་ལ་ཧང་སང་ཡ་གི་དགའ་དགའ་སྤྲོ་སྤྲོ་སྐྱིད་སྐྱིད། ཁྱེད་རང་གིས་དེ་འདྲའི་ལས་ཀ་ཡག་པོ་བྱས་སོང་ཟེར་ར། གཞན་པ་ལ་གཞན་ཕན་དེ་འདྲའི་གཞན་པ་ལ་ཕན་ཐོགས་སོང་ཟེར་ར། ནང་མི་སྤུན་མཆེད་ཡིན་ནའི་དཔེ་དགའ་བོ་བྱུང་ཡ། སོ་སོ་སྙིང་ཉེ་བོ་ཚང་མ་དགའ་བོ་སྐྱིད་པོ་བྱུང་ཡ། ཨ་ནི་འོ་དེ་འདྲའི་འདྲ་བོ་ཞིག་སྟོན་གྱི་འདུག་ལབ་ཞུ་ཡ། མི་ཚེ་མདུན་ལམ་སྒང་ལ་སླེབས་དུས་ཁྱེད་རང་ལ་ཀ་རི་ད་ཁྱེད་རང་ལ་གའི་ཌེན་སི་ར། གའི་ཌེན་སི་ཨེན་བྷི་ལེ་སིང་སི་ལ་ག་རེ་སླེབས་ཀྱི་འདུག་འདི་ཀར་གཉིས་སླེབས་ཀྱི་འདུག་ར། བྷི་ལེ་སིང་སི་ལ་ག་རེ་འདུག་ལབ་ན་ཁྱེད་རང་གིས་ར་དཀའ་ལས་ག་བ་ཕྱོགས་ལ་བརྒྱབ་པ་ཡིན་ནའི་འབྲས་བུ་བཟང་པོ་ར། ཨ་ནི་ཁྱེད་རང་གིས་ཅིག་ཐག་རིང་པོ་ཅིག་དེ་འདྲ་དེ་འདྲ་ད་ཊེ་རེ་ཝལ་ཊི་རིབ་དེ་འདྲ་འགྲོ་གི་ཡིན། ལུང་པ་གཞན་པ་འདྲ་ལ་འཁྱམས་འགྲོ་གི་བསམ་པ་འདྲ་བོ་ལས་ཀ་བྱེད་ག་འགྲོ་གི་བསམ་པ་ག་རེ་འདྲ་བོ་ཅིག་ཡོད་པ་ཡིན་ནའི་འོ་འདི་གའི་ཚང་མ་འགྲུབ་ཐུབ་ཡ་སྟོན་གྱི་འདུག་ར། ཁྱེད་རང་གིས་འགྲུབ་ཐུབ་ཡ་ཡག་པོ་བྱུང་ཡ། ཁྱེད་རང་གི་ས་ཆ་ཁང་པ་དེ་འདྲའི་ཉོ་ཡ་དེ་འདྲ་ཡིན་སྲིད་རེད། དེ་གའི་ཚང་མ་ཁྱེད་རང་ལ་རག་ཐུབ་ཡ། ཁྱེད་རང་གི་ཨིན་ཊུ་ཨི་ཤན་པ་ཝར་ལབ་ནས་འཕེལ་ཡ། སོ་སོ་ཀོན་ཕི་ཌེན་སི་ལེ་ཝལ་ཏིས་ཅིག་སོ་སོ་ནམ་རྒྱུན་ང་ཏིས་ཅིག་སྤོབས་པ་འདང་གི་མི་འདུག་བསམ་པ་ཡོད་ན་སྤོབས་པ་མཐོན་པོ་ཆགས་ཡ། འོ་དེ་ཚང་མ་ཁྱེད་རང་གི་ཆེད་དུ་བྷི་ལེ་སིང་སི་འདུག་གའི་ཌེན་སི་ག་རེ་འདུག་ལབ་ན་ད་ཁྱེད་རང་ར། ཁྱེད་རང་གིས་ཏིས་དོ་སྣང་དེ་ཤུགས་ཆེ་ཡ། ང་ཚོ་མི་ཡི་རང་བཞིན་དེ་ཨེ་འདྲ་འདྲ་བོ་ཞིག་འདུག་བསམ་བློ་སོ་སོ་ཡག་པོ་མ་བཏང་བ་ཡིན་ན་དོ་སྣང་ཤུགས་ཆེ་ཡ་ག་བ་འགྲོ་འདུག་མེད་ས་ལ་ཤུགས་ཆེན་པོ་འགྲོ་ཡ་དེ་མི་ཡི་རང་བཞིན་རེད་དོ། སོ་སོ་ལ་མེད་རྒྱུ་གི་རིགས་ཅིག་སོ་སོ་ལག་པ་ནས་ཤོར་འགྲོ་རྒྱུ་གི་རིགས་ཅིག་མེད་པ་ཆགས་འགྲོ་རྒྱུ་གི་རིགས་ཅིག་འོ་འདི་ལ་ང་ཚོ་དོ་སྣང་ཤུགས་ཆེ་ཡ་བྱེད་ཡ་འདྲ་བོ་དང་། ཨ་ནི་སོ་སོ་ལ་ད་ལྟ་ཡོད་བསྡད་རྒྱུ་དེ་ལ་དོ་སྣང་མ་བྱེད། ར་དོ་སྣང་བྱེད་མ་ཐུབ་ཡ། བསམ་བློ་འཁོར་མ་ཐུབ་ཡ། རྗེས་མ་ཉི་མ་གཅིག་འོ་འདི་ཡོད་རྒྱུ་དེ་ཡང་མེད་པ་ཆགས་འགྲོ་ར། ད་གཞི་ནས་ཨ་ཁ་སྔོན་མ་ཡོད་དུས་ངས་དོ་སྣང་བྱེད་མི་འདུག་བསམ་ཡ་རེད། ཕོར་ཨེག་ཛམ་པལ་སོ་སོ་ཡི་ད་མང་ཤོས་ད་ང་རང་ལ་ཕིལ་མང་ཤོས་བྱས་དེ་ང་རང་གི་ཕ་མ་རེད། ད་དང་པོ་ཕ་མ་ཡོད་དུས་ནི་ཅིག་ད་ག་ལབ་རེད། གང་ཐུབ་ཐུབ་བྱས་ད། ཅིག་ཡག་པོ་ཅིག་གང་ཐུབ་ཐུབ་བྱས་ད་རྩིས་རྒྱག་ཡིན་ར། གང་ཐུབ་ཐུབ་བྱེད་ག་ཕྱིན་ཡིན་ད། ཡིན་ནའི། ད་དུང་ཡིན་ནའི་ད་མེད་པ་ཅིག་ཆགས་འགྲོ་དུས་ཨ་ཁ་ད་འདི་ལས་ལྷག་ངས་དེ་འདྲ་བྱས་ཏག་ཏག་ཡིན། འདི་ལས་ལྷག་དེ་འདྲ་བྱས་ཏག་ཏག་ཡིན། འདི་ལས་ལྷག་དེ་འདྲ་བྱས་ཏག་ཏག་ཡིན། ད་གཞི་ནས་མེད་པ་ཆགས་འགྲོ་དུས་ནི་ཤུགས་ཆེན་པོ་ཅིག་དོ་སྣང་དེ་སྒང་ལ་སླེབས་འགྲོ་གི་འདུག་འོ་དེ་འདྲའི་འདྲ་བོ་ཅིག་ར། སོ་སོ་གི་ལོས་དེ་སྒང་ལ་ཤུགས་ཆེན་པོ་དོ་སྣང་སླེབས་ནི་ཀ་རེན་ཊི་ལི་ཡང་ད་ལྟ་ག་རེ་འདུག་འོ་དེ་ལ་བསམ་བློ་མ་འཁོར། ར་འོ་དེ་འདྲའི་འདྲ་བོ་ཅིག་ཆགས་ཀྱི་འདུག་དེ་ང་རང་གི་ཆེད་དུ་ཡང་འོ་དེ་འདྲའི་འདྲ་བོ་ཅིག་བྱུང་གི་འདུག་ཡིན་ནའི་ངས་ག་དུས་ནས་མང་ཆེ་བསམ་བློ་བཏང་གི་ཡོད་ར། མང་ཆེ་སེམས་ལ་བཟོ་གི་ཡོད། ད་ཡོད་རྒྱུ་དེ་གལ་ཆེན་པོ་རེད་ད། ཅིག་ལབ་ཡ་དེ་ཡོད་ར་གལ་ཆེན་པོ་ད། འོ་དེ་སེམས་ལ་མང་པོ་ང་རང་ཡིན་ནའི་བཟོ་གི་ཡོད། ཁྱེད་རང་ལ་ཡིན་ནའི་དེ་རང་གའི་ཌེན་སི་སླེབས་ཀྱི་འདུག་ལབ་ཞུ་ཡིན་ར། ག་རེ་འདུག་ལབ་ན། ཁྱེད་རང་གིས་དེ་འདྲའི་མི་ཚེ་ནང་ཅིག་མེད་པ་ཆགས་འགྲོ་ཡ་ཤོར་འགྲོ་ཡ་སོ་སོ་གོ་སྐབས་ཤོར་འགྲོ་ཡ་ཅིག་ཡོད་ར། ད་སོ་སོ་ཡི་ད་གོ་སྐབས་ལས་ཀ་ཡི་གོ་སྐབས་ལབ་ནའི་འགྲིག་གི་འདུག་སོ་སོ་ཡི་ར། སོ་སོ་ཡི་ད་མི་ཚེ་མདུན་ལམ་སྒང་ལ་ཀ་རི་ཡར་པཱཐ་སྒང་ལ་དཀའ་ངལ་འཕྲད་ནས་དེ་འདྲ་ཤོར་འགྲོ་ཡ་འདྲ་བོ་དང་། སོ་སོའི་ནང་མི་སྤུན་མཆེད་ད་སོ་སོ་གཉེན་ཉེ་བོ་དེ་འདྲ་སོ་སོའི་མི་ཚེ་ལས་ཁ་ཁ་ཆགས་འགྲོ་ཡ་འདྲ་བོ་དང་། བྷི་རེག་ཨབ་ཆགས་ཡ་འདྲ་བོ་དང་། ཡང་ན་སོ་སོ་ལས་ཐག་རིང་པོ་ཆགས་ཡ་འདྲ་བོ་དང་། ཡང་སོ་སོ་མེད་པ་ཆགས་འགྲོ་ཡ་དང་ལོས་བྱས། གང་ལྟར་ཁྱེད་རང་གིས་ལོས་ཕྱོགས་ལ་ཤུགས་ཆེན་པོ་དོ་སྣང་བྱེད་ཀྱི་ཡོད་ས་རེད་ངའི་སེམས་པ་ལ་ར། དེ་མི་སྤྱིར་བཏང་བསམ་བློ་མ་བཏང་མི་ཚང་མ་ཡི་རང་བཞིན་རེད། ཨོ་ཁེ། ད་ཡིན་ནའི་ཁྱེད་རང་ལ་ད་ཡོད་རྒྱུ་དེ་ག་ལ་བསམ་བློ་བཏང་ལབ་ཡ་དེ་ཁྱེད་རང་ལ་གའི་ཌེན་སི་སླེབས་ཀྱི་འདུག་ཨོ་ཁེ། ཁྱེད་རང་ལ་ད་ལྟ་ཀ་རེན་ཊི་ལི་ག་རེ་འདུག་ར། འོ་དེ་གི་ཡོད་རྒྱུ་དེ་ག་ལ་ཨེ་པི་རི་ཤི་ཨེཊ་བྱེད་ཧ་ཤེས་པ་བྱེད་ལབ་ཡ་ཅིག་ཡོད་པ་དེ་གི་དཀོན་མཆོག་གི་གནང་རེད། ཐུགས་རྗེ་ཆེ་ལབ་ཡ་ཅིག་མེད། དཀོན་མཆོག་ལབ་ནའི་འགྲིག་འདུག་ཡུ་ནི་ཝར་སི་ལབ་ནའི་འགྲིག་འདུག་ཁྱེད་རང་གིས་སུ་ལ་བརྩི་གི་ཡོད་འདི་ལ་ར། ཐུགས་རྗེ་ཆེ་དེ་འདྲའི་གནང་བ་དེ་ལབ་ནས་ར། སོ་སོ་ལ་ཡོད་པ་དེ་ཨེ་པི་རི་ཤི་ཨེཊ་བྱེད་ཤེས་པ་བྱེད་ལབ་ཡ་དེ་ཁྱེད་རང་ལ་གའི་ཌེན་སི་སླེབས་ཀྱི་འདུག་ཨོ་ཁེ། ཨ་ནི་དེ་བྱས་ནས་ག་རེ་སླེབས་ཀྱི་རེད། Animal spirit ར། Animal spirit གི skunk spirit, know your worth. ཨ་ནི་སོ་སོ་སོ་ལ་worth བྱས་ཤེས་པ་བྱས་ལ། ཁ་ཤས་ཤིག་ཆེད་དུ་ད་I'm worthless feel བྱེད་ཀྱི་ཡོད་ས་རེད། ཁྱེད་རང་ཚོ་ཡོད་ར། ཁ་ཤས་ལ་སོ་སོ་ལའིཕ་ལ་བྷི་རེག་ཨབ་འདྲ་བོ་ཆགས་པ། ཨ་ནི་སོ་སོ་ལ་མི་གཅིག་གིས་ཡ་མེད་དང་གཡུག་བཞག་པ་ཡིན་ན་སོ་སོ་ག་འདྲ་ཕིལ་བྱེད་ཀྱི་རེད། ད་ང་ད་ཝོརཐ་ཁོ་ར་ཡོད་ས་མ་རེད། ཁ་ཤས་ལ་ང་ལ་མི་ཚང་མ་གཡུག་ནས་འགྲོ་གི་འདུག་ལབ་ཤི་མེད། འོ་དེ་འདྲ་ཡིན་སྲིད་ཀྱི་རེད། ཨོ་ཁེ། དེ་འདྲ་བྱེད་ཀྱི་ཡོད་པ་ཡིན་ན་ཁྱེད་རང་know your worth. ཁྱེད་རང་ཝོར་ཐི་རེད་ལབ་ཤི་ཨ། ཁྱེད་རང་ག་དུས་ཡང་I'm worthless འདྲ་མ་བསམ། ང་ཝོར་ཐི་ཡིན། ང་ཡང་ར། ང་ཡང་མི་ཡིན། ང་ཡང་ང་ལ་བརྩེ་བ་བྱེད་མཁན་རག་གི་ཡོད། ང་ལ་བྱམས་པོ་བྱེད་མཁན་རག་གི་ཡོད། ང་ལ་གོ་སྐབས་བཟང་པོ་རག་གི་ཡོད། ང་ལ་ལས་ཀ་ང་ཡང་ལས་ཀ་བྱེད་ཤེས་ཀྱི་ཡོད། ང་སི་ཀིལ་ཕུལ་ཡིན། འདུག་སོ་སོ་སོ་ལ་ཅིག་ཡོད་ར། ཡོད་རྒྱུ་དེ་གི་ལ་ཨེ་པི་རི་ཤི་ཨེཊ་བྱེད་ལབ་དེ་འདི་རང་གི་ཀོན་ཕོར་མེ་ཤན་དེ་ད་ག་རང་། དེ་ལ་ཁྱེད་རང་གིས་ད་ང་ལ་མི་འདུག་ང་ལ་ཡོང་གི་མི་འདུག་བསམ་ཐིག་ཡོད་པ་ཡིན་ན། དེ་བཞག་ད་བསམ་བློ་དེ་འགྱུར་བ་བཏང་ལབ་ཤི་ཨ། Know your worth. ཁྱེད་རང་ལ་ཡོད་རེད་ལབ་ཤི་ཨ། ཁྱེད་རང་ལ་ཡོད་རེད། ཡག་པོ་དེ་འདྲས་ཡོད་རེད། དོ་སྣང་བྱེད། ཨེ་པི་རི་ཤི་ཨེཊ་བྱེད་ཤེས་པ་བྱེད་ལབ་དེ། ཨོ་དེ་ཀར་ལི་འདུག་ཨོ་ཁེ། ཨོ་ཁེ། ནི་ཁྱེད་རང་གི་ཆེད་དུ་རི་ཌིང་ད་གམ་ཟིན་ཡིན། ཁྱེད་རང་ཚོ་ཚང་མ་སོ་སོ་སོ་ལ་རེ་ཟོ་ནེཊ་བྱེད་པའི་རེ་བ་ཡོད། མེ་སེ་ཇི་དེ་གི་ཏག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 ་སྙིང་རྗེ་མོ་བྱས་ནས་ལེན་སྐྱིད་པོ་བྱས་ནས་ལེན་ཡོད་པའི་རེ་བ་ཡོད་ལབ་ཞུ་ཡ་ཡིན། ཨ་ནི་ཁྱེད་རང་གི་ག་ལབ་རེད། ཨ་ནི་ཁྱེད་རང་གི་བརྙན་ཐུང་འདི་ལ་དགའ་རྟགས། ཨ་ནི་ཆེ་ནལ་ལ་སབ་སི་ཀ་རའིབ་གནང་བ་ལ་ཐུགས་རྗེ་ཆེ། ཨ་ནི་སྙིང་རྗེ་ཆེ་ཡོང་། བཀྲ་ཤིས་བདེ་ལེགས། འགྲོ་ལོ་ད་གཙོ་བོ་ནི་ཁྱེད་རང་གི་ཆེད་དུ་ནེག་སི་10་ཌེ་སི་ག་རེ་ག་རེ་བྱུང་གི་འདུག་འདི་སྐོར་ལ་རི་ཌིང་ཡིན་ལབ་ཞུ་ཡ་ཡིན། ཨ་ནི་དང་པོ་ཁྱེད་རང་གི་ཀ་རེན་ཊི་ཨེ་ནར་ཇི་ར། ཁྱེད་རང་གི་ཀ་རེན་ཊི་ཨེ་ནར་ཇི་ཅིག་བཏོན་ཡོད་པ་བྱས། ཨ་ནི་ཁྱེད་རང་གི་ཆེད་དུ་ཨབ་ཀ་མིང་ཨེ་ནར་ཇི། ཨོ་ཁེ། ཨབ་ཀ་མིང་ཨེ་ནར་ཇི། ཨ་ནི་ཁྱེད་རང་ལ་འཕྲོད་བསྟེན་ནེག་སི་10་ཌེ་སི་ལ་གཟུགས་པོ་འཕྲོད་བསྟེན་ག་འདྲས་འདུག་ཞིག་བསྡད་ཀྱི་འདུག་ར། ཨ་ནི་ཁྱེད་རང་གི་ག་ལབ་རེད། འཕྲོད་བསྟེན་བྱས། ཁྱེད་རང་གི་འབྲེལ་བ་དེ་ག་བྱས། ཨ་ནི་ཁྱེད་རང་ལ་ཨོ་ཁེ། མི་ཚེ་མདུན་ལམ། བྱ་བ། ཀ་རི་ཡར་པཱཐ། ཨ་ནི་ཁྱེད་རང་ལ་བྷི་ལེ་སིང་སི། ཀར་ཚང་མ་སོ་སོ་སོ་ཆུབ་ནས་སླེབས་འདུག་ད། ཨ་ནི་ཁྱེད་རང་ལ་གའི་ཌེན་སི་ག་རེ་འདུག་ར། འདི་བྱས་ནས་ཁྱེད་རང་གི་ཆེད་དུ་ཨེ་ནི་མལ་སི་པི་རིཊ་གི་གའི་ཌེན་སི་ག་རེ་ཁྲིད་ཀྱི་འདུག་ལམ་སྟོན་ག་རེ་ཁྲིད་ཀྱི་འདུག་འོ་འདི་བྱས། ཨ་ནི་ཁྱེད་རང་གི་ཀ་རེན་ཊི་ཨེ་ནར་ཇི་ག་འདྲ་འདྲ་བོ་ཞིག་མཐོང་གི་འདུག་ལབ་ན། ཨོ་ཁེ། ཀ་རེན་ཊི་ལི་ཨེ་ནར་ཇི་ཨེ་ནར་ཇེ་ཊིག་མཐོང་གི་འདུག་ཁྱེད་རང་ཨེ་ནར་ཇེ་ཊིག་དཔེ། མི་ཚེ་མདུན་ལ་ག་རེ་དཀའ་ལས་འདྲ་བོ་ཅིག་སླེབས་པ་ཡིན་ནའི་གདོང་ལེན་བྱེད་ཀྱི་ཡིན་ལབ་བྱས། Facing the challenges ར། འོ་འདི་མཐོང་གི་འདུག་ཨེ་ནར་ཇེ་ཊིག་མཐོང་གི་འདུག་ཧང་སང་ཡ་སོ་སོ་ནུས་པ་ཤུགས་ཆེན་པོ། ཕ་ཡར་ཨེ་ནར་ཇི་ར། ཕ་ཡར་ཨེ་ནར་ཇི་ཤུགས་ཆེན་པོ་མཐོང་གི་འདུག་ཁྱེད་རང་ལ་ར། མེ་ཡི་ཁམས། མེ་ཡི་ཁམས་ཤུགས་ཆེན་པོ་སྟོན་གྱི་འདུག་དེ་འདྲ་ཅིག་སྟོན་གྱི་འདུག་ར། སོ་སོ་སོ་ཅིག་གྲ་སྒྲིག་བྱེད་བསྡད་ཕྱིན་མི། ཨོ་ཁེ། ངས་བྱེད་ཐུབ་ཀྱི་ཡོད་ལབ་འགྲོ་དང་སེམས་ཤུགས་ཤུགས་ཆེན་པོ་ཁྱེར་ནས་བསྡད་འགྲོ་དང་དེ་འདྲ་ཡིན་སྲིད་རེད། ཨོ་ཁེ། ནི་ཁྱེད་རང་གི་ཆེད་དུ་དེ་འདྲ་འདྲ་བོ་ཅིག་ཀ་རེན་ཊི་ཨེ་ནར་ཇི་སྟོན་གྱི་འདུག་འདི་བྱས་ནས་ཁྱེད་རང་ལ་ཡོང་རྒྱུར་སང་ཉིན་ནས་ཡོང་རྒྱུ་ལ་ག་རེ་འདུག་ལབ་ན། ཁྱེད་རང་གི་ཅིག་དུས་ཚོད་ཡོད་མགྱོགས་པོ་འགྲོ་ཡ་ཅིག་ར། ཁྱེད་རང་ལ་ལས་ཀ་དཔེ་མང་པོ་བྱུང་ཡ་བྱས་ནས་དུས་ཚོད་དཔེ་མགྱོགས་པོ་འགྲོ་ཡ། འོ་དེ་འདྲ་སྟོན་གྱི་འདུག་ནེག་སི་10་ཌེ་སི་དེ་ར། ཁྱེད་རང་ལ་ལས་ཀ་མང་པོ་འདྲ་བོ་ཅིག་གོ་སྐབས་བཟང་པོ་འདྲ་མང་པོ་འདྲ་བོ་ཅིག་སླེབས་ཡ། སོ་སོ་ལ་ལས་ཀ་དཔེ་མང་པོ་འདྲ་བོ་ཅིག་སླེབས་ཡ། སོ་སོ་འོ་འདི་ལས་ཀ་ཚང་མ་བྱས་ཕར་བྱས་ཚུར་བྱས་བྱེད་དུས་དུས་ཚོད་ག་འདྲ་འགྲོ་ཡ་ཧ་གོ་ར་གོ་མ་སོང་། ཉི་མ་10་རྫོགས་ཚར་ཤག་ལབ་ཡ་འདྲ་བོ་དང་ར། འོ་དེ་འདྲའི་གི་ཨེ་ནར་ཇི་ཁྱེད་རང་ཚོ་ལ་ཚུར་ཡོང་གི་འདུག་ད་དེ་བྱས་ནས་ག་རེ་བྱེད་ཀྱི་རེད་ལབ་ན། སོ་སོ་གི་ཧེལ་ཐི། ཧེལ་ཐི་སྒང་ལ་སླེབས་ཡོང་དུས་ཨོ་ཁེ། ཅིག་སེམས་ལ་སེམས་ཁྲལ་ཤུགས་ཆེན་པོ་ཧེ་ཝི་ནེ་སི་ཁྱེད་རང་གི་བཀྱག་བསྡད་པ་འདྲ་བོ་ཞིག་འདུག་ར། ཡང་ན་ཁ་ཤས་ཅིག་ཆེད་དུ་གཟུགས་པོ་ཁོ་ར་དཔེ་ལྗིད་ཁོག་ཚ་བོ་འདྲ་ཕིལ་བྱེད་ཀྱི་ཡོད་ཀྱི་རེད་ར། ཁ་ཤས་ཡང་གཟུགས་པོ་ཧང་སང་ཡ་ལྗིད་ཁོག་ཚ་བོ་འདྲ་ཕིལ་བྱས་འདུག་ཁ་ཤས་སེམས་ལ་དཀའ་ངལ་ཤུགས་ཆེན་པོ་འཁྱེར་ནས་བསྡད་པ་འདྲ་བོ་དེ་འདྲའི་འདྲ་བོ་ཞིག་སྟོན་གྱི་འདུག་ར། ནེག་སི་10་ཌེ་སི་ལ་འོང་དུས་དཀའ་ངལ་དེ་ག་ཚང་མ་རྫོགས་འགྲོ་ཡ། ཀམ་པི་ལིཊ་ཆགས་ཡ་ར། སོ་སོ་དཀའ་ངལ་དེ་ག་ལས་མར་ཐོན་ཐུབ་ཡ་དེ་འདྲ་སྟོན་གྱི་འདུག་མང་ཆེ་ཅིག་ཏུ་སེམས་ལ་ཤུགས་ཆེན་པོ་ཅིག་དཀའ་ངལ་ཤུགས་ཆེན་པོ་ཅིག་འཁྱེར་བསྡད་པ་འདྲ་བོ་ར། འོ་དེ་བར་ཌེན་འདྲ་བོ་ལབ་ན་འགྲིག་གི་འདུག་ར། རེ་སི་པོན་སི་བལ་མང་པོ་འདྲ་བོ་ཅིག་སླེབས་སོ་སོ་ལ་ར། འོ་དེ་ཡིན་ནི་དཀའ་ངལ་ཤུགས་ཆེན་པོ་ཧེ་ཝི་ནེ་སི་སོ་སོ་གིས་འཁྱེར་བསྡད་པ་འདྲ་བོ་ཞིག་འོ་དེ་འདྲ་སྟོན་གྱི་འདུག་ར། ཁྱེད་རང་གི་ཡིན་ནི་ད་ཁྱེད་རང་གི་ནེག་སི་10་ཌེ་སི་ལ་ག་ལེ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 ་ཀམ་པི་ལིཊ་བྱས་ནས་ནི་དེ་དཀའ་ངལ་དེ་ལས་ཐོན་ཐུབ་ཡ་དེ་འདྲ་སྟོན་གྱི་འདུག་འདི་བྱས་ནས་ཁྱེད་རང་གི་འབྲེལ་བ་དེ་གའི་ནང་ལ་ཁྱེད་རང་གི་ཁ་ཤས་ཅིག་གི་ཆེད་དུ་ད་ལྟ་ཀ་རེན་ཊི་ལི་ཁྱེད་རང་ཚོ་ཌི་བོར་སི་འདྲ་བོ་ཆགས་ཡིན་ས་རེད། ངའི་སེམས་པ་ལ་ཁ་ཁ་ཆགས་ཡ་འདྲ་བོ་དང་རི་ལེ་ཤན་ཤིབ་ནང་ནས་མར་སིང་གལ་ཆགས་ཡ་འདྲ་བོ་དང་དེ་འདྲ་ཡིན་སྲིད་རེད། ཁ་ཤས་ཅིག་ཆེད་དུ་ཨོལ་རེ་ཌི་ཁྱེད་རང་ཚོ་སིང་གལ་ཡིན་ས་རེད་ར། འོ་དེ་འདྲ་སིང་གལ་འདྲ་བོ་ཤུགས་ཆེན་པོ་ཐོན་གྱི་འདུག་ར། སིང་གལ་མ་དར་དེ་འདྲ་ཡིན་སྲིད་རེད་ཁ་ཤས་ར། ཨ་ནི་ཡིན་ནའི་དཔེ་པ་ཝར་ཕུལ་མཐོང་གི་འདུག་ཁྱེད་རང་དཔེ་པ་ཝར་ཕུལ། ད་ང་གཅིག་པུ་ཡིན་ནའི་ཧང་སང་དགོས་ཀྱི་མི་འདུག་ལབ་འདྲ་བོ་ཅིག་མེད། འོ་དེ་འདྲ་འདྲ་བོ་ཅིག་ཡང་ན་ཨོ་ཁ་ཤས་ཡང་རི་ལེ་ཤན་ཤིབ་ནང་ལ་ཡོད་མཁན་ཡིན་པ་ཡིན་ནའི་རེད། ད་ཡང་ཁྱེད་རང་ཚོ་རི་ལེ་ཤན་ཤིབ་ནང་ལ་ཡོད། བཟའ་ཚང་ནང་ལ་ཡོད་དེ་འདྲ་ཡིན་པ་ཡིན་ནའི་སོ་སོ་སེམས་ནང་ལ་ར་ད་ ང་རང་འགན་ཤུགས་ཆེན་པོ་ཞིག་ངས་འཁྱེར་གྱི་ཡིན་ལ་སོ་སོ་སོ་དཔེ་ཅིག་ཡོད་ར་འགན་ཤུགས་ཆེན་པོ་འཁྱེར་ཨ་ནི་འོ་དེ་སྒང་ལ་དཔེ་པ་ཝར་ཕུལ་སྒང་ལ་བསྡད་ཅིག་མེད། འོ་དེ་འདྲའི་འདྲ་བོ་ཞིག་སྟོན་གྱི་འདུག་ཨ་ནི་གཅིག་བྱས་ན་ཁ་ཤས་གཅིག་ཆེད་དུ་ཡང་ད་ལྟ་ཀ་རེན་ཊི་ལི་རི་ལེ་ཤན་ཤིབ་ནང་ལ་ཡོད་ཨ་ནི་སོ་སོ་ཏིས་ཅིག་ལོན་ལི་ཕིལ་བྱེད་ཀྱི་མེད་འགྲོ་བསམ་བསམ་ཞིག་དེ་འདྲའི་སྟོན་གྱི་འདུག་ཨོ་ཁེ། ཨ་ནི་ནེག་སི་10་ཌེས་ཀྱི་ཨེ་ནར་ཇི་ལ་ཁྱེད་རང་ཏིས་ཅིག་པ་ཝར་ཕུལ་དེ་ར་སོ་སོ་སོ་ངས་བྱེད་ཐུབ་ཀྱི་ཡོད། ང་འཇོན་གྱི་ཡོད། ང་རང་གི་འགན་ཚང་མ་ང་རང་འཁྱེར་གྱི་ཡོད་ལབ་འགྲོ་དང་འོ་དེ་འདྲའི་འདྲ་བོ་ཅིག་ཤུགས་ཆེན་པོ་སྟོན་གྱི་འདུག་ར། དཔེ་སི་ཊོང་ཨེ་ནར་ཇི་སྟོན་གྱི་འདུག་ར། དཔེ་སོ་སོ་སོ་དཔེ་ཅིག་ང་ཡིན་ལབ་ཞིག་མེད། འོ་དེ་ཨེ་ནར་ཇི་སྟོན་གྱི་འདུག་ལབ་ཞུ་ཡ་ར། ནེག་སི་10་ཌེས། འདི་བཞིན་ཁྱེད་རང་གི་ད་ཀ་རི་ཡར་པཱཐ། ཀ་རི་ཡར་པཱཐ་ལབ་ན་འགྲིག་འདུག་ཀ་རི་ཡར་པཱཐ། ཨོ་ཁེ། ཧེང་མེན་ཨུལ་ཊ་ལེས་ར། ཀ་རི་ཡར་པཱཐ་ལ་ཁྱེད་རང་གི་ག་རེ་འདྲ་བོ་ཅིག་འདུག་ལབ་ན་ད་ལྟ་ཏིས་ཅིག་གི་སི་ཊག་འདྲ་བོ་མཐོང་གི་འདུག་ར། ཏིས་ཅིག་ཁར་བསྡད་རྒྱུ་འདྲ་བོ་ཅིག་ར། གི་སྒྲུབ་ཡ་མེད་པ་འདྲ་བོ་ཁར་བསྡད་རྒྱུ་འདྲ་བོ། ཡིན་ནའི་ཁྱེད་རང་གི་ནེག་སི་10་ཌེས་ལ་བྱེད་སྟངས་ཏིས་མ་འདྲ་བ་བྱེད་དགོས་འདུག་གཞན་པ་ཡིས་ག་འདྲ་འདྲ་བོ་བྱེད་ཀྱི་འདུག་འོ་འདི་ལས་ཁྱེད་རང་གི་ཏིས་ཅིག་མ་འདྲ་བ་བྱེད། ཨ་ནི་ཨོབ་ཟརབ་ཡག་པོ་བྱེད། དོ་སྣང་ཡག་པོ་བྱེད་དགོས་ཡ། ཨ་ནི་ག་རེ་བྱེད་དགོས་འདུག་བསམ་བློ་ཡག་པོ་བཏང་དགོས་ཡ། འོ་དེ་འདྲའི་འདྲ་བོ་ཞིག་སྟོན་གྱི་འདུག་ར། ཁྱེད་རང་གིས་བཏང་དགོས་ཡ་མིན་བཏང་གི་ཡོད་པ་འདྲ་བོ་ཞིག་སྟོན་གྱི་འདུག་དེ། ཁྱེད་རང་གི་ར་ཏིས་ཅིག་སི་ཊག་ཁར་བསྡད་པ་འདྲ་བོ་ཞིག་བྱས། འདི་སྒང་ལ་བསམ་བློ་ཡག་པོ་ད་ར་བཏང་གི་ཡོད་པ་དེ་འདྲའི་འདྲ་བོ་ཞིག་སྟོན་གྱི་འདུག་ལབ་ཞུ་ཡ། ཀ་རི་ཡར་པཱཐ་ལ་ར། ཨ་ནི་ཁྱེད་རང་གི་ད་ན་blessings and guidance སྒང་ལ་ག་རེ་ག་རེ་སླེབས་ཀྱི་འདུག་ལབ་ན། བྷི་ལེ་སིང་སི་ག་རེ་འདུག་ལབ་ན་ཁྱེད་རང་སེམས་ལ་དཔེ་ཞི་བདེ། གའི་ཌེན་སི་ག་རེ་འདུག་ལབ་ན་སེམས་ལ་དཔེ་ཞི་བདེ་བཞག་ཐུབ་དགོས། སོ་སོ་སོ་དཔེ་མཚན་ལ་གཉིད་ནས་གཉིད་སྐྱིད་པོ་ཁུག་དགོས་ཡ། གཟུགས་པོ་ལ་གཉིད་འདི་ཁ་ཤས་འདང་གི་ཡོད་ས་མ་རེད། ངའི་སེམས་པ་ལ་ར། ཁ་ཤས་ཅིག་ཆེད་དུ་གཟུགས་པོ་གཉིད་འདང་དགོས་ཡ་ཅིག་མ་བཏང་ཡ་འགྲོ་ད་ཆུ་ཚོད་3་ཐོག་ཉལ་ཆུ་ཚོད་4་5་6་མ་ཞིག་ཉལ་མེད་ལབ་ཡ་འགྲོ་ད་དེ་འདྲ་ཡོད་ན་གཉིད་འདང་གི་ཡོད་མ་ར། གཉིད་ཏག་ཏག་ཁུག་དགོས་ཡ། ཁྱེད་རང་ཚོ་ལ་དེ་འདྲའི་གའི་ཌེན་སི་ཞིག་སླེབས་ཀྱི་འདུག་ད་ཁྱེད་རང་ཚོ་སོ་སོ་སོ་ལྟ་གི་ལྟ་གི་བྱེད་ད་ར་སུའི་ཆེད་དུ་རེད་འདུག་ཨ་ནི་སོ་སོ་འོང་དེ་ནས་ངས་དེ་ཚོ་ཆེད་དུ་གཉིད་ཏག་ཏག་དུས་ཚོད་ར་8་ཨ་ཝར་སི་གཉིད་ཏག་ཏག་ཁུག་དགོས་ཡ། ཨ་ནི་སེམས་གང་ཐུབ་ཐུབ་ཞི་བདེ་བཞག་དགོས་ཡ། འོང་དེ་ར་བསམ་བློ་འདྲ་མི་འདྲ་བཏང་ནས་ར་དཔེ་སེམས་འཁྲུག་གི་ཡོད་འགྲོ་འདུག་འོང་དེ་གང་ཐུབ་ཐུབ་སེམས་ལྷོད་ལྷོད་བཞག་ཐུབ་ཡ། ཞི་བདེ་བཞག་ཐུབ་ཡ། སེམས་སྐྱིད་པོ་བཞག་ཐུབ་དགོས་ཡ། ཨ་ནི་ཅིག་ཌིབ་བྷི་རི་ཌིང་འགྲོ་བྱས་མེ་ཌི་ཊེ་ཤན་འགྲོ་ག་རེ་བྱས་གཞན་དོན་འགྲོ་དོན་ག་རེ་ཡོད་པ་ཡིན་ནའི་འོང་དེ་འདྲ་བྱས་གང་ཐུབ་ཐུབ་སེམས་པ་ལྷོད་ལྷོད་སྐྱིད་པོ་ལྷོད་ལྷོད་བཞག་ཐུབ་དགོས་ཡ་ར། པིས་ཕུལ་སྒང་ལ་བཞག་ཐུབ་དགོས་ཡ། འོང་དེ་སྟོན་གྱི་འདུག་ལབ་ཞུ་ཡ་ཡིན་ར། འདི་བྱས་ནས་ཁྱེད་རང་གི་ཆེད་དུ་ད་ཁྱེད་རང་གི་ཆེད་དུ་འདི་གའི་ཌེན་སི་སླེབས་ས་ལམ་སྟོན་རེད་ར། ལམ་སྟོན་དཀོན་མཆོག་གི་འོང་དེ་འདྲའི་འདྲ་བོ་ཞིག་གནང་གི་འདུག་ཁྱེད་རང་ལ་ལམ་གྲོགས་ད་སོ་སོ་ལ་ལམ་གྲོགས་དེ་ག་རེ་འདུག་ལབ་ན། སོ་སོ་ལ་མདུན་ལམ་གསར་བ་ཅིག་འགོ་བཙུགས་ཡ་དེ་འདྲའི་འདྲ་བོ་ཞིག་སྟོན་གྱི་འདུག་ར། པེ་ཤ་ནེཊ་སོ་སོ་གི་འདོད་པ་ཡོད་རྒྱུ་གི་ལས་ཀ་ཅིག་ཡོད་ར། འོང་དེ་ཁྱེད་རང་གི་འགོ་བཙུགས་ཡ་དེ་འདྲའི་ཡིན་སྲིད་ཀྱི་རེད། ཁ་ཤས་ཅིག་གི་ཆེད་དུ་ར། འོང་དེ་ཁྱེད་རང་ལ་བྷི་ལེ་སིང་སི་སླེབས་ཀྱི་འདུག་ཁྱོད་རང་གི་འདི་ད་I'm very passionate about this ལབ་ཆོག་ང་འདི་བྱས་ད་ང་འདོད་པ་ཤུགས་ཆེན་པོ་ཡོད། ཨོ་ཁེ་ད་ང་འདི་བྱས་ར་ཡ་རེད་འདུག་ལབ་ནས་སོ་སོ་དགའ་ཡ་ཅིག་མེད། འོང་དེ་ཁྱེད་རང་ལ་ར་བྷི་ལེ་སིང་སི་འོང་དེ་སླེབས་ཀྱི་འདུག་ལབ་ཞུ་ཡ་ར། འདི་བྱས་ནས་ཁྱེད་རང་གི་ཆེད་དུ་ག་རེ་སླེབས་ཀྱི་འདུག་ལབ་ན་ཨེ་ནི་མལ་སི་པི་རིཊ་གི་གའི་ཌེན་སི་ལི་ཛར་ཌི་སི་པི་རིཊ་སླེབས་ཀྱི་འདུག་ར། དེ། གའི་ཌེན་སི་ག་རེ་བྲིས་འདུག་ལབ་ན། Dream the world into being. ཨོ་ཁེ། ཁྱེད་རང་གི་འདོད་པ་ག་རེ་ཡོད་པ་དེ་ར་ཁྱེད་རང་གིས་སྒྲུབ་ཐུབ་ཀྱི་རེད། སྒྲུབ་ཚར་བ་འདྲ་བོ། Law of Attraction སྐད་ཤེས་ཀྱི་འདུག་འདི་ཡིན་པ་ཡིན་ན་ཁྱེད་རང་གིས་སྒྲུབ་ཚར་བ་འདྲ་བོ་ཕིལ་བྱེད་པ་རེད། ང་ཚོ་ཡི་ནམ་རྒྱུན་ལབ་ཀྱི་ཡོད། ད་སོ་སོ་ཅིག་ལས་ཀ་ཅིག་སྒྲུབ་ཐུབ་ཡ་གི་དོན་དག་ལ་ཨ་ནི་ལས་ཀ་དེ་ཨོལ་རེ་ཌི་སྒྲུབ་ཚར་བ་ཡིན། ཨ་ནི་སྒྲུབ་ཚར་ནས་ང་ག་འདྲས་སེམས་པ་ལ་ཚོར་བ་སླེབས་ཀྱི་འདུག་ར། དཔེ་སྐྱིད་པོ་བྱུང་གི་འདུག་བས་ལབ་ཤེས་མེད། འོང་དེ་སྐྱིད་པོ་ག་རེ་བྱུང་ཡ་ཡིན་པ་དེ་ད་ལྟ་ནས་ཕིལ་བྱེད་ལབ་ཤེས། འོང་དེ་སྐད་ཤེས་ཀྱི་འདུག་ཁྱེད་རང་ལ་ར། སྒྲུབ་ཀྱི་རེད། སེམས་ཁྲལ་མ་བྱེད་ཟེར་ནས་སྒྲུབ་ཀྱི་རེད་ལབ་ཡིད་ཆེས་བཞག་ལབ་ཡ་དེ་ར། ཁྱེད་རང་ལ་གའི་ཌེན་སི་ཨེ་ནི་མལ་གྱི་འོང་དེ་འདྲའི་འདྲ་བོ་ཞིག་གའི་ཌེན་སི་སླེབས་ཀྱི་འདུག་ལབ་ཞུ་ཡ། ཨ་ནི་ཁྱེད་རང་ལ་དགོས་ཡ་མེ་སེ་ཇི་དེ་དཔེ་སྙིང་རྗེ་མོ་བྱས་ནས་ལན་ཁེ་བོ་བྱས་ནས་སླེབས་ཡོད་པའི་རེ་བ་ཡོད་ལབ་ཞུ་ཡ་ཡིན་ར། ཨ་ནི་རེ་ཛོ་ནེཊ་བྱས་ཡོད་པའི་རེ་བ་ཡོད། ཨ་ནི་ཁྱེད་རང་གིས་བརྙན་ཐུང་འདི་གཟིགས་པ་དགའ་བོ་བྱུང་སོང་། བརྙན་ཐུང་འདི་ལ་དགའ་རྟགས། ཨ་ནི་ཅེ་ནལ་ལ་སབ་སི་ཀ་རའིབ་གནང་བ་དེ་ལ་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡིན། ཨ་ནི་མྱུར་དུ་ཆེ་ཡོང་།